སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པ། སྤྱི་ལོ་2021་སྤྱི་ཟླ་3་པའི་ཚེས་26་ལས་ཉིན་11་རེས་གཟའ་པ་སངས་འགོ་འཛུགས་ཞུ་ཡས་ཡིན། དྲི་བ་དྲིས་ལན་གྱི་དུས་ཚོད་མེད། ལས་རིམ་དང་པོ། བཀའ་ཤག་གི་གསལ་བཤད་ཐོག་བགྲོ་གླེང་ཟིན་པར་ལན་འདེབས་གསལ་བཤད། དཔལ་ལྡན་སྲིད་སྐྱོང་མཆོག། དཔལ་ལྡན་ཚོགས་གཙོ་མཆོག། བཀའ་ཤག་གི་གསལ་བཤད་ཐོག་ལན་འདེབས་བྱས་གོ་སྐབས་གནང་ཐུགས་རྗེ་གནང་། དེ་ནས་ཁ་སང་ང་ཚོ་བཀའ་ཤག་གི་གསལ་བཤད་ནང་ལ་ཀོཌ་དང་ཨིན་ཌོ་པེ་སི་ཕིག་འཐབ་ཇུས་ཞེས་འདི་སྒང་ལ་ཞུ་དགོས་དོན་གཙོ་བོ་འདི་ད་ང་ཚོ་བོད་དོན་ལ་གཞི་རྩའི་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་ཐོབ་དགོས་ཀྱི་ཡོད་རེད། འདི་ལ་བོད་ཀྱི་འབྲེལ་མེད་ཡོང་དགོས་ཀྱི་ཡོད་རེད། ཕྱོགས་གཅིག་ནས་ཁ་སང་སྔོན་མ་གྲོས་ཚོགས་ནས་སྤྱི་མོས་གཏན་ལ་ཕབ་པའི་གྲོས་ཆོད་བཞག་པ་ནང་བཞིན་རེད། གོང་ས་མཆོག་རེད། ད་ནང་བཞིན་བོད་མིའི་སྒྲིག་འཛུགས་ནས་བོད་ཀྱི་འབྲེལ་མེད་ཡོང་ཡ་ཆེད་དུ་གང་ཐུབ་ཅི་ཐུབ་ག་ཚོད་བྱས་པ་ཡིན་ན་ཡང་ཨ་ནི་གཞུང་འབྲེལ་རང་ཐོག་ནས་བོད་ཀྱི་འབྲེལ་མེད་ཡོང་ཁག་པོ་ཆགས་བསྡད་པ་ལོ་10་མ་ཟིན་ཙམ་ནང་ལ། དེ་ཡིན་དུས་ཁོང་རང་བཞིན་གྱིས་ང་ཚོ་ད་རྒྱལ་སྤྱི་ནས་རྒྱབ་སྐྱོར་ཐབས་ཤེས་བྱས་བྱས། ད་རྒྱ་ནག་ལ་འབོད་སྐུལ་ཟེར་ནའི་རེད། གནོན་ཤུགས་ཟེར་ནའི་རེད། ད་གནང་བྱས་རྒྱབ་སྐྱོར་འཚོལ་དགོས་ཀྱི་ཡོད་རེད། འདི་འཚོལ་བ་ལ་ད་ང་ཚོས་ཀྱི་རྒྱབ་སྐྱོར་འཚོལ་ཟེར་དུས་ཁོང་འཛམ་གླིང་ལུང་པ་200་ལྷག་ཡོད་རེད། ད་འདི་ནང་ནས་སུའི་འགྲམ་ནས་འཚོལ་དགོས་རེད། ག་འདྲས་འཚོལ་དགོས་རེད་ཟེར་ཡོང་དུས་ཁ་ལ་ད་རང་བཞིན་གྱིས་བཟོ་དགོས་རེད་པ། ད་ཨེ་ཤི་ཡ་གཙོ་བོ་གཞི་བཞག་པའི་ཐོག་ནས་ཨ་ནི་རྒྱ་གར་དང་ཞི་བདེ་མཚོ་གཉིས་ཀྱི་བར་གྱི་ད་འཐབ་ཇུས་ཤིག་སླེབས་ཡོང་གི་ཡོད་རེད། Indo-Pacific Strategy། སླེབས་ཡོང་དུས་ཁ་ལ་ད་རྒྱལ་ཁབ་འདི་གས་ད་ཨེ་ཤ་ཡ་གཙོ་བོ་གཞི་བཞག་པའི་ཐོག་ནས་རྒྱ་ནག་གི་ཨེ་ཤ་ཡ་ཡོད་རེད། བོད་ཀྱི་ཨེ་ཤ་ཡ་ཡོད་ཙང་དེ་འདྲ་བྱས་ནས་ང་ཚོ་གིས་ཐབས་ཤེས་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་བསམ་ཡོང་དུས་ཁ་ལ་ཨ་ནི་Indo-Pacific Strategy ཁ་སང་ཞུས་པ་ནང་བཞིན་རེད། བྱུང་ས་ས་བོན་བཏབ་ས་གཙོ་བོ་རྒྱ་གར་མཁས་པ་གཅིག་བྱས། ད་འདི་ཉི་ཧོང་གི་སྲིད་བློན་བདག་པོ་བརྒྱབ། དེ་ནས་རྒྱ་གར་སྲིད་བློན་དང་བཀའ་བསྡུར་གནང་། ད་འདི་ཡག་པོ་འདུག། འདི་ང་ཚོ་རྒྱ་ནག་ལ་གདོང་ལེན་བྱེད་ནའི་རེད། རྒྱ་ནག་ལ་འབྲེལ་བ་བྱེད་ཡག་གི་སྲིད་བྱུས་འདི་འདྲ་དགོས་ཀྱི་འདུག་ཟེར་བ་འདི་ལ་ཨ་རི་གཞུང་ནས་རྒྱབ་སྐྱོར་བྱས་བྱས། ད་ཨ་རི་གཞུང་གི་སྲིད་བྱུས་བྱས་རྒྱལ་སྤྱི་གི་སྲིད་བྱུས་ཆགས་པ་འདི་ནང་ལ་ཨ་ནི་བོད་འདི་ཚུད་ཐུབ་པ་ཡིན་ན། ད་ང་ཚོ་འཆར་གཞི་ག་རེ་བཏིང་བ་ཡིན་ནའི་འཆར་སྣང་ཅིག་དགོས་རེད། འདི་ལ་འཆར་གཞི་ཞིག་དགོས་རེད། འདི་ལ་ཐབས་ཇུས་ཤིག་དགོས་རེད། འདི་ལ་ལས་འཆར་ཞིག་དགོས་རེད། ལག་བསྟར་བྱེད་འགྲོ་དགོས་ཀྱི་ཡོད་རེད། ད་བོད་དོན་ལ་རྒྱབ་སྐྱོར་རྒྱལ་སྤྱི་ནས་རག་དགོས་ཀྱི་ཡོད་རེད། ད་རག་ཡོང་དུས་ཁ་ལ་ད་འདི་འདྲའི་སྲིད་བྱུས་འདི་ནང་ལ་བོད་འདི་ཚུད་ཐུབ་ན་བསམ་པའི་ཐོག་ནས་ད་འབད་བརྩོན་བྱས་བྱས་ཁ་སང་སྔོན་མ་ཞུས་ཚར་བ་ཡིན། གཞི་རྩའི་ད་ཨ་རི་ལ་ཡང་སེ་བཅར། རྒྱ་གར་ལ་ཨ་ཅང་བཅར། ཉི་ཧོང་ཡང་སེ་བཅར། ཨོ་སི་ཀྲེ་ལི་ཡ་ལ་2017 18ད་བཅར་ཡག་འབད་བརྩོན་བྱས་བྱས། བྱུང་བྱས། ཨ་ནི་ཕྲན་ལ་ཕྲན་བུ་ཨ་ནི་རྒྱབ་སྐྱོར་རག་བསྡད་ཡོད་རེད། ད་ཁ་སང་ངས་ཆ་ཚང་ཞུས་ཚར་ཡིན། ཨ་རིའི་སྲིད་འཛིན་དང་ཕྱི་སྲིད་བློན་ཆེན་ཚོགས་ཐང་བྱས་ནས། དེ་ནས་ཨ་རི་གཞུང་རང་གི་Indo-Pacific སྒང་ལ་ད་ཁོ་སྲིད་ཇུས་ཡོད་ཚར་བའི་གཞུག་གུ་ལ་ཨ་ནི་འདི་ལ་རྒྱབ་སྐྱོར་བྱེད་ཡ་ལ་རོགས་དངུལ་ཅིག་གནང་དགོས་གོ། སྲིད་ཇུས་ཅིག་ཡོད་རེད། འདི་ལ་ཐབས་ཇུས་ཅིག་ཡོད་རེད། ད་འདི་ལ་འགྲོ་སོང་བཏང་བྱས་འདི་ཁོ་རང་ཐབས་ཇུས་ལག་བསྟར་བྱེད་དགོས་གོ་རེད། ཨ་ནི་དངུལ་རྩིས་བཀའ་འཁྲོལ་ནང་ལ། ཨ་ནི་འདི་ཡིས་2018ཀྱི་དངུལ་རྩིས་བཀའ་འཁྲོལ་ནང་ལ་2019ནས་2023བར་དུ། Promotion of Democracy in the Indo-Pacific Region། དཔལ་ལྡན་ཚོགས་གཙོ་མཆོག། མང་གཙོ་འཕེལ་རྒྱས་ཡོང་ཡ་ཆེད་དུ། Indo-Pacific ས་ལ་མང་གཙོ་འཕེལ་ཡ་ཆེད་དུ་ཨ་རི་གཞུང་ནས་2019ནས་2023བར་དུ་ཌོ་ལར་ས་ཡ་210བཏང་ཡག་གི་བཀའ་འཁྲོལ་གནང་ཡོད་རེད། ད་ཁོ་རང་ཚོ་སྲིད་ཇུས་ཅིག་ཡོད་རེད། ཐབས་ཇུས་ཅིག་ཡོད་རེད། ད་ལས་འཆར་སྤེལ་བྱས་ད་འགྲོ་དགོས་གོ། དེ་ལ་དངུལ་རྩིས་བཀའ་འཁྲོལ་གནང་བཞག་ཡོད་རེད། འདི་ས་ཡ་210། འདི་ནང་ལ་ད་རྒྱ་ནག་ལ་མང་གཙོ་འཕེལ་དགོས་ཀྱི་ཡོད་པ། ཨེ་ཤ་ཡ་ག་བ་ག་བ་མང་གཙོ་འཕེལ་དགོས་ཀྱི་ཡོད་པ་ཆ་ཚང་དངུལ་རྩིས་བཀའ་འཁྲོལ་ཐོག་རྒྱ་ནག་གི་འོག་ལ་རྒྱ་ནག་དོན་ཚན་གཉིས་པ་རེད། ནང་གསེས་གསུམ་པ་འདི་ནང་ལ་བོད་བྲིས་ཡོད། Tibet ལ་བྲིས་ཡོད། དེ་སོང་ཙང་ཁ་སང་སྔོན་མ་ཞུས་པ་ནི་Indo-Pacific Strategy ནང་ལ་ང་ཚོ་འདི་སྲིད་ཇུས་ནང་ཚུད་པ་མ་ཚད། དངུལ་རྩིས་བཀའ་འཁྲོལ་ནང་ལ་ཡིན་པ་ཡིན་ན་ཡང་རྒྱ་ནག་དང་བོད་རྩིས་འགོ་ཁ་ཁ་གཏོད་བྱས་བཀོད་བཞག་ཡོད། ད་འདི་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། ཨ་ནི་དངུལ་ད་ལྟ་ས་ཡ་210ཡོད་པ་འདི། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་བོད་ཀྱི་རིག་གཞུང་སྲུང་སྐྱོབ་དང་ནང་བཞིན་ཤེས་ཡོན་ཁོར་ཡུག་སྲུང་སྐྱོབ་བོད་ནང་དང་ཨ་ནི་རྒྱ་གར་དང་བལ་ཡུལ་ཡོད་པ་ཁོངས་ལ་གནང་དགོས་རེད་ཟེར་བྱས་བྱས་དངུལ་རྩིས་བཀའ་འཁྲོལ་དང་རྩིས་འགོ་ཡིན་ནའི་བཏོན་ཡོད་རེད་ཞེས་ཞུ་ཡ་འདི་ཡིན། ད་འདི་ཡིན་དུས་ཁ་ལ་ང་ཚོས་ཀྱིས་ད་ཐབས་ཤེས་བྱས་བྱས་ད་ཀུ་ཝཌ་འདི་གལ་ཆེན་པོ་བརྩི་གི་ཡོད་པ་ཡིན་ན། ཨ་ནི་འདིའི་རྒྱབ་ལ་ཨིན་ཌོ་པེ་སི་ཕིག་བྱས་བྱས་ཨེ་ཤ་ཡ་ཡོངས་ཀྱི་རྒྱལ་ཁབ་ཚུད་བསྡད་ཡོད་རེད། འདི་ནང་ལ་ཨ་ནི་འབད་བརྩོན་བྱེད་ཡ་ལ་ད་འདི་རྩིས་འགོ་ནང་ལ་ཚུད་བཞག་པ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན་ཨ་ནི་བོད་འདི་གལ་ཆེན་པོ་ཡིན་པ་སྟོན་གྱི་ཡོད་རེད་ཞེས་ཞུ་ཡ་གཅིག་འདི་ཡིན། འདི་ཡིན་དུས་ད་ག་ཚོད་ངས་ཞུ་ཡ་གཙོ་བོ་འདི་འོ་འདི་འདྲས་ཅིག་ཞུས་པའི་སྐད་ཆ་ཡིན། ད་འདི་ནས་འདི་བཀའ་འདྲི་གནང་མཁན་ད་རང་གི་འདུག་སྟེ་ཡིན་པས་དྲི་བ་མང་པོ་ཞེ་པོ་ཅིག་འདུག་ད་ཆ་ཚང་ངས་ཀྱི་ལན་རྒྱག་ཐུབ་ཀྱི་ཨ་ཡོད་ན་བསམ་བསམ་བཟོ་འདྲ་པོ་ཞིག་འདུག་གང་ཟེར་འགའ་ཤས་ཆད་ས་རེད། འགའ་ཤས་ཁ་སོ་གི་རེད། ལྡབ་ལོག་དེ་འདྲའི་འདུག་འདི་ཡོད་དུས་སྐབས་ལ་ཨ་ནི་ངས་ད་ཁ་སང་འགའ་ཤས་ཀྱིས་ཅིག་ད་ཁ་སོ་གི་རེད། བོད་ནང་གི་ཛ་དྲག་གནས་སྟངས་སྐོར་ནས་བཤད་དགོས་རེད་དེ་འདྲས་གསུངས་སོང་། ད་ཛ་དྲག་གནས་སྟངས་སྐོར་ནས་ཡིན་པ་ནི་བཀའ་ཤག་གི་30དོན་འགྲེལ་གསུང་འཕྲིན་ནང་ལ་གསལ་པོ་བཀོད་ཚར་ཚར་རེད། སྲིད་སྐྱོང་ནས་ལྗགས་ཀློག་གནང་ཚར་ཚར། ད་སྙིང་བསྡུས་བཤད་ཚར་ཚར། ད་ནང་བཞིན་ང་ཚོ་བོད་ནང་གི་གནས་སྟངས་སྐོར་ལ་ཁ་སང་གྲོས་ཆོད་བཞག་པའི་སྐབས་ལ་ཡང་བགྲོ་གླེང་ལྷུག་ཐག་ཆོད་བྱུང་བ་རེད། དེ་ཡིན་དུས་རྒྱལ་སྤྱིའི་ཐོག་ནས་ཨ་ནི་ང་ཚོའི་གནས་སྟངས་དང་གནས་བབ་ཐོག་ནས་བཤད་ན་བསམ་པའི་ཐོག་ནས་ཞུས་པ་ཡིན། ད་དེ་ནས་ངས་འདི་དྲི་བ་མང་པོ་ཞིག་བལྟས་ཡོང་དུས་སྒང་ལ་ཆ་ཚང་ལན་ཐེབས་ས་མ་རེད་དེ། ཡིན་ན་ཡང་དྲི་བ་གཅིག་ནང་ལ་ཁ་སང་བཀའ་བློན་ཁྲི་པ་སློབ་དཔོན་ཟམ་གདོང་རིན་པོ་ཆེ་ནས་2011གི་སྤྱི་ཟླ་3པའི་ཚེས་15ལ་ཉེན་ཁ་10བྱས་བྱས་ཨ་ནི་སྐུ་ཕྲེང་ལྔ་པ་ནས་ཆབ་སྲིད་སྐུ་དབང་བཞེས་ནས། དེ་ནས་སྐུ་ཕྲེང་14བར་དུ་ཆབ་སྲིད་སྐུ་དབང་བཞེས་ནས་ཕེབས་བསྡད་ཡོད་རེད། ད་ཆབ་སྲིད་སྐུ་དབང་ཆ་ཚང་གནང་བ་ཡིན་པ་ཡིན་ན་ཨ་ནི་ང་ཚོ་ལ་ཉེན་ཁ་10ཡོད་རེད་ཞེས་བྱས་གསུངས་པ་རེད། འདི་གྲོས་ཚོགས་ནང་གསུངས་བཞག་རྒྱུ་ཞིག་རེད་དེ་ཤག་འདི་གཅིག་མ་གཟིགས་བྱས་ཐེབས་པའི་འདི་ནང་ལ་ཁ་གསོ་གི་རེད། ཉེན་ཁ་10དེ་འདུག་གཟིགས་པ་ཡིན་ན་ལན་འདེབས་འགའ་ཤས་ཐེབས་ས་རེད་བསམ་བསམ་སོང་། ད་དྲི་བ་བཀོད་ཡིན་ཙང་ངས་འདི་འགྲེལ་བཤད་རྒྱག་གི་ཡོད་མ་གཏོགས་ཡང་ངས་ཁ་གསོ་གི་རེད། འགྲན་བསྡུར་གྱི་རྣམ་པ་དེ་འདི་ཅིས་མེད། ད་ཞུ་དགོས་དོན་གཅིག་འདི་ཡིན། ད་སྲིད་སྐྱོང་འགན་འཁྱེར་བྱས་ལོ་10འགྲོ་གི་ཡོད་རེད། བཀའ་ཤག་ལས་ཡུན་གཉིས་སྒང་ལ་ཕྱག་རོགས་བཀའ་བློན་རྣམ་པ་ཚང་མས་ཧུར་ཐག་པ་དང་གནང་ཡོད་རེད། ངས་དུས་རྒྱུན་དུ་ཞུ་བསྡད་ཀྱི་ཡོད། བཀའ་ཤག་གི་འགན་དེ་ག་རེ་ཟེར་ན། དེ་སྔ་བཀའ་ཤག་གིས་ཕྱག་ལས་གནང་བཞག་པ་དེ་ལ་མཇུག་སྐྱོང་ཡ་དེ་རེད། ཨ་ནི་ཡར་རྒྱས་བཏང་ཡ་དེ་རེད། ཨ་ནི་མུ་མཐུད་ནས་གནས་དགོས་ཡ་དེ་རེད། འདི་གཞི་བཞག་པའི་ཐོག་ནས་འདི་དུས་སྐབས་ལ་ད་ཉེན་ཁ་10ཟེར་ཡོང་དུས་དངོས་གནས་རང་ང་2010་11ལོ་འོས་བསྡུ་ལངས་པའི་སྐབས་ལ་དྲན་གྱི་འདུག་ང་ཚར་གཅིག་ཨིན་ཇི་ལུང་པ་རེད། ག་བ་ཅིག་འགྲོ་འདོད་ཡོད་ག་ཨ་ཅེ་ལགས་ཀྱིས་ང་ལ་བཀའ་བཀྱོན་བཏང་སོང་། གོང་ས་མཆོག་ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་ལ་ང་ཚོ་དངངས་སྐྲག་འདི་འདྲས་སྐྱེས་བྱས་ད་ཆབ་སྲིད་སྐུ་དབང་མ་གནང་རོགས་གནང་ཞེས་རང་འཇགས་བཞེས་རོགས་གནང་ཞེས་འབོད་སྐུལ་ཞུས་བསྡད་ཡོད་སྐབས་ལ་ཁྱེད་རང་སྲིད་སྐྱོང་ལངས་དཔེ་རེད་ད། ཁྱེད་རང་ག་རེ་བསམ་གྱི་འདུག་ལབ་ནས་བཀའ་བཀྱོན་བཏང་མྱོང་། ད་འདི་དུས་སྒང་ལ་མི་མང་དངངས་སྐྲག་འདི་འདྲས་ཞིག་དངངས་སྐྲག་འདི་འདྲས་ཞིག་ཡོད་རེད། ད་ག་རེ་འདྲ་ཆགས་ཡོང་བསམ་བྱས་དངངས་སྐྲག་ཞེ་པོ་ཅིག་ཡོད་རེད། ད་ཡིན་ནའི་ཡང་ང་འཇོན་ནའི་མ་འཇོན་ནའི་ཅིག་འགན་ཅིག་འཁྱེར་གྱི་ཡིན་ཞེས། ཨ་ནི་2010ལོ་ལ་བྱས། ཨ་ནི་2011གི་སྤྱི་ཟླ་3པའི་ཚེས་10་གསུམ་བཅུའི་དུས་དྲན་གསུང་འཕྲིན་ལ་གོང་ས་མཆོག་ཆབ་སྲིད་སྐུ་དབང་ཆ་ཚང་གནང་གི་ཡིན་ཟེར་དུས་སྒང་ལ་ངས་དེ་སྔ་ཡང་ཞུས་མྱོང་། ད་མི་མང་དང་ཨ་ཅང་ཅང་ང་རང་ཨ་མ་ལགས་ཡིན་ནའི་ཡང་དངངས་སྐྲག་སྐྱེས་བྱས་ད་ག་འདྲ་རེ་བྱེད་ཡོང་བསམ་བསམ་བཟོ་འདྲ་པོ་ཞིག་ད་བུ་ལ་བརྩེ་བ་ད་ཡོད་རེད་དེ། བུ་དེ་གིས་དངོས་གནས་རང་འགན་འཁྱོག་ཡོང་བསམ་བསམ་བཟོ་འདྲ། སོ་སོ་ཨ་མ་གི་བུ་ལ་ཡིན་པ་ཡིན་ནའི་ཡང་དེ་ཐེ་ཚོམ་སྐྱེ་དགོས་ཡ་ཅིག་དངངས་སྐྲག་སྐྱེ་དགོས་གནས་སྟངས་འདི་འདྲའི་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ད་འོས་ལངས་ཚར་བའི་ཡིན་ཙང་འགན་འཁྱེར་བྱས་འགྲོ་བསྡད་པ་བྱས། འདིའི་གཞུག་ལ་བཀའ་སློབ་གནང་རྒྱུ་ནང་ལ་ཉེན་ཁ་10ནས་ངས་རིང་པོ་མང་པོ་ཞུས་ད་ཞེ་དྲག་ཞུ་གི་མེད། འདི་དུས་སྐབས་ཀྱི་དངོས་གནས་རང་རིན་པོ་ཆེ་གསུངས་བཞག་རྒྱུ་འདི་ཉེན་ཁ་འདི་གི་དངོས་གནས་རང་ཚོར་བའི་སྐབས་རེད། ཁ་ཆེ་སྙིང་མེད་རིན་པོ་ཆེ་ཕྱོགས་སྒྲིག་གནང་བྱས་ཉེན་ཁ་འདི་གའི་གསུངས་བཞག་པ་ཅིག་རེད་ཤག་དང་པོ་དེ་ག་རེ་གསུངས་འདུག་ཟེར་ན། ད་ངས་དེ་བོད་ཡིག་དེ་ཆ་ཚང་ཀློག་བསྡད་པ་ཡིན་ན་རིང་པོ་ཞིག་འགོར་ས་རེད། ངས་སྙིང་བསྡུས་སྙིང་བསྡུས་ཤིག་ཞུ་གི་ཡོད། འདི་སོང་ཚིག་མཐོ་དམན་ཏན་ཏན་ཤོར་མདོག་ཁ་པོ་རེད། དགོངས་སེལ་ཞུ་ཡ་ཡིན། དང་པོ་འདི་རྒྱལ་སྤྱི་གི་རྒྱབ་སྐྱོར་ཡོད་བཞག་པ་འདི་ཉུང་རུ་འགྲོ་གི་རེད། ཉུང་རུ་འགྲོ་བ་ཡིན་ན་ཨ་ནི་གསར་པ་རག་ཡ་གསར་པ་བཙུགས་ཡ་དེ་དཀའ་ལས་ཁག་པོ་ཡོང་གི་རེད། ད་འདི་ཐོག་ནས་ཡོངས་གྲགས་རེད། རྒྱལ་སྤྱིའི་རྒྱབ་སྐྱོར་ཐོག་ནས་ལུང་པ་འགའ་ཤས་ཅིག་ལ་ཉུང་ཙམ་མང་ཙམ་འགྲོ་བསྡད་ཡོད་རེད་དེ། ལོ་10འདི་རིང་ལ་ད་གཙོ་ཆེ་ཤོས་གོང་ས་མཆོག་བཀའ་དྲིན་རང་རེད། ཨ་ནི་མི་མང་རེད། ཚོགས་པ་ཁག་རེད། ཚང་མས་ཀྱི་འགན་འཁྱེར་བྱས། ཨ་ནི་ཕྱི་རྒྱལ་ཁག་ལ་ཡོད་པའི་སྤྱི་མཐུན་ཚོགས་པ་རེད། རྒྱ་གར་ལ་ཡོད་པའི་རྒྱབ་སྐྱོར་ཚོགས་པ་ཚང་མས་འགན་འཁྱེར་བྱས། བོད་པ་ནང་བཞིན་བྱས་བྱས་འགན་འཁྱེར་བ་ལ་བརྟེན་ནས་ང་ཚོ་རྒྱབ་སྐྱོར་འདི་སྤྱི་ཡོངས་ནས་མང་རུ་འགྲོ་མེད་ན་ཡང་རང་འཇགས་གནས་ཡོད་རེད། ཉེ་ཆར་ཞུས་པ་ནང་བཞིན་རེད། གསུམ་བཅུའི་དུས་དྲན་ལ་ཨ་ནི་ཡུ་རོབ་ནང་ལ་ཨ་ནི་རྒྱལ་དར་བསླངས་མཁན་རྦད་མང་རུ་འགྲོ་བཞག་པ་ཆགས་བསྡད་ཡོད་རེད། ཨ་ནི་དཔེར་ན་ཡུ་རོབ་ཀྱི་གྲོས་ཚོགས་ནང་ང་རང་ཚོ་བོད་དོན་རྒྱབ་སྐྱོར་གྱི་ཚོགས་ཆུང་ཅིག་ཡོད་རེད། གྲོས་ཚོགས་ཚོགས་ཆུང་ཅིག་འདི་ཡིས་ལོ་གཉིས་སྔོན་ལ་དཀའ་ངལ་ག་རེ་འཕྲད་པ་རེད་ཟེར་ན། དེ་སྔ་རྒྱབ་སྐྱོར་གནང་མཁན་གྲོས་ཚོགས་རྙིང་པ་མང་ཆེ་ཡང་མིན་ན་རྒས་ཡོལ་ཕྱིན། ཡང་མིན་ན་འོས་ཤོར་བྱས། ཧ་ལམ་རྩ་མེད་བཟོ་འདྲ་འགྲོ་སོང་། གྲོས་ཚོགས་འཐུས་མི་གཅིག་གཉིས་ཡོད་ན་མེད་ན་མེད་པ་བཟོ་འདྲ་ཆགས་རེད། ད་ག་རེ་འདྲ་བྱེད་ཀྱི་རེད་བསམ་ཡོང་དུས་སྒང་ལ། ད་གཙོ་ཆེ་ཤོས་སྦྲ་སེལ་དོན་གཅོད་རེད། འགན་འཁྱེར་བའི་ཐོག་ནས་ཨ་ནི་ཡུ་རོབ་ཁག་ལ་དོན་གཅོད་འགན་འཁྱེར་བའི་ཐོག་ནས་ད་སྲིད་སྐྱོང་ཡིན་ནའི་བཅར་ཡ་བྱུང་སོང་། བྱས་བྱས་ཨ་ནི་ཡུ་རོབ་ནང་ལ་རྒྱབ་སྐྱོར་བྱེད་མཁན་ཧ་ལམ་ཚང་མ་རེད། ད་ཚང་མ་གཅིག་གཉིས་ཙམ་ཡོད་ན་མ་གཏོགས་ཚང་མ་འོས་ཤོར་མཁན་ཤོར་རྒས་ཡོལ་འགྲོ་ཚར་བ་རེད་དེ། ཡུ་རོབ་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ད་ལྟའི་བཙུགས་ཐུབ་ཡོད་རེད། བཙུགས་བྱས་ཁོ་རང་ཚོ་ཟླ་བ་རེར་ཚོགས་འདུ་འཚོགས་ཡ་དང་ག་རེ་གནང་དགོས་ཡ་དེ་ནད་ཡམས་རྐྱེན་གྱིས་ད་ཁྱབ་ཆེན་པོ་བྱེད་ཐུབ་ཡོད་མ་རེད། དེ་ནི་མུ་མཐུད་འགྲོ་མ་ཚད་དྲ་རྒྱ་བརྒྱུད་ནས་ལས་དོན་སྤེལ་ནས་འགྲོ་བསྡད་ཡོད་རེད། འདི་གཅིག་ཞུ་ཡ་ཡིན། གཉིས་པ་འདི་ཨ་ནི་བོད་ནང་གི་བོད་མི་རེད། ཕྱི་རྒྱལ་ནང་ནས་ཡིན་པ་ཡིན་ན་ཡང་ད་ཅིག་ག་ཚོད་རེད། སྒྲིག་འཛུགས་བརྩི་ཡ་དང་ཅིག་ཡོད་རེད་བ། ཨ་ནི་འདི་ཡི་ཐོག་ནས་དེ་ཉུང་རུ་འགྲོ་སྲིད་ཀྱི་རེད། ད་ཁོ་ཁྲིམས་མཐུན་ཐོག་ནས་ངོས་ལེན་བྱེད་ཡ་ཅིག་ཡོད་རེད་བ། གང་ཡིན་ཟེར་ན་དེ་སྔ་ཡིན་པ་ཡིན་ནའི་སྐུ་ཕྲེང་ལྔ་པ་བཙུགས་བཞག་པ་སྐུ་ཕྲེང་14་བར་དུ་ཡོད་དུས་ཁོ་རང་བཞིན་གྱི་བོད་མི་གི་ངོས་འཛིན་ས་འདི་ཡིན་པ་ཨ་ནི་བྱེད་འགྲོ་བསྡད་དགོས་པ་རེད། ད་ད་ལྟའི་ཆ་ལ་ད་བོད་མི་སྒྲིག་འཛུགས་ལ་ཨ་ནི་མི་མང་ནས་བརྩི་མཁན་ག་འདྲ་ཞིག་གནས་ཡོད་རེད་ཟེར་བ་ཡིན་ན། ཕྱོགས་སྟབས་བདེ་བོ་ཞིག་བལྟས་པ་ཡིན་ན་ད་ལན་སྲིད་སྐྱོང་བཞེངས་མཁན་དང་སྤྱི་འཐུས་བཞེངས་མཁན་ཟེར་ན་ད་རྦད་ཁོ་ར་འཚང་ཁ་ཤིག་ཤིག་རེད་ད། ང་ཡི་འཇོན་གི་ང་ཡི་ལང་གི་རྐྱང་ཟེར་དུས་སྒང་ལ་བོད་མི་སྒྲིག་འཛུགས་ལ་མི་མང་ངོས་ནས་ད་ལྟ་ཡིན་ན་ཡང་ག་ཚོད་དགོས་རེད། ངོས་ལེན་བྱས་པ་མ་ཚད་འདི་ནང་ཆ་ཤས་ལེན་གྱི་ཡིན། འདི་ནང་ཞབས་ཕྱི་ཞུ་གི་ཡིན། འགན་འཁུར་བཞེས་ཀྱི་ཡིན་ཟེར་མཁན་དེ་མང་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་དེ། ད་དེ་ནས་ད་གསུམ་པ་དེ་འདི་རེད་ཤག་བོད་མི་སྒྲིག་འཛུགས་དང་ཨ་ནི་བཅའ་ཁྲིམས་ཀྱི་གཞི་རྩ་ཅིག་ཡོད་རེད་བ། བོད་མི་སྒྲིག་འཛུགས་ཀྱི་ཁྲིམས་མཐུན་གྱི་གཞི་རྩ་ལ་ཡིན་ན་ཡང་ད་འདི་མཛུབ་གུ་བཙུགས་ཁག་པོ་བྱེད་ཀྱི་རེད་ཟེར་དེ་རེད། ད་འདི་ཏན་ཏན་རང་རིན་པོ་ཆེ་རེད། འདི་དུས་ཁང་ཀིརྟི་རིན་པོ་ཆེ་རེད། འདི་ཁོ་བཅའ་ཁྲིམས་ཚོགས་ཆུང་ནས་དགོངས་པ་བཞེས་པའི་ཐོག་ནས་བཅའ་ཁྲིམས་ཀྱི་དོན་ཚན་དང་པོ་འདི་ནང་གོང་ས་མཆོག་བླ་ན་མེད་དབུ་ཁྲིད་ཡིན། རང་ཆས་སུ་ཡོད་སྐུ་དབང་ཡོད་ཟེར་བཞག་ཡོང་དུས་སྐབས་ལ་མཛུབ་གུ་བཙུགས་ཡས་ཡོད་པ་ཅིག་འདི་དགོངས་པ་བཞེས་བཞག་པའི་ཐོག་ནས་ཏན་ཏན་རང་གནས་ཐུབ་པ་འདི་ཞེ་དྲག་ཡག་པོ་བྱུང་ཤག་འདི་ཡོད་ན་ད་ལྟ་ཡིན་ན་ཡང་ང་ཚོ་གི་བཅའ་ཁྲིམས་རེད། བོད་མི་སྒྲིག་འཛུགས་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་མཆོག་རེད། གོང་ས་མཆོག་རང་ཆས་སུ་གི་སྐུ་དབང་ཡོད་བཞག་པ་ཡིན་ཟེར་ཡོང་དུས་སྒང་ལ་འདི་ག་ཟེར་དགོས་རེད། དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་ཉེན་ཁ་འདི་ཆེན་པོ་ཞིག་བཞག་པའི་ཐོག་ནས་དོན་ཚན་དང་པོ་བཅའ་ཁྲིམས་ནང་བཙུགས་ཐུབ་པ་འདི་ཞེ་དྲག་ཡག་པོ་བྱུང་ཤག་ཅེས་ཞུ་ཡ་འདི་ཡིན། ད་དེ་ནས་རྒྱལ་སྤྱིའི་ཐོག་ནས་དོན་ཚན་བཞི་པ་འདི་རྒྱལ་སྤྱིའི་ཐོག་ནས་བོད་མི་སྒྲིག་འཛུགས་ལ་ད་ངོས་ལེན་ཟེར་ནའི་རེད། ཨ་ནི་ངོས་འཛིན་ཟེར་ནའི་རེད། ཉུང་རུ་དང་ཆུང་རུ་འགྲོ་ཡ་ཉེན་ཁ་ཡོད་རེད་ཟེར་དེ་རེད། ད་འདི་ལ་ངས་ཞེ་དྲག་ཞུ་མ་དགོས་བྱས། ཉེ་ཆར་ཨ་རི་གི་ཁྲིམས་འཆར་གཟིགས་པ་ཡིན་ན་ད་ལོ་60་རྗེས་ལ་ད་བོད་མི་སྒྲིག་འཛུགས་ལ་ད་ངོས་ལེན་བྱས་བསྡད་ཡོད་རེད། སྲིད་སྐྱོང་གི་ཞབས་བཀྱག་ལ་ངོས་ལེན་བྱས་བཞག་པའི་གི་ད་ཁྲིམས་རང་ཡོད་རེད། ད་ག་ནང་བཞིན་ཨ་ནི་ག་རེ་ཟེར་དགོས་རེད། སྲིད་སྐྱོང་ད་ཨ་རིའི་ཕྱི་སྲིད་ལས་ཁུངས་ལ་གཞུང་འབྲེལ་རང་ཐོག་བཅར་ཡ་རག་པ། ཕོ་བྲང་དཀར་པོ་ནང་ལ་གཞུང་འབྲེལ་རང་ཐོག་བཅར་ཡ་རག་པ་འདི་གས་ད་བོད་མི་སྒྲིག་འཛུགས་ལ་ངོས་ལེན་ཆེ་རུ་འགྲོ་བསྡད་ཡོད་རེད་ཅེས་ཞུ་ཡ་འདི། ཨ་ནི་མ་ཚད་ད་ངས་ད་གིན་ཁ་སང་ངས་ཞུས་ད་ཚན་ཉི་ཧོང་ལ་གྲོས་ཚོགས་འཐུས་མི་ལྔ་བཅུ་ང་གྲངས་ཀྱི་སྣེ་ལེན་ཞུ་གི་ཡིན་ཞེས་དང་། ད་90་གོ་གྲངས་ཡོད་པའི་ང་ཚོ་ཚོགས་པ་རྒྱབ་སྐྱོར་ཚོགས་པ་ཆེ་ཤོས་དེ་ཡུ་རོབ་ཡོངས་ནང་ནས་ཅེཀ་རི་པབ་ལིག་ནང་ལ་གྲོས་ཚོགས་ནང་ལ་གྲོས་ཚོགས་འཐུས་མི་52་རེ་ཞིག་ཡོད་རེད། དེ་གས་ཀྱི་ཡུ་རོབ་ནང་ནས་གྲོས་ཚོགས་འཐུས་མི་རྒྱབ་སྐྱོར་ཤུགས་ཆེ་ཤོས་ཆགས་ཡ་འདི་ག་རེ་སྟོན་དགོས་ཟེར་ན་བོད་མི་སྒྲིག་འཛུགས་ལ་ངོས་ལེན་ཡོད་བཞག་པ་དང་། ཨ་ནི་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་འདི་ད་མང་རུ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ལྔ་པ་འདི་ད་དཔེ་གལ་ཆེན་པོ་རེད་ཤག་བོད་རྒྱ་འབྲེལ་མོལ་འདི་དཀའ་ལས་ཁག་པོ་ཞེ་དྲག་ཡོང་གི་རེད། ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་ལ། ད་འདི་ངས་དངོས་གནས་རང་ངོས་ལེན་བྱེད་ཀྱི་ཡིན། ད་འདི་གསལ་པོ་ཞེ་དྲག་རེད་ཤག་དེ་སྔ་ཡིན་པ་ཡིན་ན་གོང་ས་མཆོག་ད་བོད་མི་སྒྲིག་འཛུགས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་དུས་སྐབས་ལ། རྒྱ་ནག་གཞུང་ནས་སྐུ་ཚབ་བསྐོས་ཡོང་དུས་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་ཁོ་བཀའ་བློན་ཁྲི་པ་ལ་ཐེ་བྱུས་ཟེར་ནའི་རེད། འབྲེལ་བ་ཡོད་པའི་ཐོག་ནས་གནང་བྱས་འགྲོ་བསྡད་ཀྱི་ཡོད་རེད། ད་ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་གུ་ལ་བོད་མི་སྒྲིག་འཛུགས་འདི་ད་ཆབ་སྲིད་ཐོག་ནས་ཁ་ཁ་རང་ཆགས་ཡོད་དུས་སྐབས་ལ་རྒྱ་ནག་གཞུང་ཐོག་ནས་ད་བོད་མི་སྒྲིག་འཛུགས་ལ། བོད་མི་སྒྲིག་འཛུགས་ཀྱི་སྐུ་ཚབ་ཅིག་ལ་ངོས་ལེན་དང་ངོས་འཛིན་གནང་གི་རེད་ཟེར་ན་ ད་མི་སྲིད་པ་རེད་ལབ་ནས་མ་འགྲིག་པ་མི་འདུག་དཔེ་ཁག་པོ་རེད་ཤག་ད་དེ་ཐག་ཆོད་པོའི་ངོས་ནས་བཤད་ཐུབ་ས་ང་ལོ་10་གི་ཉམས་མྱོང་ཡིན། གང་ཡིན་ཟེར་ན་བོད་མི་སྒྲིག་འཛུགས་ཀྱི་སྐུ་ཚབ་བསྐོས་ཚར་བའི་གཞུག་ལ་ཐུག་པ་ཙམ་གྱིས་བོད་མི་སྒྲིག་འཛུགས་ངོས་ལེན་དང་ངོས་འཛིན་བྱས་པ་ཆགས་ཀྱི་ཡོད་དུས་ག་ལ་རྒྱ་ནག་གཞུང་གིས་ནམ་ཡང་བོད་མི་སྒྲིག་འཛུགས་ཀྱི་སྐུ་ཚབ་ཅིག་ལ་ཐུག་ཡ་མེད་པ་དེ་ད་གསལ་པོ་ཞེ་དྲག་རེད་ཤག་འདི་སོང་ཙང་དེ་སྔ་སློབ་དཔོན་ཟམ་གདོང་རིན་པོ་ཆེ་ནས་གསུངས་ཡོད་རེད། ད་བོད་རྒྱ་འབྲེལ་མོལ་རྩོད་གཞི་འདི་གོང་ས་མཆོག་རང་ནས་གནང་ན་མ་གཏོགས་གཅིག་པས་འདི་ནས་བཀའ་ཤག་ནས་གནང་ཡ་མི་འདུག་གསུང་ཡ་འདི་ང་ད་ག་རང་ལོ་10་ནང་ངེས་པ་འདི་རྙེད་སོང་། གང་ཟེར་འདི་གོང་ས་མཆོག་རང་ནས་རྒྱ་ནག་གཞུང་ནས་འབྲེལ་བ་གནང་བ་ཡིན་ན་གོང་ས་མཆོག་རང་ལ་མ་གཏོགས་བོད་མི་སྒྲིག་འཛུགས་ལ་ཧ་ལམ་ད་ནམ་ཡང་གནང་ས་མ་རེད་ཟེར་ནས་འགྲིག་ས་རེད། ད་ང་རང་ཡིན་པ་ཡིན་ནའི་དེ་སྔ་དྲང་པོ་ཞུས་པ་ཡིན་ན་ཉམས་མྱོང་འདི་རྒྱ་ནག་སྒང་ལ་ཞིབ་འཇུག་བྱས་བོད་རྒྱ་འབྲེལ་མོལ་ཐོག་ནས་སློབ་སྦྱོང་དང་མ་སོང་ནས་ཉམས་མྱོང་འདི་འདི་ག་ལ་མང་ཤོས་བྱས་པ་རེད། དེ་སླེབས་ཡོང་དུས་སྒང་ལ་ལས་ཀ་མང་ང་དེ་ག་རེ་བྱས་པ་རེད་ཟེར་ན་འཛིན་སྐྱོང་བྱས། ང་འཛིན་སྐྱོང་ཉམས་མྱོང་ཡོད་མ་རེད། དཔལ་འབྱོར་བསྡུ་རུབ་བྱས་དེའི་ཉམས་མྱོང་ཞེ་དྲག་ཡོད་མ་རེད། ད་ཨ་ཕོ་གི་ལྟ་རྟོག་བྱེད་ཡ་ཞིག་འདུག་ད་གང་གི་ཨ་ཕོ་ཞེ་དྲག་རྒྱ་ཞིག་འདུག་ད་དེ་འདྲས་ད་ཉམས་མྱོང་མེད་རྒྱུ་ཆ་ཚང་སློབ་སྦྱོང་མ་བྱས་རྒྱུ་རྐྱང་རྐྱང་ང་བྱེད་བསྡད་པ་རེད། སློབ་སྦྱོང་བྱེད་རྒྱུ་དེ་ག་ལ་བེད་སྤྱོད་བཏང་ཡ་རེད། ཕྱོགས་གཅིག་ནས་ལས་དང་དབང་གི་རེད། ཕྱོགས་གཉིས་བལྟས་དུས་སྒང་ལ་རྒྱ་ནག་གཞུང་གིས་ང་ད་2012 13་དེ་འབྲེལ་བ་བྱས་ཡིན། དེ་ཡང་ང་ཚོ་ཐུག་བསྡད་ཀྱི་ཡོད་པ། ད་ང་རྒྱ་མིའི་མཁས་པ་རེད་མང་པོ་ཐུག་བསྡད་ཀྱི་ཡོད། ད་ག་རེ་བྱས་སོང་ཟེར་དུས་སྒང་ལ་ཁོང་ཚོ་ལ་གསལ་པོ་ལབ་ཀྱི་འདུག་སྲིད་སྐྱོང་བློ་བཟང་སེང་གེ་ཁྱེད་ཚོ་ཐུག་ཧོར་ཆུག་མ་རེད་ད། ད་ཁོ་ཁ་བྲལ་འདི་གི་འདི་ཆགས་བསྡད་ཡོད་རེད་ཟེར་འབྱོར་བ། ཁ་བྲལ་གྱི་ཚོགས་པ་གི་ཟེར་ནས་རེད་གཞུང་འདི་གི་འགོ་ཁྲིད་ཆགས་བསྡད་རེད་ཐུག་ཧོར་ཆུག་མ་རེད་བྱས་བྱས་དཔེ་གསལ་པོ་རེད་ཤག་དེ་ནས་ད་སྐུ་ཚབ་ཅིག་བསྐོས་ཐུབ་ན་བསམ་པ་རེད། ང་ཚོ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ནང་ལ་བཀའ་མོལ་བྱུང་རེད། འདི་ཡང་ཚང་མས་མཁྱེན་གྱི་ཡོད་རེད། ད་སྔོན་མ་2016་འོས་བསྡུ་སྐབས་ལ་ང་ལ་སྐྱོན་བརྗོད་བྱས་ཡོད་རེད། ཕལ་ཆེར་འོས་འགའ་ཤས་ཤོར་མདོག་ཁ་པོ་རེད་དེ་ཡིན་ན་ཡང་གོང་ས་མཆོག་ལ་ཡར་ཞུས་པའི་སྐབས་ལ་གོང་ས་མཆོག་མ་འཁོན་ན་ཞེས་གསུངས་རེད། གསུངས་པ་འདི་བླ་མའི་བཀའ་རེད། དཔོན་པོའི་བཀའ་རེད། ད་འདི་ངས་ཁྱི་བྱས། སྐུ་ཚབ་མ་བསྐོས་ཞེས་བསྡད་པ་རེད། ད་ང་ལ་སྐྱོན་བརྗོད་བྱས་པ་རེད། འོས་ལ་ཕལ་ཆེར་གནོད་ཡོད་མདོག་ཁ་པོ་རེད། ཡིན་ན་ཡང་བླ་མའི་བཀའ་རེད། ང་ལ་འདི་འདྲ་གསུངས་སོང་། ད་འདི་གསུངས་སོང་བསྐོས་མེད་ད་ཞེས་ངས་ནམ་ཡང་བཤད་མེད། ཡིན་ནའི་ག་ད་གོང་ས་མཆོག་ནས་ཐེངས་གཅིག་མ་རེད་ཐེངས་གཉིས་གསུངས་ཚར་བའི་གཞུག་གུ་ལ་ངས་ད་ལན་ཡང་བསྐྱར་ཞུས་བཞག་ན་འགྲིག་ས་རེད། ད་རྒྱུ་མཚན་གཅིག་ག་རེ་རེད་ཟེར་ན་གལ་ཏེ་སྐུ་ཚབ་བསྐོས་པ་ཡིན་ན། ག་འདྲས་བསྐོས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། བོད་མི་སྒྲིག་འཛུགས་དང་སྲིད་སྐྱོང་དང་འབྲེལ་བ་ཡོད་པའི་ཐོག་ནས་བསྐོས་པ་ཡིན་ན་རྒྱ་ནག་གཞུང་གི་ལམ་སང་ཁོ་རང་མི་དེ་གས་ངོས་ལེན་མེད་ཟེར་ལབ་པ་ཡིན་ན་སང་ཉིན་ནས་སྐུ་ཚབ་བསྐོས་ཚར་བ་བྱས་བོད་རྒྱ་འབྲེལ་མོལ་ལམ་སང་འགག་འགྲོ་ཡ་ཉེན་ཁ་ཡོད་རེད། འདི་སོང་ཙང་གོང་ས་མཆོག་ནས་དེ་སྔ་གསུངས། ད་འདི་ངས་དེ་རྒྱ་ཡིག་ཚན་པ་ནས་ཡིག་ཚང་རྒྱ་ཡིག་ཚན་པ་ནས་གནང་བསྡད་ཀྱི་ཡོད་རེད། ཨ་ནི་ད་ག་རང་འགྲོ་བཞག་པ་ཡིན་ན་ཞེས་གསུངས་པ་འདི་དངོས་གནས་རང་རེད། ད་ག་རང་དྲག་ཤོས་རེད་ཤག་དེ་བོད་རྒྱ་འབྲེལ་མོལ་འདི་བོད་མི་སྒྲིག་འཛུགས་ཐོག་ནས་དང་བཀའ་ཤག་སྲིད་སྐྱོང་ཐོག་ནས་ཡོང་ཡ་འདི་ཧ་ལམ་ཁག་པོ་ཞེ་དྲག་རེད་ཤག་དེ་གོང་ས་མཆོག་རང་ནས་གནང་བཞག་ད་ང་ཡི་ད་ག་རང་རེད། གོང་ས་མཆོག་སྐུ་ཚབ་བྱེད་ཀྱི་ཕེབས་ཀྱི་ཡོད་རེད། ད་ལྟའི་ཕེབས་ཐུབ་པ་ཡིན་ན་གོང་ས་མཆོག་སྐུ་ཚབ་བྱེད་ཕེབས་ཐུབ་ཀྱི་རེད། མ་འོངས་པ་ལ་ཡིན་ནའི་གོང་ས་མཆོག་སྐུ་ཚབ་བྱས་བྱས་ཕེབས་ཐུབ་ཡ་མ་གཏོགས་ཅིག་གི་བོད་མི་སྒྲིག་འཛུགས་དང་འབྲེལ་བ་ཡོང་ཡ་ཁག་པོ་རེད་ཤག་ད་བོད་རྒྱ་འབྲེལ་མོལ་ཡོང་གི་རེད་ཡོང་གི་མ་རེད་རེ་བ་ཡོད་དང་མེད་ཅེས་གསུངས་སོང་། ད་ལྟའི་ཆ་ལ་ཁག་པོ་རེ་ཆགས་བསྡད་ཤག་རྒྱུ་མཚན་གང་ལ་ཟེར་ན། ཞི་ཅིན་ཕིང་གི་འགོ་ཁྲིད་འོག་ལ་ཨ་ནི་ཁོ་རང་ཚོ་གི་སྲིད་ཇུས་རེད་དགོངས་པ་བཞེས་སྟངས་འདི་ཨ་ནི་ད་ལྟ་བ་མཁྲེགས་རུ་འགྲོ་ཡ་དང་རྒྱ་ཞེན་ཆེ་རུ་འགྲོ་ཡ་དང་རྒྱ་ནག་འདི་འཛམ་གླིང་ནང་ལ་ཨང་ཀི་དང་པོ་བཟོ་ཡ་དང་ཨ་ནི་ཁྱིམ་མཚེས་རྒྱལ་ཁབ་དང་འཛམ་གླིང་ཡོངས་ནང་ལ་རྒྱ་ལུང་པ་གཞན་དག་ལ་མནར་གཅོད་ལབ་ནས་འགྲིག་གི་མི་འདུག་སྟེ། ཡིན་ན་ཡང་གང་ལྟར་མ་ལྟར་གདོང་ལེན་བྱས་བྱས། ནེམ་ཟིན་ནས་རེད་བྱས་བྱས་ཨ་ནི་སོ་སོ་ཡར་རྒྱས་འགྲོ་ཡ་གི་དམིགས་ཡུལ་ཟིན་གྱི་འདུག་འདི་སོང་ཙང་ཨ་རི་ཡིན་པ་ཡིན་ནའི་རེད། རྒྱ་གར་ཡིན་པ་ཡིན་ནའི་ཉི་ཧོང་ཡིན་ནའི་རེད། ཨོ་སི་ཀྲེ་ལི་ཡ་ངས་ཁ་སང་ཞུས་པ་ན་རྒྱལ་ཁབ་བཞི་གི་ཚོང་འབྲེལ་ཆེ་ཤོས་སུ་མཉམ་དུ་རེད་ཟེར་ན་རྒྱ་ནག་མཉམ་དུ་རེད། ཚོང་འབྲེལ་ཆེ་ཤོས་རེད་ད། ཡིན་ནའི་ཡང་ང་ཚོ་མཁྲེགས་བྱས་བྱས་ལངས་དགོས་ཀྱི་འདུག་མ་གཏོགས་རྒྱ་ནག་ལ་ག་ཚོད་བསྟུན་པ་ཡིན་ནའི་ཡང་ཨོ་ལིམ་པིག་སྤྲད་པ་ཡིན་ནའི་རེད། ཚོང་ཐོག་ནས་ཚོང་འབྲེལ་ཆེན་པོ་བྱས་པ་ཡིན་ནའི་རེད། སྲིད་ཇུས་ཐོག་ནས་ནི་གུ་ཡངས་ག་ཚོད་བྱས་པ་ཡིན་ནའི་ཡང་རྒྱ་ནག་གཞུང་གི་ལྟ་སྟངས་འདི་ལངས་ཕྱོགས་འདི་ཚུར་མཁྲེགས་པོ་བྱེད་ཡ་ཅིག་མ་གཏོགས་མི་འདུག་རྒྱ་གར་ལ་ཡིན་ནའི་ད་ག་རང་རེད། ད་ཉེ་ཆར་ལྡི་ལི་ནང་ལ་བགྲོ་གླེང་ཆེ་ཤོས་དེ་ད་ག་རང་རེད། ཨོ། རྒྱ་ནག་ལ་ང་ཚོ་ག་ཚོད་བསྟུན་མཁས་བྱས་པ་ཡིན་ན་ཡང་ས་མཚམས་དང་གང་ཅིའི་ཐད་བྱས་པ་ཡིན་ན་ཡང་ཚུར་མཁྲེགས་བྱས་ཚུར་གནོན་ཤུགས་མང་སྤྲད་ཡ་ཅིག་མ་གཏོགས་མི་འདུག་དེ་སོང་ཙང་ང་ཚོ་གིས་ཕྱོགས་གཅིག་ནས་ལག་པ་བཏང་བྱས་ཚོང་འབྲེལ་དང་མཐུན་སྒྲིལ་བྱེད་དགོས་ཀྱི་འདུག་ཕྱོགས་གཞན་གཅིག་ནས་མཁྲེགས་ལངས་ཕྱོགས་ལངས་ཡ་དང་གདོང་ལེན་བྱས་ཏེ་བྱས་ནས་འགྲོ་ན་མ་གཏོགས་གཉིས་ཀ་བྱས་ནས་འགྲོ་ན་མ་གཏོགས་འགྲིག་གི་མི་འདུག་བསམ་པའི་ཐོག་ནས་འགྲོ་བསྡད་ཤག་དེ་སོང་ཙང་ང་ཚོའི་བོད་མི་ཚོའི་དགོངས་པ་བཞེས་ཡ་འདི། ད་ཅི་ཡོད་རེད་པ། རྒྱ་ནག་ལ་བསྟུན་རྐྱང་བྱས་པ་ཡིན་ན་གཅིག་རག་ཡ་ཡོད་རེད་ཞེས་དགོངས་པ་ཡིན་ན་དེ་མི་འདུག་དེ་ཡང་ཞུས་བཞག་ན་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་ན་ངས་སྔོན་མ་ཞུས་མྱོང་། ནང་སོག་ ད་བསྟུན་དང་མ་བསྟུན་ཟེར་ནའི་རེད། ཁོ་ཚོ་ལ་ད་སྙིང་རྗེ་ཤེས་མཁན་ཡོད་མ་རེད། ཕྱི་ལོགས་ལ་སྐད་འབོད་འབོད་སྒྲ་རྒྱག་ང་ཚོ་གྲོགས་པོ་འགའ་ཤས་ཅིག་ཁྲིད་ཡ་ཡོད་རེད། བྱེད་མཁན་ཡོད་མ་རེད། དངོས་གནས་བྱས་ན་རྒྱ་ནག་གཞུང་གིས་ཉམ་ཆུང་འཇམ་པོ་བྱས་བསྡད་མཁན་ལ་གསོལ་རས་གནང་གི་ཡོད་ན་ནང་སོག་ལ་རང་སྐྱོང་དང་རང་དབང་ཆེ་ཤོས་གནང་དགོས་ཀྱི་ཡོད་རེད་ད། རང་སོག་ལ་ཆུང་ཤོས་རག་བསྡད་ཡོད་རེད། རེད་ད། ཆུང་ཤོས་རག་བསྡད་ཡོད་རེད། གང་ལ་ཟེར་ན་རྒྱ་ནག་གཞུང་གིས་ད་ཁོ་ཡ་རབས་ཉམ་ཆུང་འཇམ་ཐིང་ངེ་བསྡད་པ་ཡིན་ན། ཨ་ནི་ཡག་པོ་བྱེད་ཀྱི་མེད་པའི་སྲིད་ཇུས་ཤིག་ཡོད་རེད་བ། དེ་གསལ་པོ་ཞེ་དྲག་རེད་ཤག་ཡིན་ན་ཡང་ངས་ད་གིན་ཞུས་པ་ནང་བཞིན་རེད། ཡིན་ནའི་མཐུན་སྒྲིལ་བྱེད་དགོས་ཀྱི་ཡོད་རེད། བཀའ་མོལ་གནང་དགོས་ཀྱི་ཡོད་རེད། མཉམ་དུ་སོ་སོ་ལངས་ཕྱོགས་ཀྱི་གསལ་པོ་བཟོས་པའི་ཐོག་ནས་འགྲོ་དགོས་རེད། བྱས་ཙང་ཁ་སང་ངས་དབུ་མའི་ལམ་དང་རང་བཙན་གྱི་དེ་ལངས་ཕྱོགས་འདི་གའི་དབྱེ་བ་ཕྱེ་དགོས་རྒྱུ་མཚན་འདི་ཡིན། ད་བོད་རྒྱ་འབྲེལ་མོལ་ཐོག་ནས། མདོར་བསྡུས་ནས་ཞུས་ན་ད་ག་རང་ཡིན། དེ་སྔ་ཡང་གོང་ས་མཆོག་སྐུ་ཚབ་ནས་ཕེབས་ཡོད་རེད། ད་ལྟ་ཡིན་ནའི་རེ་བ་འདི་ཡོད་རེད། མ་འོངས་པ་ནས་འདི་ཡོད་རེད་མ་གཏོགས་བོད་མི་སྒྲིག་འཛུགས་དང་སྲིད་སྐྱོང་གི་སྐུ་ཚབ་བསྐོས་བཞག་པ་གཅིག་དང་སྐུ་ཚབ་འདི་འདྲ་ཡོད་བཞག་པ་གཅིག་ལ་རེ་བ་མི་འདུག་འདི་ཞུས་བཞག་ན་བསམས། འདི་ཡིན་དུས་གང་ལ་ནི་ད་སྲིད་སྐྱོང་ནས་ད་ཁོ་ཕྱག་རོགས་འདྲ་གནང་ཡ་དེ་འདྲ་ཡོད་པ་ཡིན་ན་འདི་གང་ལ་གནང་དགོས་ཀྱི་ཡོད་པ་ཡིན་ན། མ་གཏོགས་གཅིག་པའི་ཐད་ཀར་ཨ་ནི་སྐུ་ཚབ་བཏང་ཡ་དེ་ལ་རྒྱ་ནག་གཞུང་གིས་ངོས་ལེན་བྱས་ཏེ་ཁག་པོ་ཞེ་དྲག་རེད་ཤག་ད་དོན་ཚན་དྲུག་པ་དེ་རྒྱ་གར་མི་མང་ནས་ཨ་ནི་བོད་མི་སྒྲིག་འཛུགས་རེད། བོད་དོན་ལ་ལངས་ཕྱོགས་དང་ད་ཁོ་རྒྱབ་སྐྱོར་བྱེད་ཡ་ཅིག་ཡོད་རེད་པ། འདི་ལ་དོ་ཕོག་འགྲོ་གི་རེད་ཟེར་དེ་རེད། དཀའ་ངལ་འཕྲད་ཀྱི་རེད་ཟེར་དེ་རེད། ད་འདི་ལ་ལོ་10་ནང་ལ་ད་བཤད་ན་ལེན་པོ་འདྲ་བོ་ཅིག་མི་འདུག་སྟེ། ཨ་ནི་སྲིད་བློན་མོ་དི་གི་དམ་འབུལ་སྐབས་ལ་སྲིད་སྐྱོང་རང་ལ་མགྲོན་ཤོག་འབྱོར་ཡ་དེ་རེད། དེ་ནས་2014་ལོ་ལ་བོད་སྒང་ལ་ང་ཚོའི་བོད་མི་སྒང་ལ་སྐྱབས་བཅོལ་བོད་མི་སྒང་ལ་སྲིད་ཇུས་ཤིག་ཡོད་རེད། Tibetan Rehabilitation Policy Act རེད། དེ་ནས་ད་ཉེ་ཆར་ལྟ་བུ་ཆ་བཞག་ན་བོད་དོན་སྒང་ལ་ཁྱབ་བསྒྲགས་ཆེ་ཤོས་ཡིན་པ་མ་ཟད་ངས་ཁ་སང་ཞུས་པ་ཡིན། མི་མང་ནང་བསམ་ཚུལ་བསྡུ་རུབ་བྱས་པའི་ནང་ལ་ཡིན་པ་ཡིན་ན་ཡང་བོད་དོན་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ས་མཚམས་ཐོག་ནས་ཡིན་པ་ཡིན་ན་ཡང་རྒྱ་ནག་དང་བོད་ཀྱི་ས་མཚམས་རེད། བོད་དེ་Zone of Peace འདི་ག་ཟེར་དགོས་རེད། ཞི་བདེ་གི་ལྟེ་གནས་རྒྱ་ནག་དང་རྒྱ་གར་བར་དུ་བཟོ་དགོས་ཀྱི་འདུག་ཟེར་ཏེ་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་ཡ་དེ་རང་བཞིན་གྱིས་རྒྱ་གར་ནང་ལ་བོད་དོན་སྐོར་ནས་གོ་རྟོགས་ཆེ་རུ་རྒྱབ་སྐྱོར་ཆེ་རུ། ད་ང་ཚོས་ཞུ་ཆོག་གི་ཡོད་མ་རེད། ང་ཚོས་བོད་མི་གཅིག་གི་བློས་བཏང་བྱས་བྱས་སྒྲིག་འཛུགས་འདི་བསྐོར་ནས་ཡིན་ན་ཡང་རྒྱ་གར་ཡོངས་ལ་ཁྱབ་བསྒྲགས་བྱས་བྱས་ཨ་ནི་བཀའ་དྲིན་ཆེན་པོ་ཡིན་པའི་གསར་འགྱུར་བརྒྱུད་ལམ་ཁག་ནས་ས་མཚམས་འདི་གནས་པའི་ཐོག་ནས་ཞེ་པོ་ཅིག་ད་གསར་འགྱུར་བརྒྱུད་ལམ་ཁག་ནས་ག་ཚོད་ཐོན་སླེབས་སོང་། དེ་ཡོང་དུས་སྒང་ལ་དེ་གཞུང་མང་གཉིས་ཀ་ནས་ཨ་ནི་རྒྱ་གར་ནང་ལ་བོད་དོན་སྒང་ལ་གོ་རྟོགས་ཆེ་རུ་དང་རྒྱབ་སྐྱོར་ཆེ་རུ་འགྲོ་གི་ཡོད་པ་དེ་གནས་སྟངས་རེད་ཞེས་ཞུ་ཡ་ཡིན། དོན་ཚན་བདུན་པ་འདི་ད་བོད་ནང་གི་བོད་མི། འདི་དང་ད་ང་ཚོ་ཕྱི་ལ་ཡོད་བོད་མི་ཚོ་ཡོད་རེད་བ། མཉམ་རུབ་ཀྱི་ནུས་པ་འདི་ཨ་ནི་ཉམས་ཆག་འགྲོ་སྲིད་པ་ཅིག་རེད་ཟེར་དེ་རེད། ད་ང་རང་ངོས་འཛིན་བྱེད་སྟངས་ག་རེ་བྱེད་དགོས་ཟེར་ན་ཏན་ཏན་རང་རྒྱ་ནག་གི་གནོན་ཤུགས་འོག་ལ་ང་ཚོས་ཀྱི་ཐོས་དང་མ་ཐོས་གོ་དང་མ་གོ་ཡོང་སྲིད་པ་ཅིག་རེད་དེ། ཨ་ནི་བོད་ཕྱི་ནང་གཉིས་ཀྱི་མཉམ་རུབ་ཀྱི་ནུས་པ་འདི་ངའི་བསམ་པ་ཆེ་རུ་འགྲོ་ཡོད་རེད་བསམ་གྱི་འདུག་དཔེར་ན། ད་འདི་བློ་ཕམ་པའི་གནས་ཚུལ་ད་ཞེ་དྲག་རེད། རང་ལུས་མེར་སྲེག་བཏང་མཁན་2009་ད་གཙོ་ཆེ་ཤོས་མང་ཤོས་2011་ནས་བྱས་བྱས་ད་ལྟ་བར་དུ་རྒྱུན་མ་ཆད་འགྲོ་བསྡད་ཡ་འདི་གས་བོད་ནང་གི་མི་མང་གི་སེམས་ཤུགས། ཁོ་རང་རྣམ་པ་ཚང་མའི་འབོད་སྒྲ་ཡིན་པ་ཡིན་ནའི་ཡང་བོད་མི་ལ་རང་དབང་དགོས་འདུག་བོད་ལ་གོང་ས་མཆོག་གདན་འདྲེན་ཞུ་དགོས་ཀྱི་འདུག་བྱས་བྱས་ད་ཁ་སང་བསྟན་འཛིན་ཉི་མ་གཙོས་པའི་ཨ་ནི་ཁོ་ས་གནས་ཁག་ལ་ངོ་རྒོལ་བྱེད་མཁན་ད་ལྟ་ཡིན་པ་ཡིན་ནའི་ཡང་ད་ང་མཚམས་མཚམས་བོད་ནས་ཡོང་མཁན་རེ་གཉིས་ཐུག་གི་ཡོད་རེད། ཁོ་ཚོས་ཟེར་གྱི་འདུག་གནོན་ཤུགས་དང་དམ་དྲག་འོག་ལ་ང་ཚོ་གི་ཁོག་པ་ནང་མེ་འབར་ན་ཡང་ཁ་ནས་དུ་བ་ཐོན་ཐུབ་ཀྱི་ཡོད་རེད་མ་གཏོགས་གོང་ས་མཆོག་ལ་དད་བཀུར་བརྩི་བཀུར་དང་བོད་རྩ་དོན་དོན་དག་ལ་ང་ཚོ་སེམས་ཤུགས་དེ་སྔོན་མ་ནང་བཞིན་ཡོད་ཞེས་བྱས་གསུང་གི་འདུག་དེ་ནས་ཡང་ཤེས་ཡོན་སློབ་སྦྱོང་བྱེད་མཁན་གཞོན་སྐྱེས་དེ་འདྲས་ང་ཐུག་མྱོང་ཡོད་བོད་ནས། ཁོ་རང་ཚོ་ཟེར་གྱི་འདུག་ང་ཚོ་ལོ་ད་ག་ཚོད་རེད། 25་ནས་50་བར་གྱི་མི་རབས་གསར་པ་ཞིག་ཡོད་རེད་པ། འདི་གས་ལ་སྣང་དག་ཆེས་མེད། ཁོང་ཚོ་དཔེ་འདྲ་ཅིག་ཡོད། ད་25་མ་བཏབ་འདི་ཁོ་རང་གི་ཐེ་ཚོམ་སྐྱེ་དགོས་བྱས་ན་གང་ཡིན་མ་རེད། འཛམ་གླིང་ཡོངས་ལ་Millennial Generation་གཞོན་སྐྱེས་ཚོ་དང་ཚོ་ད་ཁོ་རང་ཚོ་སྔོན་མ་ཡིན་ན་ང་ཚོ་གི་བོད་ཀྱི་མི་སེར་ལབ་ཡ་ཚབ་ལ་ཁོང་ཚོ་འཛམ་གླིང་མི་སེར་ཆགས་ཚར་བ་རེད། ད་ལག་ཐོག་ཁ་པར་ནང་ལ་ད་ནིའུ་ཡོག་ལྟ་གི་ནས་འཛམ་གླིང་ག་པར་ལྟ་གི་ཐད་ཀར་འགྲོ་ཡོང་དུས་སྒང་ལ་གློག་བརྙན་ལྟ་མཁན་དང་ལྟད་མོ་དང་གཞས་དང་ཨ་ནི་ཀོ་རི་ཡ་གི་འདི་འདྲའི་ལྟད་མོ་ལྟ་ཡ་དང་སྐྲ་གང་བྱུང་མང་བྱུང་བཟོ་ཡ་ལ་ཨ་ནི་གཞོན་སྐྱེས་དེ་གའི་དགའ་སྣང་དེ་འཛམ་གླིང་ཡོངས་ལ་ཆགས་ཀྱི་ཡོད་དུས་སྒང་ལ་བོད་ནང་ལ་ཆགས་ཀྱི་ཡོད་རེད། ང་རང་ཚོ་གཞོན་སྐྱེས་ནང་ཆགས་ཀྱི་ཡོད་དུས་སྒང་ལ་རང་བཞིན་གྱི་མི་རབས་རྒན་པ་ཚོ་གི་གཞོན་པ་ལ་ཐེ་ཚོམ་སྐྱེ་ཡ་དེ་ཡོང་གི་ཡོད་རེད་བ། འདི་འདྲ་ཅིག་མེད་ན་བསམ་གྱི་འདུག་ངས་ཁོ་རང་ཐག་ཆོད་པའི་ངོས་ནས་བཤད་ཀྱི་འདུག་ཤེས་ཡོན་ཡོད་མཁན་ལོ་25་ནས་50་ལ་རྒྱ་ནག་སློབ་སྦྱོང་བྱས་ཚུར་ཡོང་བོད་ནང་ལས་ཀ་བྱེད་མཁན་ཚོ་དངོས་གནས་རང་ཤེས་ཡོན་ཅན་རེད་ད། ཆ་ཚང་རྟོགས་པའི་ཐོག་ནས་ཤེས་ཀྱི་ཡོད། ད་བོད་ནང་དགོན་སྡེ་ཁག་ད་ཨ་ཅང་ཅང་ང་ཚོ་གི་ད་ འཐབ་རྩོད་ཀྱི་ཀ་བ་ཟིན་མཁན་ཁོ་རྣམ་པ་ཆགས་ཏེ་ཆོས་ཕྱོགས་ཐོག་ནས་ཨ་ཅང་ཅང་རིག་གཞུང་ཐོག་ནས་ཨ་ཅང་ཅང་སྐད་ཐོག་ནས་ཨ་ཅང་འདི་ག་ལ་ད་རྒྱ་ནག་གཞུང་གི་དམ་དྲག་ཤུགས་ཞེ་པོ་ཅིག་སླེབས་དུས་སྒང་ལ་ག་རེ་སྟོན་གྱི་ཡོད་རེད་ཟེར་ན་དངོས་གནས་རང་བོད་ནང་བོད་མི་ཚོ་གི་ད་ཁོ་མཉམ་རུབ་ཀྱི་ནུས་པ་ཟེར་ནའི་རེད། སེམས་ཤུགས་འདི་གས་དངོས་གནས་རང་ཧ་ལས་པ་ཚད་མཐོ་པོ་ཡོད་རེད་ཅེས་ཞུ་ཡ་ཡིན། དེ་ནས་དོན་ཚན་བརྒྱད་པ་འདི་རེད་ཤག་ད་གོང་ས་མཆོག་ལ་ད་ལྟ་བར་དུ་ད་འདི་རེད། བོད་མི་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པ་ཚོ་གི་ཡོད་རེད་པ། སྒྲིག་འཛུགས་ལ་ཆེ་མཐོང་བྱེད་འདི་ལ་ཨ་ནི་ཡང་ཁོ་གནས་བབ་འདི་ག་འདྲས་རེ་ཆགས་ཀྱི་ཡོད་ན། དེ་སེམས་ཤུགས་དེ་མ་སོང་ནས་ཏོག་ཙམ་ཆག་སྲིད་ཀྱི་རེད་པས་ཟེར་དེ་རེད་དེ་ཤག་གང་ལྟར་གོང་ས་ཆབ་སྲིད་བསྐོ་གནང་ཚར་བའི་ཤུལ་ལ་མང་པོ་ཞིག་གོང་ས་མཆོག་དད་བཀུར་བརྩི་བཀུར་བྱས་བྱས་སྲི་ཞུ་ཕེབས་མཁན་ཡོད་རེད། ཡིན་ནའི་ད་བཅའ་ཁྲིམས་ཀྱི་དོན་ཚན་དང་པོ་ནང་ལ་གོང་ས་མཆོག་གི་སྐུ་དབང་དང་དེ་ག་སོགས་རེད། ང་རང་ཚོ་གི་དབུ་ཁྲིད་ངོས་འཛིན་པའི་ཐོག་གཙོ་བོ་འདི་བཞག་པའི་ཐོག་ནས་རེད། ནས་སྲི་ཞུ་བ་ནང་ལ་ཡིན་པ་ཡིན་ནའི་ཡང་ད་ལྟ་ཡིན་ནའི་ཡང་རྒན་ཡོལ་འགྲོ་མཁན་ཟེར་ནའི་རེད། ད་ག་ནང་བཞིན་རྒན་ཡོལ་འགྲོ་མཁན་ཨ་ཅང་ཅང་ཕྱི་རྒྱལ་འགྲོ་མཁན་ཡོང་བསྡད་ཀྱི་ཡོད་རེད་དེ། ཡིན་ནའི་འཛུལ་ཞུགས་བྱེད་མཁན་ཡིན་པ་ཡིན་ནའི་ཡང་མང་ཐག་ཆོད་ཡོང་བསྡད་ཀྱི་འདུག་ལོ་10་ནང་ལ་ཨ་ནི་ག་ཚོད་རེད། དགོངས་པ་ཞུས་ནས་འགྲོ་མཁན་དང་ཨ་ནི་དེ་སྔ་དགོངས་པ་ཞུས་ནས་འགྲོ་མཁན་ཞིག་ལ་མང་ཉུང་ལོ་འགའ་ཤས་ཅིག་ལ་མཐོ་ཙམ་དམའ་ཙམ་ཡོང་མདོག་ཁ་པོ་རེད་མ་གཏོགས་ལོ་20་གི་གྲངས་ཀ་བསྡུར་བ་ཡིན་ན་ཨ་ནི་དགོངས་པ་ཞུས་ནས་འགྲོ་མཁན་གཅིག་པ་འདྲ་བོ་ཞིག་རེད། ལོ་འགའ་ཤས་ལ་མང་ཉུང་ཡོང་གི་འདུག་གང་ཟེར་ན་དམིགས་བསལ་ཨོ་སི་ཀྲེ་ལི་ཡ་ལ་ད་ང་ཚོ་སྔོན་མ་ཡིན་ན་མི་50་བཏང་ཐུབ་ཀྱི་ཡོད་མ་རེད། ཉེ་བའི་ཆ་ནས་ད་200་བཏང་ཐུབ་དུས་སྐབས་ལ་ཨ་ནི་སྲི་ཞུ་བ་ལས་བྱེད་ནང་ལ་གློ་བུར་དུ་ད་དགོངས་པ་ཞུས་འགྲོ་མཁན་མང་རུ་འགྲོ་དེ་འདྲ་ཆགས་ཀྱི་འདུག་མ་གཏོགས་གཞན་མེད། ད་ལྟ་འཛུལ་ཞུགས་བྱེད་མཁན་ཡག་ཐག་ཆོད་ཡོང་བསྡད་ཀྱི་འདུག་ད་ལྟ་ཡིན་ན་ཡང་གཟིགས་གནང་དང་ལོ་10་ནང་ལ་སྲི་ཞུ་བ་སློབ་སྦྱོང་ཡོད་མཁན་ཨ་རི་ཕྱི་རྒྱལ་སློབ་སྦྱོང་བྱས་བྱས་ཚུར་ཕེབས་མཁན་རྐང་སྲི་ཞུ་བ་ཚོ་དངོས་གནས་རང་བོད་རྩ་དོན་དོན་དག་ལ་བོད་སྤྱི་པའི་དོན་དག་ལ་ཞབས་ཕྱི་ཞུ་གི་ཡིན་ཞེས་བྱས་འགན་འཁུར་བཞེས་མཁན་འདི་ཧ་ལས་པའི་ཡག་པོ་འདུག་ད་ཉེ་ཆར་ནད་ཡམས་དང་འབྲེལ་བའི་ཐོག་ནས། དཔལ་འབྱོར་ཡོད་པའི་རྒྱལ་ཁབ་ཚོ་ཡིན་ནའི་སྦོ་ལུག་ཡོང་གི་ཡོད་རེད། ད་ཉི་ཟི་དང་བྷ་ར་ཟིལ་ལ་ད་སྦོ་ལུག་ཡོང་གི་འདུག་བ། རང་བཙན་ཡོད་རེད། ལུང་པ་ཡོད་རེད། སྦོ་ལུག་ཡོང་གི་ཡོད་རེད། ཨ་རི་ཡིན་པ་ཡིན་ནའི་གནས་སྐབས་ཅིག་ལ་སྦོ་ལུག་སྦོ་ལུག་པའི་སྐབས་ལ་ཡིན་ནའི་ཡང་རྒྱ་གར་ལ་ཡིན་པ་ཡིན་ནའི་མངའ་སྡེ་གཅིག་གཉིས་སྦོ་ལུག་པའི་སྐབས་ལ་ང་ཚོ་གི་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་འཕྲོད་བསྟེན་ལས་ཁུངས་ལས་བྱེད་གཙོ་བོ་ས་གནས་འགོ་འཛིན་དང་ས་གནས་ཀྱི་ལས་བྱེད་གཙོ་བོ་འགན་འཁུར་བྱས་ནས་དངོས་གནས་རང་ཚགས་ཚུད་ཐག་ཆོད། ད་སྦོ་མ་ལུག་ཡ་ཟེར་དགོས་ད་སྦོ་མ་ལུག་ཡ་ཚགས་ཚུད་ཐག་ཆོད་གནང་ཐུབ་པ་བྱུང་ཡ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། སྲི་ཞུ་བ་ལས་བྱེད་ཚོ་འགན་འཁུར་བཞེས་པའི་ཐོག་ནས་ཉེ་ཆར་རང་དེ་དཔེ་མཛོད་ལ་ད་ང་ཚོ་ནད་པ་གཅིག་ཐོན་རེད། གཉིས་ཐོན་རེད། གནས་ཚུལ་བྱུང་རེད། ལས་བྱེད་རྒན་པ་ཞེ་པོ་ཅིག་རེད། ཁོ་རང་གི་ལས་བྱེད་འདིས་ད་ངོས་ཡག་པོ་ཤེས་ཀྱི་མེད་པ་འདྲ། ཡིན་ན་ཡང་སྡེ་བ་གཅིག་ལ་སྐར་མ་10་15་ལ་རྩེད་མོ་རྩེ་ས་གཅིག་ལ་མཉམ་དུ་འཁེལ་འདུག་བ། ཡིན་ཡང་ད་འདི་ང་ཚོ་SOP་ཟེར་གི་Standard Operating Procedure ད་ནད་པ་གཅིག་འདི་འདྲ་ཐོན་ན་ག་རེ་བྱེད་དགོས་རེད་ཟེར་བྱས་ང་ཚོ་རྦད་ཁོ་ར་རྩ་འཛིན་བཀོད་ཁྱབ་ཚགས་ཚུད་ཐག་ཆོད་ཡོད་རེད། འདི་ལག་བསྟར་བྱེད་ཡོང་དུས་སྒང་ལ་ད་ཁོ་རང་དཔེ་མཛོད་ལས་བྱེད་ཅིག་དང་མ་རེད། ད་སྲི་ཞུ་ལས་བྱེད་མཐོ་བ་ཅིག་རེད། དགོང་དག་ཆུ་ཚོད་11་ལ་ཉལ་ཁ་ལ་ཁ་པར་སླེབས་ས། ཁྱེད་རང་རྩེད་མོ་རྩེ་ས་དེ་འདྲ་ཅིག་ལ་དེ་འགྲམ་ལ་སླེབས་ཡོད་ས་རེད། ཁྱེད་རང་དང་ནང་མི་བཅས་པ་སང་ཉིན་ནས་བདུན་ཕྲག་གཅིག་ནང་ཟུར་བཀག་བསྡད་དགོས་རེད། གནངས་ཉིན་ང་བརྟག་དཔྱད་བྱེད་ཀྱི་རེད། བསྡད་འགྲོ་དགོས་རེད་ཟེར་དུས་སྒང་ལ་ཁོ་རང་ཆུ་ཚོད་11་ཡོད་ས་ལ་རེད་ད། དེ་རིང་ཁ་པར་སླེབས་འདུག་ག་འདྲས་རྩད་གཅོད་བྱས་རེད་ཟེར་གྱི་འདུག་རེད་བ། དེ་ལབ་དུས་སྒང་ལ་ང་ཚོའི་གི་Standard Operating Procedure་ཡོད་རེད་བ། ཁོ་ཚགས་ཚུད་ཐག་ཆོད་ཡོད་བཞག་པ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་ང་དཔེ་མཚོན་ཅིག་ཡིན། ད་སྲི་ཞུ་བ་ལས་བྱེད་ད་རེས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་སྤྱི་ཡོངས་ནས་ད་ང་རྗེས་ལ་ཞུས་ཆོག་པ་འདི་ཤེས་ཡོན་རེད། ནང་སྲིད་རེད། ད་ངས་ཀྱང་ལྷན་ཁང་ཚང་མ་ཞུ་དགོས་ཀྱི་ཡོད་རེད་བ། ཆོས་རིག་རེད། ཨ་ནི་བདེ་སྲུང་རེད། ཚང་མས་ཕྱི་དྲིལ་རེད། ཚང་མས་ཚགས་ཚུད་ཐག་གནང་གི་ཡོད་རེད་ཅེས་ཞུ་ཡ་འདི་ཡིན། དེ་ནས་དགུ་པ་འདི་འདི་རེད་ཤག་དོན་གཅོད་ཁག་གི་གནས་བབ་ད་ག་འདྲ་ཆགས་ཀྱི་རེད་ཟེར་འདི་རེད། ད་ད་ལྟའི་ཆ་ལ་དོན་གཅོད་ཁག་གི་གནས་བབ་2011་ལ་ཡོད་པ་ནང་བཞིན་མུ་མཐུད་གནས་བསྡད་ཡོད་རེད། ལ་ནས་ཁ་སང་ངས་ཞུས་པ་ནང་བཞིན་རེད། ཨ་རི་གི་གཞུང་ཚབ་ཁག་ནས་ཨ་ནི་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་དོན་གཅོད་ཁག་ལ་འབྲེལ་བ་བྱས་ཏེ་མང་རུ་འགྲོ་ཡོད་རེད། ཨ་ནི་རྒྱལ་ཁབ་འགའ་ཤས་ལ་ཇ་པན་རེད། སྦེལ་ཇམ་རེད། ཇི་ནི་ཝ་ལ་ཡིན་པ་ཡིན་ན་ཡང་གཞུང་ནང་ལ་འབྲེལ་བ་བྱས་ཏེ་མང་རུ་འགྲོ་བསྡད་ཡོད་རེད། གནས་བབ་ཡག་ཐག་ཆོད་རེད། དེ་ནས་ད་ཨ་རི་དོན་གཅོད་ཉོས་ཡོད་རེད་ལ། ད་ག་ནང་བཞིན་ཉི་ཧོང་དོན་གཅོད་ཉོས་ཡོད་རེད་ལ། འདི་གས་ང་ཚོའི་གནས་བབ་ཡག་ཐག་ཆོད་རེད། ཏན་ཏན་རང་ཉེན་ཁ་ཅིག་ཡོད་བཞག་པ་ཅིག་རེད། དེ་ནས་10་པ་འདི་དེ་རེད་ཤག་དཔལ་འབྱོར་རྒྱབ་སྐྱོར་བྱེད་ཡོད་རེད་བ། བཙན་བྱོལ་བོད་མི་ཆེད་དུ་དཔལ་འབྱོར་རྒྱབ་སྐྱོར་བྱེད་ཡ་དང་འདི་གས་ཨ་ནི་ཁག་པོ། བཤད་ཁག་པོ་འདུག་ག་རེ་རེ་ཆགས་ཀྱི་རེད་ཟེར་ཡ་དེ་རེད་ཤག་ད་དཔལ་འབྱོར་རྒྱབ་སྐྱོར་འདི་ད་ང་ཚོ་ད་ལས་དངུལ་རྩིས་ནང་གཟིགས་གནང་དང་ཨ་ནི་དཔལ་འབྱོར་གྱི་གནས་སྟངས་ཡག་ཐག་ཆོད་རེད། དེ་གང་ཟེར་དཔེར་ན་2011-12་ཀྱི་དངུལ་རྩིས་ལ་ད་ང་ཚོ་སོང་གི་ཚོད་དཔག་འདི་ས་ཡ་1033་རེད། 2011་ལ། 2020-21་ལ་ ས་ཡ་2714་རེད། དེ་ལ་དོ་ཁ་ལ་ང་ཚོ་གི་སོང་བ་ཇེཊ་ཅིག་ཡོད་རེད་བ། དངུལ་རྩིས་ལྡབ་ལོག་གསུམ་མན་ཙམ་འཕར་ཡོད་རེད། ས་ཡ་1000་ནས་ས་ཡ་2700་དེ་ག་འཕར་ཡོད་རེད་ད། དེ་ཡོད་དུས་ཁ་ལ་ནི་ཆུ་ནི་རོགས་དངུལ་རག་ཡ་དེ་མང་རུ་མང་རུ་འགྲོ་གི་ཡོད་རེད། མཁན་པོ་ལ་ཞུ་ཡ་ལ་ད། བྱིས་པ་100་ནས་བྱིས་པ་270་བར་དུ་འཕར་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་ནས་2011་12་ལོ་ལ་ང་ཚོའི་གི་མ་དངུལ་བསགས་བཞག་པ། ཨ་ནི་ས་ཡ་2073་རེད་ཤག་ད་འདི་2011་12་ཟེར་ལོ་50་ནང་ལ་ད་ང་རང་ཚོ་བོད་མི་སྒྲིག་འཛུགས་དངུལ་བསགས་བཞག་པ་འདི་ས་ཡ་2000་ཙམ་འདུག་ད་ད་ལན་ང་ཚོ་གི་ཕར་རྩིས་སྤྲད་ཡ་ན་ཨ་ནི་ས་ཡ་4079། འདི་ལ་དོན་ཧ་ལ་ལོ་50་རིང་ལ་ས་ཡ་200་བསགས། ས་ཡ་2000་བསགས་ཤག་ལོ་10་ནང་ལ་ཁ་སྣོན་ང་ཚོ་ས་ཡ་2000་ཁ་སྣོན་བརྒྱབ་ཐུབ་རེད། དེ་ལོ་10་ནང་ལ་ང་ཚོ་གི་ལྡབ་ལོག་བཟོས་ཐུབ་རེད། མ་དངུལ་ཡིན་པ་ཡིན་ནའི་ཡང་། ད་དེ་དངོས་གནས་བྱས་ན་ང་ཚོ་སྒྲིག་གཞི་ཅིག་ཡོད་རེད། དེ་ལ་བརྒྱ་ཆ་85། རོགས་དངུལ་ག་ཚོད་རག་ནས་བརྒྱ་ཆ་85་འགྲོ་སོང་བཏང་དགོས་རེད། 15་མ་གཏོགས་བཞག་ཆོག་གི་ཡོད་མ་རེད། དེར་བརྟེན་ནས་མ་གཏོགས་བྱས་གཞན་མེད་བྱས་ན་ང་ཚོའི་རེ་བ་ལ་དེ་ལས་མང་བྱུང་ན་བསམ་ཚུལ་ཡིན་ནའི་ཁས་ལེན་དེ་ལ་དེ་སྔ་བཀའ་ཤག་སྐབས་14་པ་ལ་ཡིན། ང་ཚོ་མ་དངུལ་ག་ཚོད་ཡོད་རེད་ཟེར་ལབ་དུས་ཁོང་ས་ཡ་2000་ཙམ་ཡོད་རེད་ཟེར་གི་འདུག་ད་དེ་ལོ་10་ནང་ལ་ས་ཡ་2000་ཅིག་ཡོད་པ་ཡིན་ནའི་ཡང་བསྐྱར་ས་ཡ་2000་ཁ་སྣོན་རྒྱག་ཐུབ་ཡ་ས་ཡ་དེ་དམིགས་ཡུལ་ཡིན་ད་ཟེར་བྱས་ཅིག་ཞུས་པ་ཡིན། འདི་ཏན་ཏན་ར་འགྲུབ་བསྡད་ཤག་ཟེར་བྱས་ཅིག་ཞུ་ཡ་འདི་ཡིན། འདི་ཡིན་དུས་གང་ལ་འདི་ནང་ད་ལྟ་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་མ་དངུལ་གཡར་ཡ་ས་ཡ་300་ཙམ་ཡོད་རེད། འདི་ནས་ས་ཡ་250་འདི་དངུལ་རྐྱང་རྐྱང་ང་རང་ཚོ་རོགས་དངུལ་རག་བཞག་རྒྱུ་ཞིག་རེད། དེ་ནས་ཨ་རི་དོན་གཅོད་དང་ཉི་ཧོང་དོན་གཅོད་གཉིས་ལ་ཡང་ས་ཡ་300་ཙམ། རྒྱ་གར་སྒོར་མོ་ས་ཡ་300་ཙམ་ཡོད། དེ་གཉིས་གཉིས་རྩིས་བརྒྱབ་པ་ཡིན་ན་ང་ཚོ་དངོས་གནས་རང་བཀའ་ཤག་སྐབས་14་15་ནང་ལ་ས་ཡ་2600་ཙམ་བསགས་ཐུབ་པ་བྱུང་ཤག་དེ་ཡིན་དུས་གང་ལ་དཔལ་འབྱོར་གྱི་གནས་སྟངས་ཡིན་ན་ཡང་ད་ཡག་ཐག་ཆོད་རེད། ལྡབ་ལོག་བསགས་ཐུབ་པ་བྱུང་ཡོད་ཞེས་བྱས་ཞུ་ཡ་འདི། འདི་སོང་ཙང་ད་ཉེན་ཁ་10་ནང་ནས་ད་ཧ་ལམ་ད་ཉེན་ཁ་མང་ཆེ་བ་ཅིག་ཡོད་རེད་བ། རང་འཇགས་གནས་ཡོད་རེད་ཞུ་ནས་འགྲིག་ས་རེད་ལགས་འོང་། ད་དེ་ནས་ཨ་ནི་བཀུར་འོས་སྤྱི་འཐུས་ནས་དྲི་བ་བཀོད་ཡ་འདི་རེད། བོད་ནང་ལ་ག་འདྲས་ཆགས་བསྡད་ཡོད་རེད། དམ་དྲག་ཆེ་རུ་འགྲོ་གི་འདུག་ཟེར་དེ་ཏན་ཏན་རང་རེད། དམ་དྲག་ཧ་ལས་པའི་ཆེན་པོ་འགྲོ་བསྡད་ཡོད་རེད། མིའི་ཐོག་ནས་དམ་དྲག་དམག་མི་བཏང་བྱས་སོ་པ་བཙུགས་བྱས། འཕྲུལ་ཆས་ཐོག་ནས་དམ་དྲག་ཧ་ལས་པའི་དམ་དྲག་དེ་འདྲས་སྤྱི་ཡོངས་ཀྱི་ད་སྲིད་ཇུས་རང་ཐོག་ནས་ཆབ་སྲིད་རང་ཐོག་ནས་དམ་དྲག་དཔེར་ན་ཉེ་ཆར་དེ་དྲི་བ་འདི་འདྲས་ཅིག་བཀོད་སོང་། ཨ་རི་ནང་ལ་བོད་ཀྱི་ད་སྲིད་ཇུས་དེ་ཁྲིམས་ཆགས་ནས་བོད་ནང་ལ་ཧ་ལས་པའི་དམ་དྲག་ཆེ་རུ་བཏང་སོང་། གུང་ཁྲན་ཏང་གི་ལས་བྱེད་རྒན་པ་དང་འབྲིང་བ་བསྐོང་བྱས་ཚོགས་འདུ་ཚོགས་བྱས། ད་འདི་ལ་ཁ་གཏད་བཅག་དགོས་རེད་ད། མི་མང་ནང་ལ་དང་པོ་གུང་ཁྲན་ཏང་གི་ཚོགས་མི་ནང་ལ། དེ་ནས་མི་མང་ནང་སློབ་གསོ་རྒྱག་དགོས་རེད་ད་བྱས་བྱས། དེ་ནས་དགེ་འདུན་པ་བླ་ཆེན་ཁག་ཟེར་བ་རེད་བ། ད་བླ་མ་ཁག་ཁོ་རང་ཚོ་ལ་ཚོགས་འདུ་བསྐོང་བྱས། ད་ཡང་སྲིད་དང་འབྲེལ་བའི་ཐོག་ནས་ང་ཚོ་ཚོགས་ཆུང་བཙུགས་དགོས་ཀྱི་རེད། མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་ཀྱི་རེད། བྱས་བྱས་ཨ་ནི་ཁོ་རང་ཚོ་གྲ་སྒྲིག་བྱས་བྱས་འགྲོ་གི་ཡོད་པ། མཁས་དབང་རྩོམ་པ་པོ་ཡིན་ནའི་ཡང་གུང་སེང་འགྲོ་ཡོད་ནའི་རེད། ད་ཁོ་ཚོ་ཡར་ཤོག་ད་ཁྱོད་ཚོ་རྩོམ་བྲིས་དགོས་རེད་ད། ཁྲིམས་འདི་ལ་ཁ་གཏད་བཅག་རྩོམ་བྲིས་དགོས་རེད་ད་བྱས་བྱས། རྒྱ་གར་ཚགས་པར་ནང་ལ་ཐོན་ཡོད་རེད། རྒྱལ་ས་ལྷ་ས་གི་རྩེ་པོ་ཏ་ལ་སྒང་ལ་ཧེ་ལི་ཀོབ་ཊར་ཁོ་རང་ཕལ་ཆེར་15་20་ཙམ་དམག་རྒྱག་གི་ཡོད་པ་ནང་བཞིན་བྱེད་ཀྱི་ཡོད་རེད་བ། འདི་སྐོར་བྱས་འགྲོ་གི་ཡོད་ཅེས་ས་ནས་དམག་མི་དང་སྒང་ནས་གནམ་གྲུ་བཏང་བྱས་མི་མང་ལ་སྡིགས་ར་བསྐུལ་ཡ་ཡོད་རེད་བ། ཤུགས་ཆེ་རུ་ཞེ་པོ་འགྲོ་བསྡད་ཡོད་རེད། ད་དེ་སྤྱི་ཡོངས་ནས་རྒྱ་ནག་ཡོངས་ནང་ལ་ཡང་དམ་དྲག་རེད་ད། ད་དེ་ཆགས་བསྡད་ཤག་དཔེར་ན་ཞི་ཅིན་ཕིང་གི་སྲིད་བྱུས་འོག་ལ་དམ་དྲག་ཤུགས་ཆེ་རུ་འགྲོ་གི་འདུག་ད་ང་རྒྱ་རིགས་ངོ་ཤེས་མཁན་དེ་འདྲ་ཡོད་རེད། ཁོ་རང་ཚོ་སྐད་ཆ་དྲིས་ཡོང་དུས་སྒང་ལ་སྔོན་མ་ཡིན་ན་ཨ་ནི་ཁྲིམས་ཐོག་ནས་གསར་གཏོད་བྱེད་དགོས་རེད། ཡར་རྒྱས་གཏང་དགོས་རེད་ཟེར་དུས་ང་ཚོ་བགྲོ་གླེང་བྱས་དེ་འདྲ་ཡོད་རེད། རིག་གཞུང་སྲུང་སྐྱོབ་བྱེད་དགོས་རེད། སྐད་ཡིག་སོགས་དེ་འདྲའི་བགྲོ་གླེང་ཝི་ཅེཊ་ན་དེ་འདྲའི་ཚོགས་ཆུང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 ་ཡོད། འགའ་ཤས་ལ་འཛིན་གྲྭ་གཅིག་པ་ཚོགས་ཆུང་དེ་འདྲ་ཡོད་ས་ཝི་ཅེཊ་ནས་རེད་ད། ད་དེ་ན་གང་ཡིན་དགོས་ཀྱི་མ་རེད་ས། ནང་མི་སྤུ་གུ་ག་ཚོད་སྐྱེས་ཡོད། ད་ཁྱེད་རང་ལ་ག་པར་སླེབས་བསྡད་ཡོད། ཁ་ལག་ག་རེ་བཟོ་གི་ཡོད་ཟ་གི་ཡོད། སྐད་ཆ་དེ་འདྲ་རྐྱང་ཡིན། འཛིན་གྲྭ་གཅིག་པ་སྤུ་གུ་གི་དེ་འདྲའི་ཚོགས་ཆུང་གི་དེ་འདྲའི་མ་གཏོགས་སྐད་ཆ་བཤད་ཀྱི་མ་རེད། འདི་གའི་ཡན་ཆད་ཆ་ཚང་སྒོ་རྒྱག་གི་འདུག་འཛིན་གྲྭ་གཅིག་པ་གི་ཝི་ཅེཊ་གུ་རུབ་དེ་ཚོ་སྒོ་རྒྱག་ཡོང་གི་འདུག་དེ་འདྲའི་དམ་དྲག་བྱེད་ཀྱི་འདུག་བྱས་བྱས་ཨ་ནི་ཁོང་ཚོས་ཟེར་གི་འདུག་ད་འདི་ངས་ད་རྒྱ་ནག་དང་འབྲེལ་བའི་ཐོག་འདི་ཞུས་པ་ཡིན་པ་ཡིན་ན། ད་2021་རེད། 24་རེད། ཨ་ནི་ཁོ་རང་ཚོ་ད་ག་སོ་གུར་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། ཨ་ནི་འགའ་ཤས་ཚོད་དཔག་ལ་ད་2022ཀྱི་ད་དགུན་ཁ་ལ་ཕ་གིར་ཁ་སང་ཨོ་ལིམ་པིག་སི་བཙུགས་ཀྱི་རེད་ཟེར་གྱི་ཡོད་རེད། ཨ་ནི་བགྲོ་གླེང་ཅིག་ག་རེ་འགྲོ་གི་ཡོད་རེད་ཟེར་ན། ར་ཤི་ཡ་གིས་དགུན་ཁ་གི་ཨོ་ལིམ་པིག་བཙུགས་ཚར་བའི་རྗེས་ལ་ཀི་རི་མི་ཡ་དེ་བཟས་པ་རེད། དམག་མི་བཏང་བཟས་པ་རེད། ད་ནང་བཞིན་རྒྱ་ནག་གིས་དགུན་ཁ་གི་ཨོ་ལིམ་པིག་བཙུགས་ཚར་བའི་གཞུག་གུ་ལ་ཐེ་ཝན་ལ་དམག་བརྒྱབ་བྱས་ཟ་གི་རེད་ཟ་གི་མ་རེད་བྱས་བྱས་བགྲོ་གླེང་འདི་འདྲས་སླེབས་བསྡད་ཡོད། ད་ལྟ་གཞུང་འབྲེལ་རང་ཐོག་ནས་བགྲོ་གླེང་རེད་ད། དེ་འདྲས་སླེབས་ཡོད་དུས་སྒང་ལ་ད་རྒྱ་ནག་གི་མཚོ་དམག་གི་གྲ་སྒྲིག་བྱེད་སྟངས་ཚང་མ་བལྟས་པ་ཡིན་པ་ཡིན་ན་དམག་རྒྱག་ཡ་རང་ལ་གྲ་སྒྲིག་བྱེད་ཀྱི་འདུག་ད་འདི་གཙོ་བོ་ཐེ་ཝན་ལ་དམིགས་དགོས་པ་ཟེར། ཁ་སང་ངས་ཞུས་ཚར་ཡིན། South China Sea, East China Sea, Korean Peninsula ས་ཆ་འདི་བཞི་བརྩི་དགོས་རེད། དེ་ནས་ད་རྒྱ་གར་གཅིག་བརྩི་དགོས་རེད་ད། འདི་ཡོད་དུས་སྒང་ལ་ཨ་ནི་ད་འདི་འདྲས་ཀྱི་ད་ག་ཟེར་དགོས་རེད། ད་གིན་ཞུས་པ་ནང་བཞིན་རེད། རྒྱ་ནག་ཡོངས་ནང་ལ་རྒྱལ་ཞེན་ཆེན་པོ་བྱས། རྒྱལ་སྤྱིའི་ཐོག་ནས་ཡང་དེ་དཔུང་མཉམ་བྱས་བྱས་འགྲོ་ཡ་དེ་ཨ་ནི་བོད་ནང་ལ་ཡིན་པ་ཡིན་ནའི་དམ་དྲག་ཤུགས་ཆེ་རུ་འགྲོ་གི་འདུག་ཟེར་གཅིག་དེ། ད་དེ་ནས་ཏན་ཏན་རང་རེད། ཁ་སང་སྔོན་མ་ཞུས་ཡིན། ད་ཁོ་བོད་བརྒྱུད་ནང་བསྟན་འདི་རྒྱ་བརྒྱུད་ལ་བཟོ་དགོས་འདུག་ཟེར་དེ་རེད་ད། ད་དེ་ཟེར་ཡོང་དུས་སྒང་ལ་ཨ་ནི་ཕྱོགས་གཅིག་ནས་ད་དེ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་བོད་བརྒྱུད་ནང་བསྟན་འདི་ད་ལྟའི་ཆ་ལ་བོད་པ་གི་བླ་མ་མང་ཆེ་གི་རེད། དགེ་བཤེས་རེད། མཁན་པོ་མང་ཆེ་གིས་བོད་སྐད་ཐོག་ནས་བསླབ་དགོས་རེད། བོད་པའི་དཔེ་ཆ་གཞི་བཞག་བསླབ་དགོས་རེད། རིམ་པས་རིམ་པས་ཚང་མ་འདི་གའི་ཚང་མ་རྒྱ་ཡིག་ལ་བསྒྱུར་བྱས་རྒྱ་སྐད་ཐོག་ནས་བསླབ་དགོས་འདུག་ཟེར་བ་རེད། ཁྱད་པར་དེ་ག་རེ་འགྲོ་དགོས་རེད་ཟེར་ན། ཨ་ནི་ང་ཚོའི་གི་དཔེ་ཆ་གཞི་བཞག་པའི་ཐོག་ནས་བསླབ་པ་ཡིན་པ་ཡིན་ན་སྲོལ་རྒྱུན་གྱི་འགྲོ་སྟངས་ཅིག་ཡོད་རེད། དེ་ལ་བཅུད་ཅིག་ཡོད་རེད། བྲོ་བ་ཅིག་ཡོད་རེད། འཚོ་བ་ཅིག་ཡོད་རེད། གཉིས་ནས་ང་ཚོའི་གི་ལོ་ཙཱ་བ་རྣམ་པ་ཚོ་སྐུ་ལས་བསྐྱོན་བྱས་བོད་ནས་ཕྱག་དཔེ་གདན་འདྲེན་ཞུ་སྟངས། བོད་ལ་ནང་ཆོས་ངོ་སྤྲོད་བྱེད་སྟངས་འདི་བཤད་ཡོང་དུས་སྒང་ལ་ཧ་ལས་པའི་རྒྱལ་ཞེན་ཆེན་པོ་སླེབས་ཡོང་གི་རེད། ད་རྒྱ་སྐད་ལ་བསྒྱུར་བྱས། ཨ་ནི་རྒྱ་སྐད་ཐོག་ནས་བསླབ་པ་ཡིན་ན། རྒྱ་ཡིག་ལ་བསྒྱུར་བྱས་རྒྱ་སྐད་ཐོག་ནས་བསླབ་པ་ཡིན་ན་ད་ཁོ་བདེན་པ་བཞི་བཤད་ཀྱི་རེད་དེ། བོད་པའི་གི་རྒྱལ་ཁབ་དང་བོད་པའི་གི་འདི་གང་ཟེར་མི་རིགས་དང་བོད་པའི་གི་གྲུབ་འབྲས་དེ་ཡོད་མ་རེད། དེ་ཡོང་དུས་སྒང་ལ་ཨ་ནི་རྒྱ་སྐད་ཐོག་ནས་རྒྱ་ཡིག་གཞི་བཞག་པའི་ཐོག་ནས་རྒྱ་སྐད་ཐོག་ནས་བསླབ་པ་ཡིན་ན། ནང་ཆོས་ཡོད་རེད། ད་བདེན་པ་བཞི་དེ་འདི་གའི་ཚང་མ་ཡོད་རེད། བྱམས་སྙིང་རྗེ་ཚང་མ་ཡོད་རེད། ཡིན་ནའི་ཡང་བོད་རྒྱལ་ཁབ་ཀྱི་གཞི་རྩ་དེ་མེད་པ་ཆགས་འགྲོ་གི་རེད། དེ་སོང་ཙང་ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོ་ནང་ལ་ཡིན་པ་ཡིན་ནའི་ཡང་དེ་བྱུང་ཚར་རེད། ལོ་20སྔོན་རེད་ད། བོད་ཀྱི་རྒྱལ་རབས་འདི་རྒྱ་ཡིག་ཐོག་ནས་རྒྱ་སྐད་ཐོག་ནས་བསླབ་དགོས་རེད་ད། འགྲོ་གི་རེད། ད་ཚོང་དང་དེ་ཚོ་དེ་ཨ་ཅང་ཅང་བོད་ཀྱི་རྒྱལ་རབས་ཡིན་ནའི་ཡང་རྒྱ་ཡིག་གཞི་བཞག་པའི་ཐོག་ནས་རྒྱ་སྐད་ཐོག་ནས་བསླབ་ཟེར་དུས་སྒང་ལ་ད་ཁོ་རྒྱ་སྐད་ཐོག་ནས་རྒྱ་ཡིག་ནས་བྲིས་བཞག་པ་དེ་བསླབ་དགོས་ཀྱི་རེད་ད། ཨ་ནི་བོད་ཀྱི་རྒྱལ་རབས་འདི་བོད་པའི་ཐོག་ནས་བསླབ་པ་ཡིན་ན་ང་ཚོ་ད་དེ་གཉའ་ཁྲི་བཙན་པོ་ནས་བྱས་བྱས་སྲོང་བཙན་སྒམ་པོ་ནས་བྱས་བྱས་བསླབ་དུས་སྒང་ལ་སྲོལ་རྒྱུན་ཐོག་ནས་བསླབ་སྟངས་ལ་རང་བཞིན་གྱིས་རྒྱལ་ཁབ་ཀྱི་ཤ་ཞེན་དང་ཞེན་ཁོག་དང་གངས་ཅན་པ་ཡིན་པའི་གི་ཚོར་བ་དང་བརྩེ་བ་དེ་སླེབས་ཡོང་གི་རེད། ད་དེ་མེད་པ་བཟོ་གི་ཡིན་ཟེར་བ་ད་དེ་ཉེན་ཁ་ལྗིད་པོ་ཞེ་པོ་རེད། འདི་ཡོང་དུས་སྒང་ལ་ད་འདི་གས་དཔེ་ཉེན་ཁ་ལྗིད་པོ། ད་འདི་ཁ་སང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ས་རྒྱ་མི་གིས་བསྐོས་བཞག་པའི་གི་ཨ་ནི་པཎ་ཆེན་རྒྱལ་མཚན་ནོར་བུ་གིས་ད་འདི་འདྲ་ཞིག་གསུངས་བཞག་ད་འདི་ལ་ག་རེ་འདུག་འདི་གསུང་རེད་པས་མ་རེད་པས། ཨ་ནི་ག་རེ་རེད་པས་མ་རེད་པས་ཟེར་དེ་ད་མགོ་རྙོག་པོ་ཞེ་དྲག་རེད། མཚམས་མཚམས་བོད་པའི་དཔོན་པོ་མང་པོ་ཅིག་གིས་ཚོགས་འདུ་ལ་སྐོར་ར་བརྒྱབ་བྱས། ངས་གོ་མྱོང་ཡོད། སྐོར་ར་བརྒྱབ་བྱས་ཞལ་ལག་མཆོད་བྱས། ཨ་ནི་གསོལ་ཇ་མཆོད་བྱས་ཕེབས་བཞག་པ་ཡིན་ནའི་སང་ཉིན་ཚགས་པར་ལ་ཁོ་རང་འདི་ཕེབས་བྱས་འདི་གསུངས་རེད་ཟེར་བྱས་བཀོད་བཞག་གི་རེད་ཟེར་གོ་རེད། ད་ཧ་གོ་ཡ་ཡོད་མ་རེད། ཡིན་པ་ཡིན་ནའི་ཡང་ད་རྒྱ་མིས་བཀོད་བཞག་པའི་རྒྱལ་མཚན་ནོར་བུ་གི་ཡིན་པ་ཡིན་ནའི་ད་འདི་འདི་འདྲས་ཅིག་གསུངས་པ་རེད་བྱས་བྱས་སྦྱར་ཡོང་དུས་སྒང་ལ་རྒྱ་ནག་གཞུང་གི་བསམ་བློ་ནང་ལ་ག་རེ་ཡོད་རེད། རྒྱ་མིའི་འགོ་ཁྲིད། བོད་པའི་འགོ་ཁྲིད་ཚོ་གིས་ག་རེ་བྱེད་བཅུག་གི་ཡོད་རེད། ག་རེ་བཤད་བཅུག་གི་ཡོད་རེད་ཟེར་དེ་ཁ་གསལ་པོ་ཞེ་དྲག་རེད། ཁོ་རང་གིས་གསུངས་ཡོད་རུང་མེད་རུང་། འདི་འདྲས་ཅིག་གསུང་དགོས་ཀྱི་ཡོད་པ། འདི་འདྲས་ཅིག་གནང་དགོས་ཀྱི་ཡོད་པ། འདི་འདྲས་ཅིག་བྱེད་དགོས་ཀྱི་ཡོད་པ་འདི་རྒྱ་ནག་གཞུང་གིས་གསལ་པོ་ཞེ་དྲག་སྟོན་གྱི་ཡོད་རེད་ད། འདི་ཡོང་དུས་སྒང་ལ་ད་གསུང་འདོད་ཡོད་རུང་མེད་རུང་། ད་ཚགས་པར་ལ་བཀོད་ཚར་བའི་གཞུག་གུ་ལ་བོད་པ་མི་གི་བློ་ཡོང་དུས་སྒང་ལ་འོ་ད་འདི་གསུང་རྒྱུ་རེད་ཤག་ད་ལངས་ཕྱོགས་འདི་འདྲས་ཅིག་རེད་ཤག་ཕྱོགས་འདི་ལ་འགྲོ་དགོས་རེད་ཤག་ཟེར་ཏེ་བརྡ་ལན་འདི་གསལ་པོ་འཕྲོད་ཡོང་གི་ཡོད་རེད། འདི་ཡོང་དུས་སྒང་ལ་ད་འདི་ཉེན་ཁ་ལྗིད་པོ་ཞེ་དྲག་རེད་ཞེས་ཞུ་ཡ་འདི་ཡིན། ད་དེ་ནས་ཨ་ནི། རེད། ད་ངས་ད་གིན་བོད་རྒྱ་འབྲེལ་མོལ་ཐོག་ནས་ཞུས་ད་ཚར་ཡིན། ད་མིང་དོན་མཚུངས་པའི་རང་སྐྱོང་གི་ཡིག་ཆ་ཕུལ་བཞག་པའི་རྐྱེན་གྱིས་ཨ་ནི་བོད་རྒྱ་འབྲེལ་མོལ་འགག་རེད་མ་རེད་ཟེར་ཡ་འདི། ད་འདི་སྒང་ལ་བཤད་དགོས་བྱུང་ན་རིང་པོ་མང་པོ་ཞེ་པོ་བཤད་ཡ་རེད། ད་ང་ཚོ་བོད་རྒྱ་འབྲེལ་མོལ་ཐོག་ནས་དེ་སྔ་ཞེ་དྲག་ཞུ་གི་ཡོད་མ་རེད། ད་ངས་ད་ང་མཐའ་མ་ཡིན་ཙང་ཐུང་ཐུང་ཞུས་བཞག་པ་ཡིན་པ་ཡིན་ན། ད་མིང་དོན་མཚུངས་པའི་རང་སྐྱོང་འདི་འདྲས་ཞིག་དགོས་ཞེས་ཡིག་ཆ་ཕུལ་ག་ཕེབས་པ་རེད། ཡིག་ཆ་ཕུལ་བ་རེད། ཕུལ་ནས་སྐུ་ཚབ་རྣམ་པ་གཉིས་ཀྱི་དགོངས་པ་ལ། ཕུལ་ཚར་བའི་གཞུག་གུ་ལ་ཚུར་ལོག་ཕེབས། ལྡི་ལི་ལ་ཡང་མིན་ན་རྡ་རམ་ས་ལ་ལ་གསར་འགོད་ལྷན་ཚོགས་སྐོང་བྱས་གསལ་བསྒྲགས་གནང་དགོས་བསམ་རེད་ད། ཡིན་ནའི་ཕུལ་ཚར་བ་དང་ཁོང་རྣམ་པ་གཉིས་ཚུར་མ་ལོག་སྔོན་ལ་རྒྱ་ནག་གཞུང་གི་ཕ་གིར་རང་ནས་ཡོད་རེད་བ། གསལ་བསྒྲགས་བྱས་བྱས་ད་འདི་ག་ལབ་དགོས་རེད། ད་མདོར་བསྡུས་ན་བརྩི་གི་མེད་མདོག་མདོག་བྱས་བྱས་བཀའ་བཀྱོན་ཤུགས་ཆེ་པོ་བཏང་ཚར་བ་རེད། དེ་སོང་ཙང་ངས་ཞུ་དགོས་དོན་འདི། རྒྱ་མིས་ཀྱིས་ག་རེ་བྱས་པ་ཡིན་ན་ཡང་ཐབས་ཇུས་ངན་པ་གཞི་བཞག་པའི་ཐོག་ནས། འཆར་གཞི་བཏིང་བའི་ཐོག་ནས་ལག་བསྟར་བྱེད་ཀྱི་རེད་ད། ད་དེ་སོང་ཙང་མིང་དོན་མཚུངས་པའི་ཡིག་ཆ་ཕུལ་ཚར་བ་རེད། ཕུལ་ཚར་ནས་སྐུ་ཚབ་གཉིས་ཚུར་ཕེབས་བྱས་དངོས་གཞི་གསར་འགོད་ལྷན་ཚོགས་སྐོང་བྱས་ང་ཚོ་ཕུལ་དགོས་དོན་དགོས་པ་རྒྱུ་མཚན་ཅིག་གསུང་དགོས་ཀྱི་ཡོད་རེད་དེ། ཕ་ནས་རང་བཀའ་བཀྱོན་དང་སྦྲགས། ཨ་ནི་ཡིག་ཆ་འདིའི་སྒོ་ནས་ཨ་ནི་སྐྱོན་བརྗོད་ཤུགས་ཆེན་པོ་བྱས་ཡོང་དུས་སྒང་ལ། ཚུར་ཕེབས་ནས་ད་བདུན་ཕྲག་གཅིག་བྱས་ཚུར་ཕེབས་དུས་སྒང་ལ་ཕྱོགས་གཅིག་ཕྱི་དྲགས་རེད། ག་ཟེར་ན་ཁོ་གསར་འགྱུར་བརྒྱུད་ལམ་ཁག་ལ་འདི་གས་འདི་བཤད་ཡིན་པ་ཡིན་ན་ཐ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 ་བྱས་འོ། ཨ་ནི་བདུན་ཕྲག་གཅིག་རྗེས་ལ་གསུང་དགོས་བསམ་གྱི་ཡོད་རེད་བསམ་པ་ཡིན་ནའི་ཕྱི་དྲགས་པ་རེད། གཉིས་ནས་གསུང་བ་ཡིན་ན་ག་རེ་གསུང་གས་ཟེར་ཡ་ཅིག་ཡོད་རེད་བ་ད། ད་བོད་རྒྱའི་འབྲེལ་མོལ་ལ་ང་ཚོ་བཀའ་མོལ་ཡོང་གི་ཡོད། ཡིག་ཆ་ཕར་ཕུལ་ཡོད། གཞི་བཞག་ས་འདི་ཡིན་ཟེར་དགོས་རེད་བ། ཕ་ནས་ད་སྐྱོན་བརྗོད་བྱས་ཡོང་གི་རེད་བ། འདི་ཡོང་དུས་སྐབས་ལ་ད་འདི་ངས་རྣམ་པ་ཚོ་ལ་ད་ག་ཟེར་དགོས་རེད། ལེའུ་གཅིག་བཏོན་པ་ཡིན། ད་འདི་གིས་ཀྱི་ཁོ་ཚོ་འཆར་གཞི་ངན་པ་ཡོད་རེད་ད། དེ་སོང་ཙང་ང་ཚོ་གི་སྤྱང་གྲུང་ཡོད་པའི་ཐོག་ནས་འགྲོ་དགོས་ཀྱི་རེད་ད་ཟེར་འདི་རེད། དེ་ཡིན་དུས་ད་བོད་རྒྱ་འབྲེལ་མོལ་མ་ཡོང་རྒྱུའི་རྒྱུ་མཚན་འདི་ད་ཁོ་རང་ཚོ་རང་རྒྱ་ནག་གཞུང་ལ་སྒོ་བརྒྱབ་པ་རེད། ཁོ་རང་ཚོ་གི་སྲིད་བྱུས་ནང་ལ་རེད་ད། ང་ཚོ་ཐག་བཅད་ཀྱི་ཡིན་ཟེར་འདི་སྒང་ལ་ཕྱོགས་ནས་འགྲོ་བཞག་པ་ཅིག་རེད། ང་ཚོའི་ཐོག་ནས་ག་དུས་ཡིན་ན་ཡང་ཨ་ནི་ག་ཟེར་དགོས་རེད། བོད་རྒྱ་འབྲེལ་མོལ་ཡོང་ཡག་ལ་ཨ་ནི་གོང་ས་མཆོག་སྐུ་ཚབ་དང་རྒྱ་ནག་གཞུང་སྐུ་ཚབ་བར་ཡོང་དགོས་རེད་ཟེར་དེ་ལ་གྲ་སྒྲིག་ཨང་སང་ཡོད་ཟེར་དེ་ལ་ཡོད་རེད་ཞེས་ཞུས་འདི་ཡིན། དེ་ནས་རེད་ད། Voice of America, Radio Free Asia གི་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ནས་བཀོད་སྟངས་འདི་སྒང་འདོད་པ་ཁེངས་བྱུང་སོང་བྱུང་མ་སོང་འདི་གསུངས་སོང་འདི། ཨ་རིའི་ནང་ལོགས་ཆབ་སྲིད་སྒང་ལ་མང་བཀོད་མཁན་བཟོ་འདྲ་གསུངས་སོང་། དེ་ངས་ཁ་སང་སྔོན་མ་འདི་སྲིད་བྱུས་བཞག་པའི་སྐབས་ལ་Voice of America, Radio Free Asia གཉིས་ཀ་ལ་ཐད་ཀར་ཞུས་པ་ཡིན། ད་ལན་དངུལ་རྩིས་ནང་ལ་རྣམ་པ་ཚོ་དངུལ་རྩིས་ཚུད་ཡོད་རེད་ད། ཚུད་པའི་སྐབས་ལ་ཨ་རི་གཞུང་རེད། ཨ་རི་གྲོས་ཚོགས་འཐུས་མི་ཐུག་པའི་སྐབས་ལ་སྐད་ཆ་དྲིས་ཀྱི་འདུག་ད། Voice of America, Radio Free ཕན་ཐོགས་ཀྱི་འདུག་པས། ཁ་ཐུག་བཤད་ཤོག་ཟེར་གྱི་འདུག་ད། ཡིན་ན་ཡང་Voice of America, Radio Free Asia ནང་ལ་བོད་པ་མང་པོ་ཞིག་ལས་ཀ་བྱེད་ཀྱི་ཡོད་ཙང་ཕན་ཐོགས་ཀྱི་ཡོད། ཕན་ཐོགས་ཀྱི་འདུག་ཞུས་པ་ཡིན། ང་ཚོའི་རེ་བ་ལ་ཐོག་མ་བཙུགས་དགོས་དོན་ཁོ་རང་དེ་ཁོ་རྒྱ་ནག་གཞུང་གི་རྫུན་གཏམ་ག་རེ་བཤད་ཀྱི་འདུག་འདི་ལ་གདོང་ལེན་བྱེད་ཡ་ཆབ་སྲིད་གཙོ་བོ་གཞི་བཞག་པའི་ཐོག་ནས་ཨ་ནི་ཁོ་བཙུགས་བཞག་རྒྱུ་ཅིག་རེད། དེ་སོང་ཙང་ཆབ་སྲིད་སྒང་ལ་ལས་འགུལ་ཆེན་པོ་ཅིག་སྤེལ་གྱི་ཡོད་པ་ཡིན་ན། ཨ་ནི་ལས་འགུལ་སུ་འདྲ་ཞིག་སྤེལ་གྱི་ཡོད་པ་ཡིན་ན་ཡང་དེ་གསར་འགྱུར་བརྒྱུད་ལམ་ཁག་ནས་འཁོད་ཡ་དེ་དཔེ་གལ་ཆེན་པོ་རེད། དེ་ངས་ཞུས་མྱོང་། ཨ་ནི་ཕ་གིར་འདུག་སྟེ་ངས་སྤྱི་ཡོངས་ནས་ང་ཞེ་དྲག་ལྟ་གི་ཡོད་མ་རེད། ད་ངས་ཞུས་ཡིན། ད་དགོངས་འགལ་མེད་པ་བྱས་གསར་འགོད་པ་ཚང་མ་ལ་ནམ་རྒྱུན་ང་བོད་པའི་གསར་འགྱུར་ཅིག་ལྟ་གི་མེད་ཟེར་ཏེ་དངོས་གནས་རང་ང་གོམས་གཤིས་རང་ཡིན། ད་ལྟ་གི་ཁོ་ར་མེད། ཡིན་ན་ཡང་གོ་ཡ་ལ་རེད་བ། ཨ་ནི་འཁོད་གི་མི་འདུག་ཉེ་ཆར་ག་སོ་ང་ཚོ་སྤྱི་ཟླ་10པའི་ཚེས་1ལ་ཨ་ནི་བོད་ཀྱི་སློབ་ཕྲུག་ཚོགས་པ་རེད། འཛམ་གླིང་ཡོངས་ཀྱི་ཚོགས་པ་བརྒྱ་ཕྲག་གི་ཚོགས་འདུ་བསྐོངས་བྱས་རྒྱ་ནག་གཞུང་ལ་ད་ཡོད་རེད་བ། ཆབ་སྲིད་ཐོག་ནས་ལས་འགུལ་ཆེན་པོ་ཞིག་སྤེལ་བ་རེད། ད་དེ་དངོས་གནས་བྱས་ན་ད་Voice of America ཡིན་པ་ན་གཟའ་ལྷག་པ་དང་པ་སངས་ཀྱི་ཀུན་གླེང་གི་བགྲོ་གླེང་ལ་གནང་དགོས་ཀྱི་ཡོད་རེད། ད་བགྲོ་གླེང་ཆེན་པོ་བྱེད་དགོས་ཀྱི་ཡོད་རེད། ད་རེས་ལས་འགུལ་འདི་འདྲ་ཆེན་པོ་ཞིག་སྤེལ་རེད་ཟེར་ལབ་ནས། ད་ང་ལྟ་གི་མེད། ད་ངས་སྐད་ཆ་དྲིས་ཡིན་རྗེས་ལ། བགྲོ་གླེང་བྱས་མ་སོང་ཟེར། འདི་ནས་ད་ང་བརྗེད་ཤག་ང་ཕྱི་སྲིད་ལས་ཁུངས་ལ་འགྲོ་བ་རེད། ཕོ་བྲང་དཀར་པོ་ནས་འགྲོ་བ་རེད། འདི་གཉིས་རྗེས་ལ་དངོས་གནས་བྱས་ན་བགྲོ་གླེང་དེ་བྱེད་ག་བྱེད་དགོས་རེད། ད་དངོས་གནས་བྱས་ན་ད་ང་ཡོད་ཚད་ཟེར་གི་མེད། ད་ངས་གང་ཡིན་ལབ་མེད། འདི་འཚེར་པོ་འདྲ་བོ་ཞིག་འདུག་ང་ཡོད་ཚད་བགྲོ་གླེང་ད་ལོ་རྒྱུས་ནང་ཐེངས་གཅིག་དང་པོ་རེད་བ། ད་བོད་མི་སྒྲིག་འཛུགས་འདི་འགོ་བཙུགས་རྗེས་ད་ཚིག་ད་གི་དེ་ཉེན་ཁ་གཅིག་ནང་ལ་བོད་མི་སྒྲིག་འཛུགས་ལ་ངོས་ལེན་དང་ཁོ་འདི་མཐོང་འདི་བརླག་གི་རེད་ཟེར་འདི་ད་འཛུལ་ཡ་རག་པ་རེད་དེ། ཨ་ནི་བགྲོ་གླེང་མ་བྱས་པ་རེད། རྗེས་བསྡད་པ་ཅིག་ཡིན་ཟེར། སྲིད་བྱུས་སྐབས་ལ་སྐད་ཆ་དྲིས་སོང་། ཨ་ནི་ཁ་སང་སྔོན་མ་ཁྱེད་རང་ཕྱི་སྲིད་ལས་ཁུངས་རེད། ཕོ་བྲང་དཀར་པོ་ལ་འོང་ལ་འདི་དུས་སྒང་ལ་ཁྱེད་རང་སྐད་ཆ་དྲིས་མ་སོང་བ། ངས་ཐད་ཀར་ལབ་ཡིན། ད་ད་ལན་ཁྱེད་རང་དྲིས་ཡོང་གི་རེད་ཟེར་ལབ་ཡིན། འཛམ་གླིང་ཚགས་པར་བཀོད་ཀྱི་རེད། རྒྱ་ནག་གཞུང་གི་ཚགས་པར་བཀོད་ཀྱི་རེད། ཕོ་བྲང་དཀར་པོ་འགྲོ་ཡ་གཅིག་དང་རྒྱ་ནག་གཞུང་གི་གང་ཟག་མགྲིན་ཚབ་པ་ཡིན་གཅིག་བཀའ་བཀྱོན་བཏང་གཅིག་བློ་བཟང་སེང་གེ་ཟེར་ལབ་བྱས་བཀའ་བཀྱོན་ཁོ་རང་བཏང་ཡོང་གི་རེད་བ། དེ་ཡོང་དུས་སྒང་ལ་ཨ་ནི་ཆབ་སྲིད་ཐོག་ནས་ཨ་ནི་ཁོ་རྣམ་པ་ཚོ་གིས་ཨ་ནི་འགན་འཁུར་བཞེས་ཡ་དེ་བཀོད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་གང་ཟེར་ན་ད་ང་བརྗེད་ཤག་སྡེ་པ་གཅིག་ལ་གང་ཟེར་རྒྱ་ནག་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་ལས་འདི་ཡོད་རེད། ལེ་ཚན་ཞིག་ཡོད་རེད། རྒྱ་ནག་གི་ཨ་ནི་ཆབ་སྲིད་གྲོས་ཚོགས་དང་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཀྲུང་དབྱང་སྲིད་གཞུང་དང་ཟེར་ཡོད་རེད་བ། ལོ་རེར་འདི་ལ་ལྟོས་ཁ་ལ་ད་དེ་Voice of America དེ་བོད་ནང་བཏང་མཁན་རེད། བོད་ནང་ལ་རྒྱ་མིའི་གི་གསར་འགྱུར་བརྒྱུད་ལམ་ཁག་ཚང་མ་ནས་རྒྱ་ནག་སྐོར་ནས་མང་ཐག་ཆོད་ཡོད་པ་རེད། ད་རྒྱ་ནག་སྐོར་ནས་ཡོད་པ་འདི་ལ་ངས་སྐྱོན་བརྗོད་གང་ཡང་མེད། ད་འདི་འདྲས་ཅིག་ཡོད་པ་ཡིན་ན་བོད་ཀྱི་ཆབ་སྲིད་ཐོག་ནས་ཡིན་པ་ཡིན་ན་བདུན་ཕྲག་རེ་རེ་ལ་ལེ་ཚན་ཅིག་ད་དགོས་ཀྱི་རེད་བ་ད། ད་འདི་བྱས་བྱས་ནི་འདི་བཀོད་དགོས་ཀྱི་འདུག་གང་ཟེར་ན་ང་ཚོ་ལ་ཐད་ཀར་སྐད་ཆ་དྲི་གི་འདུག་ད་ལྟའི་དྲི་གི་རེད། མ་འོངས་པ་ལ་སྐད་ཆ་དྲི་གི་རེད། ཕན་ཐོགས་ཀྱི་འདུག་མི་འདུག་བྱས་བྱས། དངོས་གནས་རང་གང་ཟེར་Voice of America རྒྱ་སྐད་སྡེ་ཚན་དང་ཨིན་ཇི་སྡེ་ཚན་ལ་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་བྱས་བྱས་རྙོག་དྲ་ཆེན་པོ་ཞེ་པོ་ཆགས་པ་རེད། ནས་ང་ཚོ་གི་དངོས་གནས་རང་སྐད་ཆ་ག་ཚོད་དྲིས་པའི་ཐད་ཀར་འདི་ལབ་འདུག Tell us frankly རེད་ད། ཁ་རི་ཁ་ཐུག་ལབ་ད་ཟེར་ད། ང་ཚོ་གི་མི་འདུག་ལབ་པ་ཡིན་ན་སྐྱོན་ཆེན་པོ་བྱེད་ཀྱི་རེད། ཧ་གོ་གི་ཡོད། ཡིན་ན་ཡང་ད་བོད་མང་པོ་ལས་ཀ་བྱེད་ཀྱི་ཡོད་ཙང་ཡིན་ད་ཡིན་ཕན་ཐོགས་ཀྱི་འདུག་ཞེས་ཞུས་པ་ཡིན། འདི་མ་འོངས་པ་ལ་ནི་གལ་ཆེན་པོ་རེད་ཞེས་ཞུས་འདི་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ག་རེ་གསུངས་སོང་ན། ད་ཁོ་སྲིད་ཇུས་རེད། ད་ལྟ་ཨིན་ཌོ་པེ་སི་ཕིག་རྒྱ་གར་ཞི་བདེ་མཚོ་གླིང་གི་འཐབ་ཇུས་འདི་ནང་ལ་བོད་ཚུད་པ་འདི་ང་ཚོ་ལ་ད་ཨ་རི་དང་རྒྱ་གར་ད་འདིར་ཨོ་སི་ཀྲེ་ལི་ཡ་ཉི་ཧོང་ཆགས་བསྡད་ཡོད་རེད། གཞན་གྱིས་བེད་སྤྱོད་ལ་མ་ཚུད་པ་དགོས་རེད་ད། འདི་འདྲ་ཅིག་ཟེར་བསམ་སོང་། གཙོ་བོ་འདི་བོད་མི་སྒྲིག་འཛུགས་རེད། བོད་པའི་རྩ་དོན་རེད། དང་པོ་དེ། ཨ་ནི་ཨ་རི་དང་རྒྱ་གར་གྱི་གྲོས་ཚོགས་ཡིན་པ་ཡིན་ནའི་ཡང་དེ་ག་ཚོད་རེད། གལ་ཆེན་པོ་རེད་དེ་གཉིས་པ་རེད་དེ་གསུངས་སོང་། ང་ལྟ་སྟངས་འདི་ཏོག་ཙམ་ཁག་ཁག་ཡིན། འདི་གཙོ་བོ་གོང་ས་མཆོག་གིས་བཀའ་སློབ་གནང་བ་གཞི་བཞག་པའི་ལྟ་གི་ཡོད། ད་གོང་ས་མཆོག་ང་ལ་དེ་སྔ་ཐེངས་འགའ་ཤས་གསུངས་མྱོང་། དེ་སྔོན་གོང་མ་ག་རེ་ཟེར། ད་ང་ཚོ་དེ་ཞེ་པོ་ཅིག་ཟེར་བསྡད་པ་ཡིན་ན། བོད་མི་སྒྲིག་འཛུགས་དེ་ཞེ་པོ་ཅིག་ལབ་བསྡད་པ་ཡིན་ན། དངོས་གནས་གང་ཡང་མེད་པ། ཏུས་སྦ་རོག་སྦ་ར་ཅིག་བརྒྱབ་པ་ཡིན་པ་ཡིན་ན་ང་ཚོ་བསྡད་ས་ས་ཆ་ཅིག་མེད་པ། མིའི་ལུང་པ་ལ་བསྡད་བསྡད་ཡོད་པ། ད་ལྟ་ང་ཚོ་གྲོས་ཚོགས་འདི་གི་ཁང་པ་འདི་ད་ང་ཚོ་འགྲོ་སོང་རོགས་དངུལ་ཐབས་ཤེས་བྱས་བྱས་རག་རྒྱུ་རེད། ད་བཀའ་ཤག་མང་འགྲོ་སོང་བཏང་ཡིན་ད། ས་འདི་ང་ཚོའི་མ་རེད་བ། མིའི་ས་སྒང་ལ་བསྡད་བསྡད་ཡོད་རེད་བ། དེ་རྒྱ་གར་གཞུང་ག་ཚོད་བཀའ་དྲིན་ཆེན་པོ་རེད། འདི་ནམ་ཡང་བརྗེད་རྒྱུ་མི་འདུག་དེ་རྒྱ་གར་བེད་སྤྱོད་འོག་ཚུད་ཀྱི་རེད། ད་ཨ་རི་བེད་སྤྱོད་འོག་ཚུད་ཀྱི་རེད། དེ་ཞིག་ལབ་པ་ཡིན་པ་ཡིན་ན་བེད་སྤྱོད་སྡུག་ཤོས་དེ་ག་རེ་ལབ་པ། རྒྱ་མིའི་བེད་སྤྱོད་འོག་ཚུད་རྒྱུ་ཡོད་མ་རེད། ད་ཐབས་ཇུས་སྲིད་ཇུས་ཀྱི་བེད་སྤྱོད་འོག་ལ་ཚུད་རྒྱུ་ཡོད་པ་དེ་སྡུག་ཤོས་དེ་རེད། རྒྱ་གར་གྱིས་དངོས་གནས་རང་རྒྱབ་སྐྱོར་བྱས་ཏེ་ཁ་ཆེ་སྙིང་མེད་རེད། རྒྱ་གར་ལ་བོད་པ་བསྡད་ཡོད་ཙང་རྒྱ་ནག་དང་རྒྱ་གར་བར་དུ་ལ་དཀའ་ངལ་ཟེར་ནས་སྐབས་སྐབས་དཀའ་ངལ་ཆགས་ཀྱི་ཡོད་རེད་ད། ཨ་རི་ཡིན་པ་ཡིན་ན་ད་ག་རང་རེད་ད། ངས་སྔོན་མ་ཡང་ཞུས་མྱོང་། ཨ་རི་གིས་ང་ཚོར་རྒྱབ་སྐྱོར་བྱེད་དུས་སྒང་ལ་ཁོ་ཚོས་ཟེར་སོང་། ཁྱེད་རང་ཚོ་ཨ་རི་ནང་ལ་བོད་པ་ག་ཚོད་ཡོད་ནའི་མེད་ནའི་ཁྲི་གཉིས་གསུམ་བཞི་ཡོད་རེད། གྲངས་ཀ་ཐོག་ནས་གང་ཡང་དགོས་ཀྱི་མ་རེད། གྲོས་ཚོགས་འཐུས་མི་གཅིག་ད་ཕར་ཞོག་ཁྱེད་རང་ཚོ་ས་གནས་ཆུང་ཆུང་ཅིག་རྫོང་དཔོན་ཅིག་བདམས་ཡས་ཀྱི་མི་འབོར་ཡོད་མ་རེད་ད། འདིའི་དོན་དག་ལ་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་ད། ཡང་ཁྱེད་རང་བསམ་པ་ལ་ཁྱེད་རང་ཚོ་གནས་སྟངས་ཛ་དྲག་ཞེ་པོ་ཡོད་བསམ་གི་དེ་མ་རེད་ཟེར། སི་རི་ཡ་ག་འདྲ་ཛ་དྲག་འདུག་མི་མུ་གེ་ཤི་གི་ཡོད་རེད་ད་ཟེར། ཨ་ཧྥེ་རི་ཀ་ལ་མུ་གེ་ཤི་བསྡད་ཡོད་རེད་ད་ཟེར། དེ་མ་རེད་ཟེར། གདུག་རྩུབ་བརྩིས་པ་ཡིན་ན་ཡོད་རེད་ཟེར། དེ་ལས་གདུག་རྩུབ་ཆེ་ཡོད་རེད་ཟེར། ང་ཚོས་གང་བྱས་ནས་རྒྱབ་སྐྱོར་བྱེད་དགོས་རེད་ཟེར་ན། ཁྱེད་རང་ཚོ་གོང་ས་མཆོག་གི་དགོངས་པ་ནང་བཞིན། ཁ་སང་ཕྱི་སྲིད་བློན་ཆེན་གསུངས་པ་ནང་བཞིན་རེད། གོང་ས་མཆོག་གི་བཀའ་སློབ་དེ་དངོས་གནས་ཕྱི་སྲིད་བློན་ཆེན་གསན་ཤག་བོད་པ་ཟེར་མཁན་ཞི་བདེ། བྱམས་སྙིང་རྗེ། བཟོད་པ་སྒོམ་མཁན། ད་འདི་འདྲས་ཅིག་ཡིན་ཙང་། ཉམ་ཆུང་ཅིག་ཡིན་ཙང་། ད་དྲང་བདེན་བྱེད་མཁན་ཅིག་ཡིན་ཙང་ང་ཚོས་རྒྱབ་སྐྱོར་བྱེད་དགོས་རེད་མ་གཏོགས། ཁྱོད་ཚོ་མི་འབོར་ལ་བལྟས་ནས་མ་རེད། དངུལ་ལ་བལྟས་ནས་མ་རེད། ཛ་དྲག་གནས་སྟངས་ཐོག་ནས་གང་ཡང་མ་རེད་ད། ཁ་ཞེ་སྙིང་མེད་ཐོག་ནས་བྱེད་ཀྱི་ཡོད་རེད་ད། ཁ་སང་ང་ཚོ་ཁྲིམས་འཆར་འདི་སྐོར་ནས་ཁ་སང་ཞུས་ཡིན་བསམ་སོང་། ཁྲིམས་འཆར་100་ལྷག་ཙམ་འདུག Senate Foreign Relations Committee ནང་ལ་100་ལྷག་ཙམ་འདུག་ད་གཅིག་ལས་གཅིག་གལ་ཆེ། 30 སོ་གྲངས་ད་གཅིག་ལས་གཅིག་གལ་ཆེ། དཔེར་ན་ཧོང་ཀོང་ལྟ་བུ་ཡིན་པ་ཡིན་ན། ཧོང་ཀོང་ལ་རྒྱ་ནག་གཞུང་གིས་ཆབ་སྲིད་ལས་འགུལ་སྤེལ་མཁན་ཚང་མ་འཛིན་བཟུང་བྱེད་དགོས་རེད། ད་ཁྲིམས་འཆར་ག་ལ་རེད་ཟེར་ན། ཆབ་སྲིད་ལས་འགུལ་སྤེལ་མཁན་ཚང་མ་ལ་སྐྱབས་བཅོལ་སྤྲད་དགོས་རེད་ལ་ཁྲིམས་འཆར་ཡོད་རེད། གྲོས་ཚོགས་འོག་མ་ནས་སྤྱི་མོས་ཀྱིས་རྒྱབ་སྐྱོར་བྱེད་རྒྱུ་ཁྲིམས་འཆར་རེད། གྲོས་ཚོགས་གོང་མ་ལ་གྲོས་ཚོགས་འཐུས་མི་40 ཞེ་གྲངས་ཀྱིས་རྒྱབ་སྐྱོར་བྱེད་རྒྱུ་ཁྲིམས་འཆར་རེད་ད། ད་ཕ་གི་ཚུད་ཀྱི་ཡོད་མ་རེད། སི་རི་ཡ་ཚུད་ཀྱི་ཡོད་མ་རེད་ཕ་གི་བུ་ལ། ཝེ་ནེ་ཛུ་ཝེ་ལ་ཁྲིམས་ཚུད་ཀྱི་ཡོད་མ་རེད། ད་ཝེ་ནེ་ཛུ་ཝེ་ལ་སི་རི་ཡ་གནས་སྟངས་ཞིབ་འཇུག་གནང་ན་ག་འདྲ་ཛ་དྲག་པོ་འདུག་སྲིད་འཛིན་རང་གི་བུ་མོ་ཨི་ཝན་ཀ་ཀྲམ་གྱི་ཁྲིམས་འཆར་བྱས་བུད་མེད་ནུས་སྟོབས་དང་འཛམ་གླིང་ནང་ལ་ཚོང་དང་འབྲེལ་བའི་ཕན་འདི་གི་ཚུད་ཀྱི་ཡོད་མ་རེད། ད་བོད་ཚུད་ཀྱི་ཡོད་རེད། ག་རེ་བྱས་ཚུད་ཀྱི་ཡོད་རེད་ཟེར་ན། ང་ཚོ་ལ་ཤ་ཞེན་བྱས་བྱས། ཤ་ཞེན་བྱས་བྱས། ཚུད་ཀྱི་ཡོད་རེད། དེ་སོང་ཙང་ང་ཚོ་གི་ཡང་ཕྱི་གི་རྒྱབ་སྐྱོར་འདི་གས་ཡོད་རེད་པ། ཁ་ཞེ་སྙིང་མེད་ཡིན་པ་འདི་ང་ཚོས་ངོས་འཛིན་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཟེར་ན། བེད་སྤྱོད་བཏང་མ་བཏང་བྱས་བྱས་ང་ཚོ་སྡིངས་ཆ་འདི་འདྲའི་ཆེན་པོ་ལ་ལབ་པ་ཡིན་པ་ཡིན་ན། ང་ཚོ་ཁྱོད་ཚོ་བེད་སྤྱོད་བཏང་གི་མེད། ཁྱེད་རང་ཚོ་ག་པར་འགྲོ་ཡ་ཡིན་ན་འགྲོ་ཟེར་ལབ་ན་འགྲོ་ས་ཡོད་མ་རེད་ད། འགྲོ་ས་ཡོད་མ་རེད་ད། ང་ཚོས་ཁྱེད་ཚོ་ཕན་ཐོགས་ཀྱི་མི་འདུག་ང་ཚོ་གནོད་ཀྱི་འདུག་ཟེར་བྱས་རྒྱ་གར་ཚགས་པར་ལ་ཐོན་ཡོད་རེད་ད། སྐྱོན་བརྗོད་བྱེད་ཀྱི་ཡོད་རེད་འདི། དེ་འདྲ་ཐོན་སེམས་ཚ་ལིང་ལིང་ཕྱིན་བསྡད་རེད་མ་གཏོགས་བྱེད་ཡ་གང་ཡིན་དགོས་ཡོད་མ་རེད་ད། ལ་ཡིན་པ་བོད་པ་ཚོ་བསྡད་དགོས་ཀྱི་མ་རེད་ད། ཨོ། ཁྱེད་ཚོ་གནོད་ཀྱི་འདུག་ད་ངས་མིང་ཅིག་བོས་ན་འགྲིག་ས། ཨ་རི་རྒྱ་གར་གྱི་གྲོས་ཚོགས་འཐུས་མི་ད་མིང་མ་བོས་ན་འགྲིག་སྐད་གྲགས་ཆེན་པོ་ཞེ་པོ་ཅིག་ག་དུས་ཡིན་ནའི་སྐྱོན་བརྗོད་བྱས་བསྡད་ཡོད། ལན་ག་རེ་རྒྱག་ཡ་གང་ཡིན་དགོས་ཅིག་རྒྱག་ཡོད་མ་རེད། དེ་སོང་ཙང་ང་ཚོའི་གི་ཁ་གསོ་དགོས་རེད། ཉམ་ཆུང་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་བྱས་བྱས་དངོས་གནས་རང་ཨ་ནི་བཀའ་དྲིན་བསམ་ཤེས་བྱས་ཏེ་དཔེ་གལ་ཆེན་པོ་རེད། ཡང་ང་ཚོ་གང་ས་ནུབ་ཕྱོགས་དང་ཤར་ཕྱོགས་བྱས་བྱས་ཅིག་བཤད་བྱོས་རེད། ནུབ་ཕྱོགས་རྒྱལ་ཁབ་དེ་སྐབས་དང་དུས་བྱེད་དགོས་རེད། ང་ཚོ་ཤར་ཕྱོགས་ཀྱི་ལྟ་གྲུབ་དང་ལངས་ཕྱོགས་ཞེ་པོ་ཡིན་སྲིད་དེ་བཤད་མཁན་རེ་འདྲ་ཡོད་རེད། ཏན་ཏན་རང་ངས་ཤར་ཕྱོགས་ཀྱི་ལྟ་བ་དང་ནང་ཆོས་ལ་ཁས་ལེན་མཁན་ཅིག་ཡིན་ད། ཡིན་ནའི་ནང་པའི་རྒྱལ་ཁབ་ག་ཚོད་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ཡ། ཁྱིམ་མཚེས་རྒྱལ་ཁབ་ཚང་མ་ནང་པའི་རྒྱལ་ཁབ་རེད་བ་ད། ག་ཚོད་རྒྱབ་སྐྱོར་བྱེད་ཀྱི་འདུག་ཡ། མཛུབ་གུ་ཅིག་བཙུགས་ད། ཉི་ཧོང་ཟེར་ཡ་ཡོད་འགྲོ། དེ་འཕྲོས་པའི་ནང་ཆོས་རྒྱལ་ཁབ་མང་ཤོས་ཨེ་ཤ་ཡ་ཡོད་རེད། རྒྱབ་སྐྱོར་བྱེད་མཁན་འདུག་བས། ཤར་ཕྱོགས་ཀྱི་ང་ཚ་འདི། ཤར་ཕྱོགས་ཀྱི་ང་ཚ་ལྟ་གྲུབ་དང་ལངས་ཕྱོགས་དང་གཅིག་ཟེར་ཡ་ཡོད་རེད་བ། ཡོད་རེད་བས། ནུབ་ཕྱོགས་ཀྱི་དངོས་གནས་ར་འགྲོ་བ་མིའི་ཐོབ་ཐང་། མང་གཙོ། ལངས་ཕྱོགས་གཞི་བཞག་པའི་ཐོག་ནས་རྒྱབ་སྐྱོར་བྱེད་དགོས། སྔོན་མ་ཡང་འདི་བགྲོ་གླེང་ངས་ད་རེས་ཞུ་དགོས་རྒྱུ་མཚན་གང་ཟེར། སྔོན་མ་བགྲོ་གླེང་བྱུང་རེད། ང་ཚོ་ནོར་ཝེ་དང་སུའི་ཌེན་དང་ཌེན་མཱག་གི་དངོས་གནས་རྒྱབ་སྐྱོར་བྱེད་ཤུགས་ཤུགས་ཆེ་ཤོས་གྲངས་རེད། དེ་དུས་གང་ལབ་ད་དེ་ཚོ་གི་རྒྱབ་སྐྱོར་བྱེད་ཆོག་ག་རེད། དངོས་གནས་ར་གཅིག་བཅད་ཡོང་དུས་གང་ལ་དཀའ་ལས་ཁག་པོ་དཔེ་ཐོག་ད་ནོར་ཝེ་བཅད་ཚར། ཌེན་མཱག་དཀའ་ངལ་ཆེ་པོ་ཆགས་བསྡད་ཡོད་རེད། རེད་ད་རོགས་དངུལ་ཡན་གྱི་བཅད་ཡོད་རེད། བྱས་གང་མི་འདུག་ང་ཐེངས་གསུམ་ཕྱིན། རྩོད་པ་རང་རྒྱག་ག་ཕྱིན་ད། ཁོ་རང་ཕྱི་སྲིད་བློན་ཆེན་རྒྱ་ནག་བསྟུན་གྱི་ཡིན། བོད་པ་དང་གོང་ས་མཆོག་དང་ཧོང་ཀོང་དང་ལུས་བཞག་པ་ཚང་མ་འབྲེལ་བ་བཅད་ཀྱི་ཡིན། བཅད་ཤར། ཚར། ཁ་ཡིན་སྐུ་བྱས་ཡ་མ་རེད། ད་ཁོ་རང་གིས་ཨ་ནི་ང་ཚོ་སྐྱེ་ཁ་ཡིན་ཁྱེད་ཚོ་འོས་བསྡུ་ལས་ཁྱད་པར་འགྲོ་གི་མ་རེད། ནོར་ཝེ་ཁྱེད་ཚོ་མི་100་ལྷག་ཙམ་ཡོད་རེད་ཟེར། ཁ་ཡིན་སྐུ་ཅི་ཁྱད་པར་འགྲོ་གི་མ་རེད་ཟེར། ཁྱེད་ཚོ་སྐད་འབོད་ག་རེ་ལས་འགུལ་ག་རེ་སྤེལ་ནས་ཡང་བཅད་བཞག་གི་ཡིན། དེ་སོང་ཙང་ཨ་ནི་ཡང་ང་ཚོས་དེ་རྒྱ་ཆེ་ས་ནས་ཨ་ནི་ག་ཟེར་དགོས་རེད། འབྲེལ་བ་དེ་ཆད་ན་ཡག་པོ་མི་འདུག་ཞེས་འདི་ཡིན། དེ་ནས་ད་རེས་རྒྱ་གར་ནང་ལ་ནི་རེ་བ་ག་ཚོད་ཡོད་ཟེར། དངོས་གནས་རང་ད་ངས་ད་རིང་བིག་ཞུས་ན་འགྲིག་ལྡི་ལི་ལ་བགྲོ་གླེང་ཆེན་པོ་ཞེ་དྲག་འགྲོ་གི་འདུག་ཞིབ་འཇུག་ལྟེ་གནས་ཁང་ལ་འགྲོ་གི་འདུག་གཞུང་ནང་ལ་ཡང་འགྲོ་གི་འདུག་ཚང་མས་འགྲོ་གི་འདུག་ད་བོད་དོན་ལ་ཁོ་ཁྲིམས་འཆར་དང་སྲིད་བྱུས་དེ་ནས་ཐོན་གྱི་ཡོད་མེད་གང་ཞིག་དེ་རྒྱབ་སྐྱོར་དེ་ལངས་ཕྱོགས་དེ་ཁ་གསལ་རུ་གཅིག་དང་ཤུགས་ཆེ་རུ་འགྲོ་གི་ཡོད་པ་དེ་འགྲོ་བསྡད་དགོས། ད་ངས་ལྡི་ལི་ག་རེ་ཁ་ཆེ་ཚང་མ་ཞུས་དེ་ལན་པོ་ཡོད་མ་རེད། བགྲོ་གླེང་བྱས་དང་བྱེད་བཞིན་པ་ཡིན། བཀའ་བསྡུར་གནང་དང་གནང་བཞིན་པ་ཡིན། རྒྱ་གར་ནང་ལ་ཡིན་པ་ཡིན་ན་ང་ཚོ་ལ་རྒྱབ་སྐྱོར་འདི་བཟང་རུ་དང་ཆེ་རུ་འགྲོ་ས་རེད་ཞེས་ཞུ་ཡ་འདི་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་གཅིག་ནས་རེད། ད་ད་ལྟ་བར་དུ་ག་རེ་བྱུང་བཞག་པ་འདི་གའི་ཚང་མ་གོང་ས་མཆོག་བཀའ་དྲིན་བརྟེན་ནས་རེད། ཕོ་བྲང་དཀར་པོ་ཕྱི་སྲིད་ལས་ཁུངས་ཨ་ནི་སྲིད་བྱུས་ཡུ་རོབ་ཀྱི་དངུལ་ཚང་མ་གོང་ས་མཆོག་བཀའ་དྲིན་བརྟེན་ནས་རེད། དེ་ནས་ཟླ་བ་གི་འོད་དེ་ནས་ཉི་མ་གི་བྱས་ནས་རེད། ཉི་མ་དང་ཟླ་བ་བྱས་བྱས་དཔེ་དེ་འདྲ་བགྲངས་གནང་སོང་། ད་ང་བློ་བཟང་སེང་གེ་མི་དཀྱུས་མ་ཅིག་ཡིན། གོང་ས་མཆོག་དད་བཀུར་བརྩི་བཀུར་བྱེད་མཁན། མཆོད་བཤམས་ལ་གོང་ས་མཆོག་སྐུ་པར་བཞག་ཞོགས་ཀས་དགོང་དག་སྨོན་ལམ་རྒྱག་མཁན་ཅིག་ང་ཉི་མ་དང་ཟླ་བ་དེ་འདྲ་ཞིག་ཡར་བཀྱག་གི་རེད་བསམ་མ་སོང་། ཡིན་ན་ཡང་ད་དཔེ་དེ་བགྲངས་ཡོང་དུས་སྒང་ལ། འདི་གའི་ཆ་ཚང་གོང་ས་མཆོག་བཀའ་དྲིན་བརྟེན་ནས་རེད་ཟེར་ཏེ། ཆ་ཚང་མུ་མཐུད་བྱེད་ཀྱི་ཡོད། གོང་ས་མཆོག་ཉི་མ་ལྟ་བུ་རེད་ཟེར་ཏེ། ཆ་ཚང་མུ་མཐུད་བྱེད་ཀྱི་ཡོད། དེ་རེད། ད་ང་ད་ཟླ་བ་ནི་དཔེ་བགྲང་མཁན་རྣམ་པ་ཚོ་རེད་ད་ཡ། ད་ཟླ་བ་འདྲ་བོ་ཅིག་ཡིན་པ་ཡིན་ན། ལོ་60་རིང་ག་ལ་ཉི་མ་དེ་ཡོད་ཡོད་པ་རེད་ད། ལོ་60་ལ་ལོ་50་ང་གྲངས་ལ་ང་ཚོའི་གི་དངུལ་རྩིས་ནང་ལ་དངུལ་བསགས་བཞག་པ་དེ་ས་ཡ་2000་རེད་ཤག་50་ནང་ལ་ཉི་མ་ཡོད་བཞིན་དུ། ལོ་10་ནང་ལ་ས་ཡ་2000་སྣོན་པ་100་ཐུབ་འདུག་བ། 2060། སྣོན་པ་100་ཡོང་དུས་སྒང་ལ་རེད། ཟླ་བ་འདི་ཕལ་ཆེར་ཚེས་པ་15་གི་ཟླ་བ་འདྲ་བོ་ཅིག་ཡིན་ས་རེད་ཅེས་ཞུ་ཡིན་ལགས། ད་ད་ནང་བཞིན་ད་ང་འདི་ནས་མར་ཕྱིན་བཤད་པ་ཡིན་ན། ཨ་ནི་ཁོ་ཤེས་ཡོན་ཐོག་ནས་ཡིན་པ་ཡིན་ནའི་ཡང་། སློབ་ཕྲུག་སྔོན་མ་ཡིན་ན་སློབ་ཡོན་གནང་ཡས་དེ། སློབ་ཕྲུག་600་ཙམ་ཞིག་གནང་གི་འདུག 640་ལ་2011་ལོ། 2020་ལོ་ལ་1118། ཧ་ལམ་ལྡབ་ལོག་ཆགས་བསྡད་རེད། སློབ་ཡོན་གནང་ཡ་ལ། དེ་ཡོང་དུས་སྒང་ལ་གང་ཅིའི་ཐད་ནས་འཕར་ཡག་ཅིག་འདུག་བ། ལོ་10་ནང་ལ། དེ་དངོས་གནས་རང་ད་ཟླ་བ་ལབ་ཀྱི་ཡོད་པ་ཡིན་ན། གནམ་གང་གི་ཟླ་བ་དེ་མ་རེད་ཤག་ཚེས་པ་14། 15། 16་དེ་འདྲ་ཞིག་རེད་ཤག་དེ་དགའ་པོ་ཞེ་དྲག་བྱུང་སོང་ཞེས་ཅིག་ཞུ་ཡ་འདི་ཡིན། ཨ་ནི་ཡིན་ན་ཡང་ད་ངས་ད་གིན་ཞུས་པ་འདི་རེད། ཨིན་ཇི་ནས་བཤད་སྲོལ་ཅིག་ཡོད་རེད། ཨིན་ཇི་གི་ཤེས་ད་ཁོང་ཚོ་ཡེ་ཤུ་ཡིན་མིན་God, God, God དཀོན་མཆོག་དཀོན་མཆོག་ལབ་ཀྱི་ཡོད་རེད་བ། ཚང་མ་དཀོན་མཆོག་གནང་རྒྱུ་རེད་ཟེར་གྱི་ཡོད་རེད། ཚང་མ་དཀོན་མཆོག་གནང་རྒྱུ་ཡིན་པ་ཡིན་ན་ཨ་ནི་ག་འདྲས་ཅིག་གནང་རྒྱུ་རེད་ཟེར་དུས་སྒང་ལ། God help those who help themselves. དཀོན་མཆོག་གིས་སུ་ལ་རོགས་པ་བྱེད་ཀྱི་རེད་ཟེར་ན་སོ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 ་རོགས་པ་བྱེད་མཁན་སོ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 ་དཀའ་ལས་རྒྱག་མཁན་དེ་ལ་དཀོན་མཆོག་གིས་རོགས་པ་བྱེད་ཀྱི་རེད་ཟེར། དེ་ཡིན་དུས་སྒང་ལ་གོང་ས་མཆོག་ནས་2011་སྤྱི་ཟླ་8་པའི་ཚེས་8་ལ། རིང་དུ་སྙིང་དུ་བརྣག་པའི་འདོད་པའི་དོན། གསུངས་པ་ནང་བཞིན། དེ་གསུངས་དུས་སྒང་ལ་ལྗིད་ཁོག་ཆེན་པོ་ཞེ་པོ་ཆགས་རེད། འདི་འདྲའི་ཅིག་དེ་འགན་འཁྱེར་ཨ་ཐུབ་བསམ་བསམ་སོང་། གཟིམ་ཆུང་མཇལ་ཁ་བཅར་བའི་སྐབས་ལ་ད་ངས་ཆབ་སྲིད་སྐུ་དབང་ད་ང་མེད་པ་ནང་བཞིན་ཁྱེད་རང་འཆར་གཞི་སྒྲིག་ཤོག་ཨ། ཆབ་སྲིད་སྐུ་དབང་ཆབ་སྲིད་འགན་ཆ་ཚང་ཁྱེད་རང་འཁྱེར་དགོས་རེད་ད། བཀའ་གནང་དུས་སྒང་ལ་ཧ་ལས་པའི་ལྗིད་ཁོག་ཆེན་པོ་རེད་ད། ད་གཟིམ་ཆུང་སྲུང་ཡིན་ཙང་སྟབས་ཡག་རེད་མ་གཏོགས་ཅིག་ཕྱི་ལོགས་སྲུང་ཡོད་པ་ཡིན་ན་དཔེ་བསགས་ཀྱི་རེད་བ། ད་ཡིན་ན་ཡང་འགྲོ་དགོས་ས་འགྲོ། རྒྱུག་དགོས་ས་རྒྱུག་ད་ངས་ད་གྲོས་ཚོགས་ར་བ་ན་དེབ་ཐེར་ནས་ཁུར་དགོས་རེད། དཀའ་ལས་རྒྱག་ཡོད་ད། དཀའ་ལས་རྒྱག་མ་སོང་ཟེར་མཁན་ཧ་ལམ་སུ་གང་ཡོང་མདོག་ཁ་པོ་མ་རེད། ཉེ་ཆར་ར་ང་བྱང་ཤར་འགྲོ་དུས་སྒང་ལ་ཉི་མ་14་ལ་ས་ཆ་13་སྐོར་ར་རྒྱག་དུས་སྒང་ལས་བྱེད་མང་ཆེ་ད་རང་རེད། སྙིང་རྗེ་ཁོང་ཚོ་མང་ཆེ་ཐང་ཆད་ཆད་གཉིད་ཁུག་རེད། དཀའ་ལས་རྒྱག་ཡོད། ད་ལྟ་འདི་ལ་འདི་གའི་བྱུང་ཡ་ཚང་མ་ཉི་མ་གི་འོད་ཡོད་བཞིན་དུ་གོང་ས་མཆོག་བཀའ་དྲིན་ཡོད་བཞིན་དུ་མི་དང་མི་གི་འབྲེལ་བ་བྱས་ནས་ཡོང་རྒྱུ་རེད་ད། མི་དང་མི་ངོ་ཤེས་བྱས་བྱུང་རྒྱུ་རེད་ད། དཀའ་ལས་རྒྱག་བྱས་འབད་བརྩོན་བྱས་བྱས། བྱས་ཚར་བའི་གཞུག་གུ་ལ་ད་ངས་གཟིམ་ཆུང་བཀའ་ག་རེ་གནང་དགོས་ནམ་རྒྱུན་ཞེ་དྲག་ཤེས་ཀྱི་མེད། ད་རེས་ཅིག་ཞུས་བཞག་ན་འགྲིག་ས་རེད། གོང་ས་མཆོག་ནས། ད་ང་དེ་གཟིམ་ཆུང་བཞུགས་བསྡད། ཁྱེད་རང་ཕྱི་རྒྱལ་ཁག་རྒྱ་གར་ལ་འབྲེལ་བ་བྱས་བྱས་བློ་བདེ་པོ་ཞེ་དྲག་འདུག་ཁྱེད་རང་ཧུར་ཐག་འབད་ཐག་ཡག་པོ་ཞེ་དྲག་གནང་གི་འདུག་ང་བློ་བདེ་པོ་ཡིན། གསུང་གི་འདུག་དེ་གསུང་དུས་སྒང་ལ་ནི་རིང་དུ་སྙིང་དུ་བརྣག་པའི་འདོད་པའི་དོན། ཆབ་སྲིད་སྐུ་དབང་འགན་ཆ་ཚང་འཁྱེར་ཤོག་ཨ། འཁྱེར་ནས་ལས་ཀ་བྱེད་ཤོག་ཨ་བྱས་བྱས་གོང་ས་མཆོག་ནས་ཉེ་བའི་ཆར་ནས་གསུང་གི་ཡོད་རེད། བཀའ་འདྲི་གནང་། གསུང་གི་ཡོད་པ་དེ་ཐག་ཆོད་ནས་ཞུ་ཐུབ། གསུང་དུས་སྒང་ལ། ཡ་ཡ། ད་ལོ་10་ནང་གོང་ས་མཆོག་ནས་ང་ལ་ད་རེ་བ་རེ་བྱས། འགན་ཅིག་སྤྲད། ངས་ཀྱིས་ད་ཡ་ཡ་མ་མ་ཐ་ལ་ཕྲན་བུ་རྒྱུགས་བྱས། ཨ་ནི་ཁོ་ལས་ཀ་བྱེད་ཡོང་དུས་སྒང་ལ་གོང་ས་མཆོག་ཐུགས་ཏོག་ཙམ་ལྷོད་པོ་ཆགས་ཀྱི་ཡོད་ན། ང་ཡི་བློ་བདེ་པོ་འདུག་ཁྱེད་རང་ཞེ་དྲག་ཡག་པོ་བྱེད་ཀྱི་འདུག་གསུང་དུས་སྒང་ལ། ང་ཡིན་ནའི་ཨོ། ང་རང་ཕ་དམ་པ་གི་ཁ་ཆེམས་རེད། ཨ་མ་ལགས་ཀྱི་རེ་བ་རེད། མི་རྒན་པ་གི་རེ་བ་རེད། ཨོ། ང་ཐ་ལ་ཕྲན་བུ་ཅིག་ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ནའི་ཡང་དགེ་བ་ཆུང་ཆུང་བསགས་སོང་ཨ། ཆབ་སྲིད་ཐོག་ནས་ཡིན་པ་ཡིན་ནའི་ཡང་གོང་ས་མཆོག་ཐུགས་ལྷོད་པོ་ཅིག་བཟོ་ཐུབ་སོང་ཨ། བསམ་བསམ་ཅིག་ད་ལྟ་ཡོད། དེ་སོང་ཙང་གོང་ས་མཆོག་ནས་གསུང་གི་རེད། ང་ཀླད་པ་ཡོད། ལག་པ་དགོས་འདུག་དངོས་གནས་རང་ལག་པ་ཕན་ཐོགས་ངེས་ཅིག་ཆགས་ཡོད། མ་ཚད། ད་ལྟ་ཡིན་ན་ཡང་གོང་ས་མཆོག་ནས་འགན་ཆེན་པོ་འདི་འདྲས་གནང་དང་གནང་མུས། དེ་གང་ཡིན་ཟེར་ན། ཁོ་ཐ་ལ་ཕྲན་བུ་བྱེད་ཐུབ་ཀྱི་ཡོད་ཙང་། གནང་དང་གནང་མུས་ཡིན། དེ་སོང་ཙང་། གོང་ས་མཆོག་གི་བཀའ་དྲིན་བརྩིས་པའི་ཐོག་ནས་ང་ཡིན་ནའི་ཨ་རིའི་ལུང་པ་གཡུག་བྱས་བསྡད་ཡོང་དགོས་དོན་དེ་གོང་ས་མཆོག་ལ་ཞབས་ཕྱི་ཞུས་ན། གོང་ས་མཆོག་ལ་ཐུགས་ཕན་གསོས་ཐུབ་ན། བོད་རྩ་དོན་ལ་ཐུགས་ཕན་གསོས་ཐུབ་ན། མི་མང་ཅིག་ཕན་ཐོགས་ན་བསམ་པའི་བཅར་བ་ཡིན། དེ་ལོ་10་ནང་ལ་ང་རང་ཐུགས་བློ་ཁེངས་ཐག་ཆོད་ཅིག་གོང་ས་མཆོག་རྩོད་གཞི་ལ་ཡོད། འདི་ངས་ག་ཟེར་དགོས་རེད། དགའ་སྤོབས་ལྡན་པའི་ཐོག་ནས་ཞུ་ཐུབ་ཀྱི་ཡོད་ཞེས་ཞུ་ཡ་འདི་ཡིན། དེ་ནས། རེད་ད། འདི་ག་ཟེར་དགོས་རེད། བལ་ཡུལ་ནང་འདི་རེད་ཤག་ཨ་ལེ་འདི་ན་འདི་འདྲ་གཞན་དག་ཅིག་འདུག་དྲི་བ་འགའ་ཤས་བཀོད་སོང་། སྤྱི་ཚོགས་ནང་བདེ་འཇགས་དང་གང་ཟེར་ག་ཟེར་དགོས་རེད། ཆོལ་ཁ་གི་ཞེན་ཁོག་དང་འདི་འདྲའི་ཡོད་རྒྱུ་འདི་བཀའ་ཤག་རེད་ཟེར་གྱི་ཡོད་རེད། ཨ་ནི་ཡང་འདི་འདྲའི་ཡོད་པ་ནས་གོང་ས་མཆོག་བཀའ་དྲིན་བརྟེན་ནས་མི་མང་གི་ཞེ་དྲག་གནས་ཚུལ་ཆགས་ཡོད་མ་རེད་ཟེར། འདི་ལ་ཡང་ང་ཞེ་དྲག་ཞུ་གི་མེད། ཡིག་ཆ་དང་ཆ་ཚང་ཡོད་ད། 2016་གི་སྔོན་འགྲོ་བར་དུ་སྤྱི་ཚོགས་ལྷིང་འཇགས་པོ་ཞེ་དྲག་ཡིན། ཆོལ་ཁ་གི་ཞེན་ཁོག་ཆེན་པོ་ཞེ་དྲག་མེད། སྔོན་འགྲོ་ཚར་ནས་ད་ལྟ་ལངས་མཁན་འདི་ལ་འོས་ཤོག་ཚད་མཐོ་པོ་རག་ཙང་། ཤོར་མཁན་ཚོ་གིས། ཨ་ནི་དངོས་གནས་རང་རྦད་ཁོ་རང་། དཀྲུག་དཀྲུག་འཐབ་འཐབ་སིལ་སིལ་ཚང་མ་བྱས་སོང་། ཕྱོགས་གཅིག་ལ་སྐུ་མདུན་སྐུ་པར་ཡོད་རྒྱུ། ཕྱོགས་གཅིག་ལ་དོལ་རྒྱལ་པར་ཡོད་རྒྱུ། ད་རིང་ངས་ཁུངས་དགོས་བསམ་སོང་། རྣམ་རྟོག་ལངས་ཀྱི་རེད་བསམ་གྱི་མ་ཁུངས་ཡིན། རྒྱ་གར་ཡོངས་རྫོགས་བཀྲམ་པ་རེད། རྒྱུ་མཚན་གཉིས་བཤད་པ་རེད། སྲིད་སྐྱོང་ཧ་ལམ་དོལ་རྒྱལ་འབྲེལ་བ་ཡོད་པ་དུམ་གྲུ་འདྲ་བོ་ཞིག་ཧ་ལམ་གོང་ས་མཆོག་གིས་མཉེས་པོ་གནང་གི་ཡོད་མ་རེད་དུམ་གྲུ་བྱས་ཤིང་། འདི་རྙོག་དྲ་ཆེན་པོ་ཆགས་དང་མ་ཆགས་ལ་དྭགས་ལ་རྙོག་དྲ་ཆེན་པོ་ཞེ་པོ་ཆགས་རེད། ཆགས་དང་མ་ཆགས་ལ་དྭགས་མི་མང་ག་ལབ་རེད་ཟེར་ན་ད་ལྟ་བར་དུ་ང་ཚོ་དེ་དོལ་རྒྱལ་གྱི་རྙོག་དྲ་བཅད་མེད། ད་ལས་དེ་པར་ནང་ཕྱོགས་གཅིག་ལ་སྐུ་མདུན་སྐུ་པར་ཕྱོགས་གཅིག་ལ་དོལ་རྒྱལ་གྱི་པར་ཡོད་རྒྱུ་ཞིག་འདུག་ད་དེ་གཡུག་ན་འགྲིག་གི་མི་འདུག་སྐུ་མདུན་སྐུ་པར་འདུག་ཉར་ན་འགྲིག་གི་མི་འདུག་དོལ་རྒྱལ་པར་འདུག་ཁོང་ཚོ་ཚོགས་འདུ་ཆེན་པོ་མི་མང་ཚང་མ་ཚོགས་པར་ལྟ། ཚོགས་བྱས་ཉི་མ་གཉིས་གསུམ་ལ་བཤད་རེས་བཏང་བྱས་ང་ཚོ་ཆོས་རིག་བཀའ་བློན་ཕ་གིར་ཕེབས། ཕར་བཏང་བྱས་ད་རིང་ང་ཚོགས་པ་མིང་ཞུ་གི་མེད། ས་གནས་རྒྱུན་ལས་ཀྱིས་ཁས་ལེན་བྱས་འདི་དབུས་ནས་བཏང་སོང་། ང་ཚོ་བཀྲམ་ལ་སོང་། བྱས་བྱས་ས་གནས་ཀྱི་རྒྱུན་ལས་ནས་དགོངས་པ་ཞུས་ཡོད། ཆོལ་ཁ་ཚོགས་པ་གཅིག་གིས་དགོངས་པ་ཞུས་ཡོད་རེད་ད། ཡིག་ཆ་ཆ་ཚང་ཡོད། ལ་དྭགས་མི་མང་ཚང་མ་གིས་ད་ནོར་འཁྲུལ་བྱེད་མཁན་ཚོ་ཁས་ལེན་ཟེར་དུས་ནོར་འཁྲུལ་བྱེད་མཁན་ཁས་ལེན་པ་རེད། དགོངས་པ་ཞུ་མཁན་ཞུས། གནས་ཚུལ་ཆ་ཚང་ཤེས་པའི་ཐོག་ནས་ད་ང་ཚོ་ད་ག་རང་བཞག་བཞག་གི་ཡིན། དེ་དང་དེ་བཞིན་ང་གཞིས་ཆགས་ཁག་འགྲོ་དུས་ཁག་ལ་ཡིག་སྐོགས་དང་བཅས་པའི་སྐུ་མདུན་སྐུ་པར་དང་དོལ་རྒྱལ་པར་གཉིས་ཡོད་རྒྱུ་ང་ལ་སྤྲད་མཁན་ག་ལ་གང་འཚམ་བྱུང་། ང་ཚོ་ལ་འབྱོར་སོང་། ང་ཚོ་ལ་འབྱོར། མཇུག་མ་ཁྱེད་རང་ཤེས་ཁ་ཚུར་ངོ་མ་ཁམས་ཆུ་ནས་རྒྱག་གིན་སོང་། རྒྱག་དགོས་བྱུང་ན་ང་ཚོ་དཔང་རྟགས་སྐད་བཏང་ང་ཚོ་ཡོད་ཟེར་ཏེ། ཡིག་སྐོགས་ང་ལ་ཡོད་ད། ཨ་ནི་རྒྱ་གར་གྱི་ཡང་པོ་སི་ཊལ་སིས་ཊེམ་ལ་སྦྲག་ཁང་འགྲོ་སྟངས་ལ་པར་སེལ་བཏང་བ་ཡིན་ན། ཁྱེད་རང་གི་ཨ་དྷར་ཀར་དང་ཨའི་ཌི་ཀར་སྟོན་དགོས་འདུག་བ། ག་ཅི་བཏང་དགོས་བཏང་མཁན་སུ་ཡིན་པ་ཟེར་ལ་ནི། དེ་ལ་ཁ་བྱང་བྲིས་ཀྱི་འདུག་ཁྱེད་རང་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། དེ་འདྲའི་ཡིག་སྐོགས་མང་པོ་ཡོད་ད། དེ་དུས་ཁ་ལ་ངས་དངོས་གནས་རང་ད་དེ། ད་ཕུག་གཏུག་གཏུག་དགོས་ཚང་མ་གཏུག་དགོས་བསམས་སོང་། ཆོས་རིག་བཀའ་བློན་ཕ་གིར་ཕེབས། རྗེས་ལ་ང་ཚོ་བཀའ་ཤག་གྲོས་བསྡུར་བྱས་བྱས་ཁོང་ཚོ་ཕྱི་རྒྱལ་ཕེབས་བྱས་ད། ནམ་མཁའི་ས་བདག་དང་རེད་པས། ནམ་མཁའི་གཡའ་དག་དང་ས་གཞི་འདུག་ད་གསུངས་ཚར་བའི་གཞུག་གུ་ལ། ཨ་ནི། ད་བཞག་བཞག་པ་རེད། བྱས་པས་འདི་བཀྲམ་མཁན་སུ་རེད། དཔང་རྟགས་དང་ཆ་ཚང་ཡོད་རེད་ད། ཚོགས་པ་གཅིག་ཡིན་པ་དབུས་རྒྱུན་ཆ་ཚང་ཡོད་རེད་ད། ཡང་གྲོས་ཚོགས་ནས་ཡང་འདི་སྒང་ལ་ཞིབ་འཇུག་གནང་གི་ཡིན་ཟེར་ཞིག་ཚོགས་ཆུང་བཙུགས་ཀྱི་ཡིན་ཟེར་བ་ནི་ཡིག་ཆ་ཆ་ཚང་ཕུལ་ཆོག་ང་ད་འགྲོ་གི་ཡོད། ནས་རྙོག་དྲ་མ་ལངས། འདི་སོང་ཙང་2016གི་སྔོན་འགྲོ་བར་དུ། ཆོལ་ཁ་འདི་སྐད་ཆ་ཞེ་དྲག་མེད། དངོས་གཞི་ལ་ཤོར་མཁན་ཚོ་གིས་འདི་དང་གཙོས་པའི་ཆོལ་ཁ་གི་ཞེན་ཁོག་བླངས་བྱས། གནས་ཚུལ་ལྷག་བསྡད་པ་རེད། ཐོབ་པ་ཡིན་ན་ཡང་ཐོབ་ཚར་བའི་གཞུག་གུ་ལ་འཇམ་ཐིང་ངེ་རེད། དོན་གཅོད་བསྐོ་ཡ་བསྐོས་ཚར་བ་རེད། ཚང་མ་འཇམ་ཐིང་ངེ་རེད། ད་ཆ་བཤད་རྐྱང་བྱས་བྱས་སྐྱོན་བརྗོད་རྫོགས་ཡ་མེད་རྒྱུ་བཤད། ད་ལྟ་སྐྱོན་བརྗོད་བྱེད་མཁན་དེ་རང་འཇགས་འདུག་ཨ། ད་ལྟའི་འདུག་ཨ། མཚམས་མཚམས་ཁོང་ཚོ་ཆོལ་ཁ་གཅིག་གི་མགྲིན་ཚབ་པ་ཡིན་པ་ནང་བཞིན་བྱས་བཤད་ཀྱི་འདུག་ཨ། གོང་ས་མཆོག་ལ་མཚན་སྨད་ཞུ། བཅོམ་ལྡན་འདས་མཚན་སྨད་ཞུ་གི་འདུག་ཨ། ད་ལྟ་མིག་བཙུམ་མིག་མཐོང་ལག་ཟིན་རེད་བ་འདི་གས་ད། འདི་སོང་ཙང་ད་ལྟ་བར་དུ། ང་དེ་ལངས་བསྡད་མཁན་སྲིད་སྐྱོང་སྤོབས་པ་ག་རེ་ཡོད་ཟེར་ན། སྲིད་སྐྱོང་ལངས་པའི་སྐབས་ལ་ཆོལ་ཁ་གསུམ་གྱི་མི་གིས་རྒྱབ་སྐྱོར་བྱས་ཡོད། དབུས་གཙང་ནས་ཚད་མཐོ་བའི་རྒྱབ་སྐྱོར་བྱས་ཡོད། མདོ་སྨད་ནས་རྒྱབ་སྐྱོར་བྱས་ཡོད། མདོ་སྟོད་ནས་རྒྱབ་སྐྱོར་བྱས་པའི་ཐོག་ནས་ད་ལྟ་ཡིན་ན་ཡང་རྒྱབ་སྐྱོར་ཡོད། འདི་ཁ་སང་ང་མི་མང་ཐུགས་ཁག་ཏུ་གསལ་པོ་ཞིག་རེད་ཞེས་ལབ་ནས། 2011ལ་འོས་ཤོག་ལངས་པའི་སྐབས་ལ་སྔོན་འགྲོ་ལ་ང་23000ཙམ་ལས་མ་རེད། དངོས་གཞི་ལ་27000རེད། 2016གི་སྔོན་འགྲོ་ལ་30000རེད། དངོས་གཞི་ལ་33000རེད། འདི་ལ་སྡོད་ཁང་ལ། འོས་བསྡུ་རེ་རེ་ཆགས་ཡོང་སྡོད་ཁང་ལ། བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་མཁན་མང་རུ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 ་འགྲོ་ཡོད། འདི་ག་རེ་སྟོན་དགོས་ཟེར་ན་མི་མང་གི་ཡིད་ཆེས་འདི་མང་པོ་ཡོད་པ། ཉེ་བའི་ཆ་ནས་ད་དུང་འདི་ལས་མང་ང་འགྲོ་བ། ང་གདེང་ཚོད་ཡོད། ཆོལ་ཁ་གསུམ་ཀ་ནས་རེད་ད། གདེང་ཚོད་ཡོད། འདི་སོང་ཙང་ཆོལ་ཁ་གི་གནས་ཚུལ་བླང་མཁན་འདི། སྲིད་སྐྱོང་དང་བཀའ་ཤག་ནས་མེད་ཅེས་ཞུ་ཡ་འདི། གོང་ས་མཆོག་ནས་འདི་གསུངས་འདི་འདྲས་ཡོད་པ་ཡིན་ནས་གོང་ས་མཆོག་ནས་བཀའ་སློབ་གནང་བ་བརྟེན་ནས་ལྷིང་འཇགས་ཡོད་རེད་གསུངས་འདུག་གོང་ས་མཆོག་ནས་སྲིད་སྐྱོང་བློ་བཟང་སེང་གེ་དང་བཀའ་ཤག་ལ་བཀའ་སློབ་ག་རེ་གནང་ཡོད་པ་ཡིན་ན་ཡང་། ཁ་ཞེ་གཉིས་མེད་ཐོག་ནས་ཆ་ཚང་མཁྱེན་པའི་ཐོག་ནས་བསྔགས་བརྗོད་གནང་དགོས་པ་རེད་ད། མི་མང་གི་གདམ་ཡིན་ཙང་ལ་བྱེད་ཡོད་རེད་བ། ཨ་ནི་ཡང་། དེ་གནས་ཚུལ་ཆུང་ཆུང་བཟོ་ཡ་དོན་དག་ལ་སྐབས་དང་དུས་ལ་བརྟེན་གཟིགས་ཡོད་མ་རེད་ད། གོང་ས་མཆོག་གི་ཁ་ཞེ་གཉིས་མེད་དྲང་པོ་དྲང་བཞག་གསུང་བ་ཚོ་ནི་ངོས་འཛིན་དགོས་རེད་མ་གཏོགས་ཡང་། གོང་ས་མཆོག་གི་གནས་སྟངས་ལྟ་གི་ལྟ་གི་གསུང་དགོས་རེད་ད་བྱས་པ་ནི་མཚམས་མཚམས་གོང་ས་མཆོག་རྦད་ཁོ་རང་གསུང་རྒྱུ་ཚང་མ་བདེན་པ་རེད། མཚམས་མཚམས་ཡང་གཞན་གཅིག་ལ་ཕན་པ་བཤད་པ་ཡིན་གསུང་བ་ཡིན་ན་ཡང་། འདི་འདྲ་ཞིག་རེད་ཟེར་ཡ་ཡོད་མ་རེད་ད། གོང་ས་མཆོག་གསུངས་བཞག་པ་དེ་ཁ་ཞེ་གཉིས་མེད་གསུངས་བཞག་པ་དེ་ངས་ངོས་འཛིན་ཞུ་གི་ཡོད་ཞུ་ཡ་དེ་ཡིན། དེ་ནས་ད་བལ་ཡུལ་གནས་སྟངས་རེད། བོད་པའི་གནས་སྟངས་འདི་ལ་རེད། དངོས་གནས་དཀའ་ངལ་ཡོད་རེད། UN Convention, Refugee Convention ཁོ་རང་ཚོ་མིང་རྟགས་བསྐྱོན་ཡོད་མ་རེད། འདི་TPSA ད་རེས་ང་ཚོ་བོད་ཀྱི་སྲིད་བྱུས་ནང་ལ་བལ་ཡུལ་སྒང་ལ་ཁྲིམས་འཆར་བཀོད་ཡོད་རེད། ད་ངས་བཀོད་ཡོད་རྒྱུ་མཚན་གང་རང་གང་སྟོན་དགོས་ཟེར་ན་ཨ་རི་གཞུང་ནས་སྲིད་བྱུས་ཡིན་ད། ད་ཁྲིམས་བཟོས་ཡོད། བལ་ཡུལ་ལས་བལ་ཡུལ་ལ་ཕན་ཐོགས་ཡོང་ཡ་ཆེད་དུ། ད་འདི་ལ་ཨ་ནི་ཨ་རི་གཞུང་ཚབ་གཙོ་བོ་འགན་འཁྱེར་བའི་ཐོག་ནས་སུད་གཞུང་ཚབ་གཙོ་བོ་འགན་འཁྱེར་བའི་ཐོག་ནས་གནང་དང་གནང་མུས་རེད་ཞེས་བཅས་ཞུ་ཡ་དེ་ཡིན། ཨ་ནི་འདི་བྱས་བྱས་ནི་འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ངས་ད་རེས་འབིག་ཞུས་ནའི་འགྲིག་ས་རེད། ཝ་ཤིང་ཊོན་ཌི་སི་ལ་བལ་ཡུལ་གྱི་གཞུང་ཚབ་རང་གྲོས་ཚོགས་ལ་སྐད་བཏང་བྱས། ཨ་ནི་ཨ་རི་གི་འདུག་སེ་རོགས་དངུལ་གནང་གི་ཡོད་རེད་པ། བོད་པའི་གནས་སྟངས་ཁྱེད་རང་འདི་འདྲ་བྱས་ན་འགྲིག་མ་རེད་པ། ང་ཚོ་ཆ་རྐྱེན་བཞག་གི་ཡིན་ད། ཨ་རི་ཨེམ་བྷ་སེ་ཌར་རང་ཨ་ནི་སྲིད་བློན་དང་སྲིད་འཛིན་ཐུག་མཇལ་འཕྲད་གནང་བྱས། བོད་དོན་སྐོར་ནས་གླེང་སློང་བྱ་བཞག་པ་འདི་ག་ད་ཁྲིམས་ཆགས་ཚར་བའི་གཞུག་གུ་ལ་ཨ་རི་གཞུང་ཐོག་ནས་གཞུང་འབྲེལ་རང་ཐོག་ནས་ཨ་ནི་བལ་ཡུལ་ལ་ཡོད་བོད་པ་ཚོ་ལ་རྒྱབ་སྐྱོར་གནང་དགོས་རེད་ཞེས་ཞུ་ཡ་ཡིན། ཨ་ལས་དཔལ་ལྡན་ཚོགས་གཙོ་ཞུ་ན་ངས་མགྱོགས་མགྱོགས་ཞུ་ཆོག་པ་ཞིག་དེ་ནས། རེད་ཤག་འདི་གང་ས་འདི་བི་ཇེ་པི་ལ་ངས་ཀོན་ཛར་ཝེ་ཊིབ་པར་ཊི་རེད་ཟེར་སོང་། འདི་ལབ་ན་འགྲིག་གི་རེད་པས་འགྲིག་མ་རེད། ཀོན་ཛར་ཝེ་ཊིབ་ངོས་ལེན་བྱེད་ཀྱི་རེད་བྱེད་ཀྱི་མ་རེད་སོང་། ད་དེ་ངས་མདོར་བསྡུས་ཡིན་ད། འཛམ་གླིང་ཡོངས་ནང་ལ་ཨ་ནི་གུ་ཡངས་ཅན་གྱི་ལངས་ཕྱོགས་གཅིག་དང་ཨ་ནི་ཀོན་ཛར་ཝེ་ཊིབ་ལངས་ཕྱོགས་ལི་བྷ་རལ་ཀོན་ཛར་ཝེ་ཊིབ་ཟེར་གྱི་རེད། བི་ཇེ་པི་ཁོ་རང་ཚོ་རང་ཀོན་ཛར་ཝེ་ཊིབ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ལྟ་ཨ་ནི་དབྱིན་ཇི་ལུང་པ་གི་ཇོན་སོན། ཁོ་རང་གི་སྲིད་གཞུང་པ་ཀོན་ཛར་ཝེ་ཊིབ་རེད། ཨང་གེ་ལ་མར་ཀེལ་ཇར་མ་ནི་ཀོན་ཛར་ཝེ་ཊིབ་རེད། འཛམ་གླིང་ནང་གཞུང་འཛིན་སྟངས་ཆབ་སྲིད་ཚོགས་པ་གཉིས་བརྩི་དགོས་རེད། གུ་ཡངས་ཅན་དང་ཀོན་ཛར་ཝེ་ཊིབ། འདི་སོང་ཙང་བི་ཇེ་པི་གི་ནང་ལ་ཕྱི་སྲིད་སྡེ་ཚན་ཡོད་རེད། ཕྱི་སྲིད་སྡེ་ཚན་ནང་ལ་ཁོང་ཚོ་ག་རེ་ཟེར་ན། ཆབ་སྲིད་ཚོགས་པ་ལྟ་བ་འདྲ་བོ་མཉམ་དུ་ཚོགས་འདུ་ཚོགས་བྱས་འགྲོ་བསྡད་བསྡད་དགོས་རེད། དེ་སོང་ཙང་ཀོན་ཛར་ཝེ་ཊིབ་རེད་ཞེས་ཅིག་ཞུ་ཡ་འདི་ཁོང་ཚོ་ཕོག་གི་མ་རེད། འདི་ནས་འདི་གཅིག་གསུངས་སོང་། ཁ་སང་ང་ཁ་སང་རྒྱ་གར་གསར་འགྱུར་བརྒྱུད་ལམ་མང་པོ་ཐོན་ཡ་འདི། གང་ས་གལ་ཝན་ས་ཆ་འདི་ཨ་ནི་རྒྱ་གར་རེད་ཟེར་བ་ལ་བརྟེན་ནས་ཨ་ནི་གསར་འགྱུར་བརྒྱུད་ལམ་ཁང་ལ་ཨ་ནི་མང་པོ་ཅིག་གླེང་ངེས་བཟོ་རབས་བྱས་སོང་། ང་བེད་སྤྱོད་ཚུར་སྐྱོར་བཟོ་རབས་འདི་འདྲ་རེད་མ་རེད་པས་ཟེར་གྱི་རེད། ད་དེ་ངས་ཁ་ས་ད་ང་འགྲོ་ག་ལ་ག་རེད། ད་དེ་བཤད་ན་ཡག་པོ་ཡོད་མ་རེད་མ་གཏོགས་ང་གསར་འགྱུར་བརྒྱུད་ལམ་ཁང་ནས་ཐོན་ཡས་ཅིག་ཡོད་རེད་བ། ཨོ་ཙི་ཡོད། ག་རེ་བཤད་དགོས་རེད་བཤད་དགོས་མ་རེད་ཟེར་ཡས་ཅིག་ཡོད་རེད། ཨོ་ཙི་ཡོད། ཡག་པོ་གསན་དང་ད། ང་ཚོས་འདི་འདྲས་ངས་རྩ་ནས་བཤད་ཡོད་མ་རེད་ཞེས་ཞུ་ཡ་ཡིན། ཚར་གཅིག་ཧིན་དི་ནས་ཨ་ནི་སྐད་ཆ་དྲིས་སོང་། ཨ་ནི་ཁྱེད་རང་གལ་ཝན་ས་ཆ་དེ་ག་རེ་བསམ་གྱི་ཡོད་ཟེར། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ཧིན་དི་མཁས་པ་ཡིན་ཙང་། मैं साफ साफ कह दूंगा ཟེར་ལབ་ཡིན་པ། ངས་གཙང་མ་གཙང་རྐྱང་བཤད་ཀྱི་ཡིན་ད་ཟེར། ད་རིང་གལ་ཝན་འདི་རྒྱ་ནག་གི་ཆ་ཤས་མ་རེད་ཟེར་ལབ་ཡིན། བདག་རང་ལན་ཐུག་གོ། རྒྱ་ནག་གཞུང་གི་ཆ་ཤས་མ་རེད། ད་དེ་བ་ལ་ཨ་ནི་རྒྱ་གར་ལ་དགོས་ཡ་དེ་ངས་ཏག་ཏག་ཁོ་རང་བཤད་ཡོད་རེད་བ། ཨ་ནི་ཡང་འདི་སོང་ཙང་གསར་འགྱུར་བརྒྱུད་ལམ་ཁང་ནས་ག་བ་བསྔོགས་པ་ཡིན་ནའི་ཡང་། དེ་ག་སུ་གུ་རེ་ང་རང་ཚོ་ལངས་ཕྱོགས་ཟིན་དགོས། ད་ཡང་འདི་ཞིབ་ཞིབ་བཤད་ན་ཡག་པོ་འདྲ་པོ་ཡོད་མ་རེད། ད་ཧོ། འདི་བྱས་བྱས། འདི་ང་གསར་འགོད་པ་ཚང་མས་ང་ཚོ་ཕ་གི་ཊི་བེཊ་ཊི་བི་ཕྱི་དྲིལ་ལས་ཁུངས་ཡོད་རེད་བ། ང་ཚོ་ཐུག་དུས་སྒང་ལ་ཁོང་ཚོས་ཀྱི་སྐད་ཆ་དྲིས་བསྡད་ཀྱི་རེད། ངས་ནམ་རྒྱུན་སྐད་ཆ་བཤད་བསྡད་ཀྱི་ཡོད་ཅེས་ཞུ་ཡ་འདི་ཡིན། འདི་ཁྱབ་བསྒྲགས་ཆེ་རུ་འགྲོ་ཡ་འདི་ད་རེད། སྤྱི་བཏང་དངོས་གནས་རེད། ད་གསར་འགྱུར་བརྒྱུད་ལམ་ཁག་འདི་རེད། ཐེངས་གཅིག་ཐོན་ནས་ཡག་པོ་བཤད་ན། ཨ་ནི་དུས་ཚོད་མང་ཙམ་ཁྲིད་ཀྱི་རེད། ད་དུང་ཡག་པོ་བཤད་ན་པ་རའིམ་ཊའིམ་ཟེར་གྱི་འདུག་ཆུ་ཚོད་6་པ་7་པ་8་པ་བཤད་མཁན་ལ་རག་ལུས་ཀྱི་རེད་ད། ད་བོད་རྒྱ་འབྲེལ་མེད་རང་རེད་དེ་ཤག་དེ་ནས། བོད་རྒྱ་འབྲེལ་མེད་ཡོང་ཡས་རེ་བ་ཡོད་པས་ཞེས་གསུང་ཡས་དེ་ལ་རེད། ཁ་སང་ངོས་ཞུས་པ་ནང་བཞིན་རེ་བ་ཟེར་མཁན་ག་དུས་ཡིན་ནའི་གཞི་བཞག་དགོས་རེད། ད་མི་ཚེ་ནང་ལ་རེ་བ་མེད་ན་བསྡད་མ་བསྡད་ཆོག་ཚོད་ཡོད་མ་རེད། སོ་སོ་སྒེར་བྱས། ནང་མི་བྱས། སྤུ་གུ་བྱས། རྩ་དོན་བྱས། རྒྱལ་ཁབ་ག་དུས་ནས་རེ་བ་དེ་བཞག་དགོས་ཀྱི་རེད། ག་དུས་ཡིན་ནའི་ཡང་འགྱུར་བ་འགྲོ་སྲིད་ཀྱི་རེད། ད་དེ་ངས་ཞུ་བསྡད་ཀྱི་ཨུ་རུ་སུ་འབོ་མ་ལུས་སྔོན་ལ། ད་ཡང་རྒྱ་ནག་འབོ་ལུས་ཀྱི་རེད་ཟེར་དགོས་མ་རེད། ད་འབོ་མ་ལུས་སྔོན་ལ་ལོ་གཅིག་སྔོན་ལ་རེད་ད། ལཱ་ཊི་བི་ཡ་དང་ལི་ཐུ་ཨེ་ནི་ཡ་ཁོ་ཚོ་ཟེར་གྱི་འདུག་སྐད་ཆ་དྲིས་པའི་སྐབས་ལ། ཨོ་ང་ཚོ་ད་ལོ་20་30་རྗེས་ལ་མ་གཏོགས་ང་ཚོ་རྩ་དོན་འགྲུབ་ཡ་རེ་བ་ཡོད་མ་རེད་ཟེར་བྱས་མི་མང་རང་གིས་ཟེར་བསྡད་ཀྱི་ཡོད་རེད་ད། ཡིན་ན་ཡང་དུས་ཚོད་དང་ཨ་ནི་འདི་གི་འགྱུར་བ་ག་དུས་ནས་འགྲོ་གི་རེད་བ་ལ་ལ་འོང་། དེ་ནས། དེ་ནས་ཁ་སང་དྲི་བ་གལ་ཆེན་པོ་ཞིག་འདི་བཀོད་སོང་། གང་ཟག་ང་ཚོའི་གི་དམིགས་བསལ་ཨ་རི་གཞུང་གི་དམིགས་བསལ་སྐུ་ཚབ་བསྐོས་ཀྱི་རེད་མ་རེད་ཟེར་དེ་རེད། དེ་ཨ་ནི་བསྐོས་ཡ་རེད། ད་ལྟའི་ཆ་ལ་ཨན་ཌར་སེ་ཀེ་ཊི་རི་གི་ད་དྲུང་འཕར་གྱི་གནས་རིམ་ཡོད་པའི་གི་མི་སྣ་གཅིག་ལ་སྲིད་འཛིན་བྷའི་ཌེན་ནས་འོས་མི་ཞིག་བཏང་ཡོད་རེད། ད་ཡིན་ནའི་Senate Foreign Relations Committee ནང་ལ་ད་གཏན་འབེབས་བྱེད་དགོས་ཀྱི་ཡོད་རེད་པ། ག་དེ་རེད། མོ་རང་གི་མཚན་ལ་ལྕམ་ཨུ་ཛི་ར་ཛེ་ཡ་ཟེར། ད་ལྟའི་ཆ་ལ་མོ་རང་བསྐོ་ཡ་དེ་Under Secretary for Democracy, Labor and Refugees འདི་རེད། ད་ད་ལྟའི་ཆ་ལ་ཨ་ནི་མོ་འཁོད་པ་ཡིན་ན། ཨ་ནི་བོད་པའི་གི་དམིགས་བསལ་སྐུ་ཚབ་ཀྱི་ཆགས་ཀྱི་རེད་བསམ་བྱས་རེ་བ་བྱེད་ཀྱི་ཡོད་རེད། ད་ཡང་དེ་ད་ལྟའི་འགྲོ་སྟངས་སྔོན་མ་འགྲོ་སྟངས་བལྟས་པ་ཡིན་ན་རེ་བ་བྱེད་བསྡད་ཀྱི་ཡོད་རེད། གང་ཟག་འདི་ཡིན་པ་ཡིན་ན་ག་རེ་བྱས་རེད་ཟེར་ན་སྔོན་མ་ཡང་གཞི་རྩའི་ཨ་ནི་རྒྱ་གར་བི་ཧར་ནས་འཁྲུངས་བཞག་རྒྱུ་རེད་ཤག་ཕ་མ་ཡིན་པ་བྱས། རྒྱ་རིགས་རྒྱ་གར་ཡིན་པ་བྱས། ཡིན་ན་ཡང་ཨ་ནི་ཨ་རབ་སྐད་ཤེས་མཁན། ཧྥ་རན་ཆི་སྐད་ཤེས་མཁན། ཨིན་ཇི་སྐད་ཤེས་མཁན། ཨ་རི་གི་ཕྱི་སྲིད་ལས་ཁུངས་ནང་ལ་ཕྱག་ལས་ཡུན་རིང་པོ་གནང་མྱོང་མཁན་མ་ཚད། རྒྱ་ནག་དང་ཨ་ནི་ཨ་རི་བར་ལ་འགྲོ་བ་མིའི་ཐོབ་ཐང་སྒང་ལ་བགྲོ་གླེང་བྱེད་པའི་སྐབས་ལ་འགོ་ཁྲིད་བྱས་ཨ་ནི་བགྲོ་གླེང་གནང་མྱོང་མཁན། ཨ་ནི་ཇི་ནི་ཝ་ལ་UN Forum་ལ་ཡིན་ནའི་ཡང་མཉམ་འབྲེལ་རྒྱལ་ཚོགས་ལ་ཡིན་པ་ཡིན་ནའི་ཡང་ཨ་ནི་ཨ་རིའི་སྐུ་ཚབ་བྱས་བྱས་ཨ་ནི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཤུགས་ཆེན་པོ་གསུང་མཁན། རྒྱ་ནག་སྒང་ལ་དམིགས་བསལ་འགྲོ་བ་མིའི་ཐོབ་ཐང་གསུང་མ་གནང་ནས་ཨ་ནི་ད་དོན་གྲུབ་དབང་ཆེན་ལགས་གཙོས་པའི་གློད་གྲོལ་བཏང་དགོས་རེད་ཟེར་བྱས་བྱས་2013ལོ་ལ་ང་ཚོ་གང་ཟག་ཡུན་ནན་གྱི་ཀུན་མིང་ད་བོད་ཀྱི་ས་ཆ་རེད་བ། ཕ་གི་ལ་ནི་རྒྱ་ནག་སྐུ་ཚབ་གནང་བའི་སྐབས་ལ་རྦད་ཁོ་རང་གསུང་མཁན་དེ་འདྲས་ཞིག་རེད་ཤག་དེ་ཡིན་དུས་གང་ལ་ནི་བོད་དོན་ལ་རྒྱུས་ཡོད་མཁན། ད་ང་ཚོའི་རེ་བ་ལ་ཁོ་རང་ཨ་ནི་འཁོད་པ་ཡིན་ན་ཨ་ནི་དམིགས་བསལ་སྐུ་ཚབ་ཀྱིས་ཁོ་རང་གནང་ཡས་ཀྱི་རེ་བ་བྱེད་དགོས་པ་རེད་ཞེས་བྱས་ཞུ་ཡས་དེ་ཡིན་ན་ཡང་ད་ལྟ་ཨ་ནི་ད་ལྟ་ང་ཚོའི་གི་ཨ་ནི་རེ་བ་ལ་གང་མགྱོགས་བསྐོ་ཡས་ཀྱི་རེ་བ་ཞུ་གི་ཡོད། ད་ལྟ་ཚེ་འདི་གཅིག་བཀོད་ཤག་ལོ་10ནང་ལ་ནི་བྱེད་མ་ཐུབ་པ་དང་དེ་འདྲས་གང་བྱུང་སོང་ཟེར་གྱི་འདུག་ད་དེ་བཤད་ན་ཏིས་ཧམ་པ་ཆེ་དྲགས་ཀྱི་ཡོད་སྐོར་དེ་2010ལ་ཁས་ལེན་པ་ལས་བྱས་བཞག་པ་མང་ཆེ་ནི་ཁས་ལེན་མེད། དཔེར་ན་གངས་ལྗོངས་དངུལ་ཁང་བཙུགས་ཀྱི་ཡིན་ཟེར་ཏེ་སློབ་གཞིས་ཆགས་ཁག་ལ་ཐང་ཀ་རྒྱག་ཡ་དང་ཅིག་འདུག་བ། ད་གང་ཅིའི་ཐད་ནས་གང་ཅིའི་སྐྱིད་ཤོད་ཡོངས་རྫོགས་འགྱུར་བ་འདི་གའི་བསམ་པ་ཁས་ལེན་ཡོད་མ་རེད། ཁས་ལེན་པ་ལས་མང་ང་བྱས་ཡོད། ཡིན་ནའི་ཡང་རེ་གཉིས་ཅིག་གཞིས་ཆགས་སྤུན་སྲིད་ཟེར་ཡ་འགྲོ་དང་འགའ་ཤས་འགའ་ཤས་ལྷག་བསྡད་ཡོད་རེད། བོད་རྒྱ་འབྲེལ་མོལ་གལ་ཆེ་ཤོས་རེད། དེ་ཚོ་དངོས་གནས་ལ་ལྷག་བསྡད་མ་གཏོགས་གཞན་པ་མང་ཐང་བྱས་ཡོད་བྱས་བྱས་ངས་ཀྱིས་ལྷག་བཞག་པ་དེ་འདྲ་དམིགས་བསལ་གང་ཡང་མེད་ཞེས་ཅིག་ཞུ་ཡ་དེ། དཔེར་ན་ཆུང་ཆུང་ཆ་བཞག་པ་ཡིན་ན་2011 12 13བགྲོ་གླེང་ཆེ་ཤོས་འདི་རེད། གཞིས་ཆགས་ཁག་ལ་སྨན་པ་མི་འདུག་བདེ་ལེགས་སྨན་ཁང་ཕུད་པའི་གཞིས་ཆགས་ཁག་ལ་སྨན་པ་ཡིན་ན་དྲུག་བདུན་ལས་ཡོད་མ་རེད་ཞེས་བྱས་ང་ཚོ་ཕལ་ཆེར་ཁོ་རང་ཧ་ལམ་གྲོས་ཚོགས་གཅིག་གཉིས་དེ་འདི་འདྲའི་སྒང་ལ་བགྲོ་གླེང་བྱས་བསྡད་རེད། ད་2022ནས་ལོ་རེ་རེ་ལ་སྨན་པ་དྲུག་དྲུག་ཐོན་ཡོང་གི་ཡོད། སྔོན་མ་སྨན་པ་དྲུག་བདུན་བརྒྱད་ལས་ཡོད་མ་རེད་ཟེར་གོ། ད་ལོ་རེ་རེ་2022སྨན་པ་དྲུག་དྲུག་ཐོན་ཡོང་གི་རེད། གཞིས་ཆགས་ཁག་ལ་སྨན་པ་ཡིན་ནའི་ཡང་འབེལ་འབེལ་ལྷུག་ལྷུག་ཆགས་ཡོང་གི་རེད་ཞེས་བྱས་ཞུ་ཡས་འདི་ཡིན། དེ་ནས་ཨ་ལས་རེད། ད་ཕོ་བྲང་དཀར་པོ་དང་ཨ་ནི་འདི་ཕྱི་སྲིད་ལས་ཁུངས་འགྲོ་སྐྱོད་འདི་གས་ལ་ད་དུང་སྐྱོན་བརྗོད་བྱེད་ཀྱི་འདུག་འདི་གས་ཨ་ནི་ག་ཟེར་དགོས་རེད། ཐབས་ཇུས་སྤྱོད་ཇུས་ལས་ཀ་བྱེད་མཁན་བཟོ་འདྲ། རྒྱ་མིའི་ལས་ཀ་བྱེད་མཁན་བཟོ་འདྲ་རེད་པས་མ་རེད་པས་བཟོ་འདྲ་ཡིན་མིན་དེ་ཤེས་ཀྱི་མེད། ཡིན་ནའི་ཡང་ཨ་ནི་ཁོ་རང་ཚོ་ལ་ཕན་ཐོགས་པ་ཅིག་ད་བྱེད་དགོས་རེད། ད་གང་ཟེར་ན་རྒྱ་མིའི་ཚགས་པར་རང་གིས་འགྲོ་སོང་འགྲོ་སོང་ཟེར་གོ་རེད། ཨ་ནི་ཁོ་ཚོས་འགྲོ་མ་སོང་འགྲོ་མ་སོང་ཟེར་ཡོང་དུས་གང་ལ་ཨ་ནི་ག་ཟེར་དགོས་རེད། ཕན་ཐོགས་པ་ཅིག་གང་ཡང་མ་རེད་ཞེས་ཞུ་ཡ་དེ་ཡིན། དེ་ནས་རེད། བཀུར་འོས་སྤྱི་འཐུས་གཅིག་ནས་ཨ་ནི་གསར་གཏོད་རིམ་པའི་ཐོག་ནས་ག་རེ་ག་རེ་བྱས་ཡོད་ཟེར་དེ་རེད། ད་འདི་2012 13གྱི་དངུལ་རྩིས་ནང་ལ་གསར་གཏོད་ཐོག་ནས་ག་རེ་ལས་གཞི་100ལྷག་འདུག་བྱས་བྱས་གྲོས་ཚོགས་རང་ནས་ཚོད་དཔག་ཚོགས་ཆུང་རང་ནས་ཨ་ནི་ག་ཟེར་དགོས་རེད། མཆན་བཀོད་བཞག་རྒྱུ་གི་ཨ་ནི་གསར་གཏོད་རིམ་པ་མང་པོ་ཞིག་ད་བྱས་ཡོད་ཞེས་ཞུ་ཡ་དེ་ཡིན། རེད། ཡུ་རོབ་ནས་དམིགས་བསལ་སྐུ་ཚབ་དེ་འདྲའི་བསྐོ་ཐུབ་ཀྱི་རེད་བསྐོ་ཐུབ་མ་རེད་ཟེར་སྔོན་མ་ང་ཚོ་བགྲོ་གླེང་བྱུང་རེད། འབད་བརྩོན་བྱས་པ་རེད། མཐའ་མ་དེ་ལ་ཨ་ནི་ཡུ་རོབ་ནས་ག་རེ་བསྐོས་རེད་ཟེར་ན་འགྲོ་བ་མིའི་ཐོབ་ཐང་གི་དམིགས་བསལ་སྐུ་ཚབ་ཅིག་བསྐོས་རེད། འདི་ཨ་ནི་བོད་པའི་གི་ཨ་ནི་འདིའི་སྒང་ལ་བསྐོས་ཀྱི་ཡིན་ཟེར་ཡ་དེ་བྱུང་རེད། དེ་ནས་ད་ཉེ་བའི་ཆ་ནས་ཨ་རི་གི་ཨ་ནི་ཆོས་དད་རང་དབང་སྒང་ལ་དམིགས་བསལ་སྐུ་ཚབ་ཅིག་བསྐོས་ཡོད་རེད། ད་ག་ནང་བཞིན་ཡུ་རོབ་ནས་ཆོས་དད་རང་དབང་སྒང་ལ་བསྐོས་ཀྱི་ཡིན་ཟེར་ཡ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཕལ་ཆེར་བསྐོས་ཡོད་ན་གསལ་པོ་ཞེ་དྲག་དྲན་གྱི་མི་འདུག་ལགས་འོང་། ད་ཨེ་ཤི་ཡ་ནས་རྒྱལ་ཁབ་ང་ཚོ་ལ་རྒྱབ་སྐྱོར་རག་དང་མ་རག་ཟེར་དེ་གཙོ་བོ་འདི་རེད་ད། དེ་རྒྱ་ནག་རང་གི་གནོན་ཤུགས་རེད་གཙོ་ཆེ་ཤོས་ད། ཡིན་ན་ཡང་ང་ཚོས་ཀྱི་ཡང་གོ་རྟོགས་སྤེལ་ཡ་དང་ལས་འགུལ་མང་སྤེལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཁ་སང་སྤྱི་མོས་གཏན་ལ་ཕབ་པའི་འདི་གྲོས་ཆོད་ནང་ལ་ལས་འགུལ་མང་སྤེལ་ཡ་དེ་ལ་ག་འདྲ་བསམ་གྱི་འདུག་ཟེར་ཏན་ཏན་རང་རེད། ལས་འགུལ་གང་མང་མང་སྤེལ་ཡ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན་ན་ཡང་། ཞི་བའི་ཐོག་ནས་ཁྲིམས་དང་མཐུན་པ་ཆེ་མཐོང་ལྡན་པའི་ཐོག་ནས་ལས་འགུལ་སྤེལ་དགོས་རེད། རང་ལངས་ཆང་ལངས་བྱས་ན་ཡག་པོ་ཡོད་མ་རེད་ཅེས་ཞུ་ཡ་འདི་ཡིན། ཨ་ནི་ད་འདི་རེད། གངས་སྐྱིད་འགྱུར་བ་བཏང་སོང་ཟེར་འདི་རེད། ཏན་ཏན་རང་2013ལོ་ལ་རེད། ཨ་ནི་གངས་སྐྱིད་ཡོངས་རྫོགས་བོད་ས་བཟོས་ན་ཞེས་ཀྱི་བཀའ་མོལ་བྱུང་རེད། ཏན་ཏན་རང་རེད། ང་ཚོ་འདི་ཞུས་པའི་བཞུགས་སྒར་རྡ་རམ་ས་ལ་ཟེར་གོ་མི་མང་པོ་ཞེ་པོ་ཞིག་ཡོང་གི་ཡོད་རེད། ཡུལ་སྐོར་སྤྲོ་འཆམ་པ་ཨེ་ཀ་གཙུག་ལག་ཁང་བྱས་ནོར་བུ་གླིང་ག་བྱས་སྡེ་བ་ཨ་ནི་དཔེ་མཛོད་བྱས་གཞན་མི་གང་ཡང་མཐོང་ཡ་ཡོད་མ་རེད། ད་ང་ཚོ་གི་གངས་སྐྱིད་འདི་འགྱུར་བ་བཏང་ན་ཟེར་དུས་སྒང་ལ་ད་ལོ་ལྔ་དྲུག་འགོར་བ་རེད། ལས་སླ་པོ་ཡོད་མ་རེད་ད། རེ་རེ་གཏོར་དུས་སྒང་ད་ལྟ་T Building་ཟེར་གི་འདུག་སྐད་གྲགས་ཆེ་བ་འདི་རྒྱབ་དུས་སྒང་སྙིང་རྗེ་དཔེ་མཛོད་ཀྱི་ལས་བྱེད་དང་ཁོ་རང་ཚོ་ཡིན་ན་ཡང་ང་ལ་ཡིག་ངག་གཉིས་ཀ་ཐོག་ནས་ཡོད་རེད། ད་ངོ་རྒོལ་ལ་འདྲ་འདྲ་འགྲིག་གི་མི་འདུག་དེ་ཡོད་རེད་བ། གདོང་ལེན་བྱེད་ག་སླེབས་སོང་། དཔེ་མཛོད་བཀག་འགྲོ་གི་རེད་ཟེར་ཡ་དང་ཡོད་ཤིང་འགའ་ཤས་གཏུབ་གི་འདུག་ཟེར་ཕྱི་རྒྱལ་སློབ་ཕྲུག་པ་ཚོ་གི་ཡིན་ན་ཡང་། ད་དེ་ཨ་ནི་ལོ་ལྔ་དྲུག་ཟིན་ག་ལ་ལས་བྱེད་ཀྱི་ཞེ་པོ་མྱངས་ཡོད་རེད་ད། དངོས་གནས་རང་ཧང་གོ་འཕྲོ་བརླག་འགྲོ་ཡོད་རེད། ཨོ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་སྐད་ཚ་ཅིག་ཡོད་ཐལ་ལ་ཚ་ཅིག་ཡོད་རེད། ང་དེ་འདྲ་ལྟ་ཡོང་དུས་ཁོང་ཚང་མ་གཅིག་གཟི་དེ་ངས་བཟོ་འདྲ་མཐོང་གི་འདུག་ལས་བྱེད་མང་པོ་ཞེ་པོ་ཟེར་གི་འདུག་ད་ས། ཨ་ནི་ལོ་དྲུག་རྗེས་ལ་ད་ཚང་མ་བཟོས་ཚར་བ་རེད་བ། བཟོས་ཚར་བའི་གཞུག་ལ་ག་འདྲ་འདུག་ཟེར་ལ་ལོ་ལྔ་དྲུག་ད་ཨམ་ཅོག་གཟི་སྐོར་ད་སྐྱོན་བརྗོད་དགའ་ཆེན་སླེབས་ཀྱི་ཡོད་རེད། ག་འདྲ་འདུག་ཨོ་ཙི་འདུག་ ཟེར་མཁན་འགའ་ཤས་ཤིག་ཡོད། ད་ཚིག་འདིར་ཨོ་ཙི་འདུག་ཟེར་ནས་ད་ཅི་ཡོད་རེད་བ། ད་དུང་འགའ་ཤས་ཀྱིས་ཕྱི་ལོགས་ནས་མཛེས་པོ་ཡོད་རེད་དེ་ནང་ལོགས་ནས་ཟེར་མཁན་སོགས་ད་དུང་ཡོད་རེད། ད་ཅི་ཡོད་རེད། དེ་སྐྱོན་ལ་བཟོ་ཡ་ཡོད་མ་རེད། ཡིན་ནའི་ལས་ཀ་ག་རེ་བྱས་པ་ཡིན་ནའི་ཡང་ད་ཁོ་སོ་སོ་འཆར་གཞི་བཏིང་། ཨ་ནི་ལག་བསྟར་བྱེད་འགྲོ་ཡ་རེད་མ་གཏོགས། ཞོགས་ཀས་ལངས་དུས་འདི་ནས་སྐྱོན་བརྗོད་ག་རེ་བྱེད་དགོས་འདུག་ཕ་ནས་སྐྱོན་བརྗོད་ག་རེ་བྱེད་དགོས་འདུག་ཕ་གི་ལག་འདི་བསྟུན་བསྡད་ནས་བཀའ་ཤག་ལ་ག་དུས་ཟེར་དགོས། ལས་ཀ་ནམ་ཡང་འགྲོ་ཡ་ཡོད་མ་རེད་ད། བྱེད་དགོས་ཡ་དེ་ཕལ་ཆེར་འགྲོ་བཞག་དགོས་རེད། ཨ་ནི་ངས་དེ་ཞུས་གཏོར། གསར་པ་བཀྱག་པ་བརྒྱབ། ངས་དངོས་གནས་ཞུ་གི་ཡོད། ཁྱོད་སེམས་ཁྲལ་མ་བྱེད། འགྲོ་སོང་འདི་སེམས་ཁྲལ་མ་བྱེད། འཆར་གཞི་ལྡན་པ་བྱས་ཤོག་ང་ཚོ་ད་འགྲེམས་སྟོན་ཁང་ད་ལན་དྲི་བ་སླེབས་མ་སོང་། སྟབས་ཡག་ཆེ། འགྲེམས་སྟོན་ཁང་ཡིན་པ་ཡིན་ན་དང་པོ་འཆར་གཞི་ཁུངས་ཤོག་ཟེར་ན་འབུམ་96རེད། ད་དེ་འདྲ་མ་ཆེ་བཟོས་ཟེར་དུས་འབུམ་500ལྷག་ཁུངས་ལེར་རྒྱབ་དགོས་རེད་ད། ཊི་བེཊ་ཊི་བི་གི་སི་ཊུ་ཌི་ཡོ་དེ་དང་པོ་དེ་ག་ཚོད་རེད། འབུམ་36རེད། ད་ཁྱོད་ཚོ་ཡར་རྒྱས་ག་འདྲས་བཏང་གི་འབུམ་36ཡིན་ས། ད་དེ་ག་ད་ག་རེ་ཆེ་བཟོས་ཤོག་ལ་དེ་འོ་ད་ཕལ་ཆེར་འབུམ་200ལྷག་གི་བཟོས་པ་རེད་ད། དེ་ང་ཚོ་ལངས་ཕྱོགས་དེ་ག་རེ་ཡིན་ཟེར། བཀའ་ཤག་གིས་འཆར་གཞི་བཏིང་ཤོག་བཟོས་ཤོག་དངུལ་ང་ཚོ་ཐབས་ཤེས་བྱེད་ཀྱི་རེད། སྤུས་ཚད་ལྡན་པ་བཟོས་ཤོག་བྱས་བྱས། ཨ་བོ་རྒྱལ་ས་ལ་ནི་ང་ཡང་སེ་བསྐོར་བསྡད་དགོས། རྣམ་པ་ཚོ་མང་ཆེ་གཟིགས་ཡོད་ཀྱི་རེད། ཨ་བོ་ནི་རྐྱེན་རྩ་ནས་བྱས་པའི་སྒེའུ་ཁུང་ཚང་མ་ལྟ་དགོས་སྐོར་དང་ཞིབ་མ་ལྟ་ན་ཡག་པོ་ཞིག་ཡོང་གི་མ་རེད། འདི་བྱས་བྱས་ལས་ཀ་ག་རེ་བྱས་པ་ནས་ཏན་ཏན་དཀའ་ལས་ཏོག་ཙམ་ཡོད་རེད་དེ་ཡོང་བསྡད་དགོས་རེད་ཅེས་ཞུ་ཡ་དེ་ཡིན། དེ་ནས་ཨ་ནི་ད་མང་པོ་ཞེ་པོ་ཅིག་གིས་ནི་བསྔགས་བརྗོད་གནང་སོང་། ཐུགས་རྗེ་གནང་། ད་དེ་ནས་དངོས་གནས་རང་དྲི་བ་མང་པོ་ཞེ་པོ་ཞིག་འདུག་ད་འདི་གའི་ཚང་མ་ལན་རྒྱག་ཁག་པོ་ཞེ་དྲག་རེད་ཤག་ཨ་ནི་དེ་ནས་དྲི་བ་གཅིག་འདི་བཀོད་སོང་། ད་འདི་ངས་འདི་ད་ལན་བླངས་ཤིག་གིན་ལན་ཆ་ཚང་རྒྱག་གི་མེད། འདི་ཨ་རིའི་གྲོས་ཚོགས་ནང་ཁྲིམས་འཆར་བཟོ་བའི་སྐབས་ལ་གྲོས་ཚོགས་འོག་མ་གི་House Foreign Relations Committee ནང་ལ་དང་པོ་བོད་མི་སྒྲིག་འཛུགས་ཡོད་རེད་པ། ཆ་ཚང་ཡོད། ཤོག་ལྷེ་བཞི་ལྔ་ཚོད་རིང་ཐག་ཆོད། བཙན་བྱོལ་མང་གཙོ་གི་ལོ་རྒྱུས་ཀ་བ་གསུམ། ཟམ་གདོང་རིན་པོ་ཆེའི་ཆབ་སྲིད་འདི་ཆ་ཚང་བཀོད་ཤག་འདི་ཟ་ཤག་བློ་ཕམ་དགོས་བྱུང་སོང་། རླུང་གིས་ལངས་སོང་། ཁ་ཟིན་བྲིས་བླུག་དུས་སྒང་ལ་ཆ་ཚང་དཀའ་ལས་ཞེ་པོ་རྒྱག་བླུགས་ཡིན། ཟ་ཡག་གི་འདི་གཅིག་པོ་ཟ་ཤག་ཨ་ཅེ་སྐད་ཆ་དྲིས་དུས་སྒང་ལ་འདི་དབུ་མའི་ལམ་དང་འགལ་ཟླ་འགྲོ་གི་ཡོད་མ་རེད་པས། ཨ་ནི་རྒྱ་ནག་གཅིག་དང་འགལ་ཟླ་འགྲོ་གི་ཡོད་མ་རེད། འདི་འདྲ་རེ་བཤད་ཡོང་གི་འདུག་དངོས་གནས་ར་ཁ་པར་རང་ཐོག་ནས་བཤད་རེས་བྱས་ཡིན། ཨ་ནི་མ་རེད་ད། ཁྱོད་ཚོ་ག་རེ་ཤོད་ཤོག་ལབ་བྱས་ལས་བྱེད་སྐད་བཏང་བྱས། ད་ཡང་ངས་འདི་ཡིན་ད་ཡང་། འཇམ་པོ་ཞིག་གོང་ས་མཆོག་ནང་བཞིན་ཉམ་ཆུང་ཡ་རབས་བཟང་སྤྱོད་ཐོག་ནས་སྐད་ཆ་བཤད་ཀྱི་ཡོད། གནད་འགག་ཐུག་ས་ལ་ཕྱི་རྒྱལ་མི་སུ་ཡིན་ནའི་རེད། གྲོས་ཚོགས་འཐུས་མི་གི་ལས་བྱེད་གྲོས་ཚོགས་འཐུས་མི་ཡིན་ནའི་རེད། ཕྱི་སྲིད་ལས་ཁུངས་ཡིན་ནའི་ཏག་ཏག་བཤད་བཞག་དགོས། ད་ཡ་ག་རེ་ཟེར་དགོས་ཏེ་ཧ་ལས་པའི་བློ་ཕམ་ཡོད་ཏེ་ཡིན་གཅིག་མིན་གཅིག་བླུག་དགོས་ཡོད་བྱས་བྱས་ནི་བཤད་རེས་ལ་གཏུག་དགོས་རེད། རྗེས་ལ་ཨ་ནི་གྲོས་ཚོགས་གོང་མ་ལ་ད་ཁྱེད་རང་བླུག་ག་རྒྱུགས་ལབ། ད་འདི་རེད། སྤྱི་མཐུན་ཚོགས་པ་རེད། ང་ཚོ་ནི་བཤད་ཡ་ཡོད་མ་རེད། ཨུ་ཚུགས་མཐའ་ལ་སྐྱེལ་བྱས། འདི་མེད་ན་རྩ་ནས་འགྲིག་གི་མེད་ཟེར་ལབ་བྱས་བླུགས་པ་ཡིན། ད་ཁ་སང་ངས་ཞུ་དོན་འདི་རེད། ཟ་ཤག་ཟེར་ལབ་བྱས་སྐད་ཆ་དྲི་རྒྱུ་མ་བྱུང་ད་ཡང་ཨ་འདི་ཟ་འདུག་ཟེར་ལབ་ནི་ཟེར་མཁན་སུ་གང་བྱུང་མ་སོང་། ཧ་གོ་ངེས་ལ་ཟེར་དགོས་ད། ད་སུ་རེད་སུ་མེད་ལབ་གི་མེད་ང་། ད་འདི་ལ་ཡང་བསྐྱར་ཞིབ་འཇུག་མང་བྱེད་དགོས་བསམ་སྟེ་བཞག་བཞག་ཡིན། ད་ཅི་ཡོད་རེད་པ། ད་ང་ཚོ་རག་ཡང་རག་ཚར་བ་བཞག་བཞག་ན་བྱས་བྱས། ཨུ་ཚུགས་མཐའ་ལ་སྐྱེལ་ཞིག་རག་པ་རེད། འདི་གྲོས་ཚོགས་འགྲོ་དུས་སྒང་ཕྱི་ཟླ་10པ་ལ་ཁྲིམས་འཆར་འདི་ཤི་ཚར་ཤག་ད། ད་ཕྱི་ཟླ་11ལ་ཡང་བསྐྱར་བསྐྱར་གསོ་བྱེད་ག་འགྲོ་དུས་སྒང་ལ་ང་ལ་ག་ལབ་ཟེར་ན། ད་གྲོས་ཚོགས་འོག་མ་འདི་རང་ཨ་ནི་གྲོས་ཚོགས་གོང་མ་ལ་ཨ་ནི་འདི་བཏང་ཤོག་ཟེར་ལབ་ན་ལས་སླ་གི་མ་རེད་པས་ལབ་དུས་ཐོ་གང་ཁས་ལེན་གི་མེད་ཟེར། ང་བོད་མི་སྒྲིག་འཛུགས་འདི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད། ད་ག་རང་བླུག་དགོས་ཀྱི་ཡོད། འདི་ལ་རྙོག་དྲ་ཞུ་བ་སྒང་ལ་པ་བྱས་འོག་ལ་པ་བྱས་ཡང་ལོག་འགྲོ་དགོས་རེད་ད་ཟེར། འགྲོ་ནས་འགྲོ། མཐའ་གཅིག་ཏུ་ཁས་ལེན་གི་མེད། བྱས་བྱས་སླེབས་བཞག་པ་ཅིག་རེད། ད་འདི་ཡང་ངས་ཁ་སང་ཞུས་བཞག་པ་ཡིན། འདི་ཡང་ངས་ད་ག་ཟེར་དགོས་རེད། ཞིབ་འཇུག་ང་ཚོས་བྱས་མེད། སུས་ག་འདྲས་ག་འདྲས་ག་འདྲས་གཏིང་ཟབ་པོ་བྱས་མེད། གནས་ཚུལ་ལྷག་དེར་ཆོ་མི་འདུག་བྱས་བྱས་བྱས་མེད་ཞུ་བ་འདི་ཡིན། ད་དེ་ནས། དེ་ད་ལྟ་གང་ཟག་འོ། སྲིད་འཛིན་ཨོ་བྷ་མ་གིས་ཨ་ནི། དེ་རེད། ད་ང་ལ་རོགས་པ་གཅིག་རག་སོང་ཟེར་ཡས་དེ། ཨ་ནི་ཕོ་བྲང་དཀར་པོ་གི་གསར་འགོད་གསལ་བསྒྲགས་ལ་གསུང་ཡས་དེ། གོང་ས་མཆོག་གསུང་ཡས་དེ་ད་དབུ་མའི་ལམ་གཞི་བཞག་པའི་ཐོག་ནས་རྒྱབ་སྐྱོར་རག་རོགས། རོགས་པ་གཅིག་རག་ཤག་ཟེར་ཡས་དེ་སྲིད་སྐྱོང་ཁྱེད་རང་མ་རེད་ཤག་ཨོ་བྷ་མ་རེད་ཤག་གསུངས། བདག་རང་རེད། ངས་བདག་རང་ཞུས་ཡིན། ངས་ག་རེ་ཞུས་ཡིན་ཟེར་ན། གོང་ས་མཆོག་ད་ལན་སྲིད་འཛིན་ཨོ་བྷ་མ་གིས་ཕོ་བྲང་དཀར་པོ་གི་གསར་འགོད་གསལ་བསྒྲགས་ནང་ལ་དབུ་མའི་ལམ་ལ་བསྔགས་བརྗོད་དང་རྒྱབ་སྐྱོར་ཡོད་གསུང་དུས་སྒང་ལ་ད་འགྲིག་ཤག་ད་ང་ལ་རོགས་པ་ཅིག་རག་པ་རེད་ཟེར་དུས་སྒང་ལ། ཕོ་བྲང་དཀར་པོ་གི་གསར་འགོད་གསལ་བསྒྲགས་ཀྱི་རྒྱབ་སྐྱོར་རག་རེད་ཟེར་གོ། ད་ལྟ་བར་དུ་ང་གཅིག་པོ་ཡིན། སྲིད་སྐྱོང་དེ་ཡིན་པ་རོ། གོང་ས་མཆོག་གི་དམག་མི་ཟེར་ནའི་རེད། ད་གཡོག་པོ་ཟེར་ནའི་རེད། ཞབས་ཕྱི་ཞུ་མཁན་བྱེད་ཀྱི་འགྲོ་འགྲོ་བ་རེད་བ། ད་དེ་ཨོ་བྷ་མ་ར་ཟེར་དགོས་ཡོད་རེད། ཡིན་ན་ཡང་། ཉི་མ་གི་ཚེས་པ་15གི་ཟླ་བ་དེ་ཤར་རེད། རག་ཙང་རོགས་པ་ཅིག་རག་ཐུབ་པ་རེད། འདི་རེད་ད། འདི་བྱས་ད་ལན་ཁྲིམས་ཀྱིས་བཟོ་ཐུབ་པ་རེད། བྱས་བྱས་ཞུ་ཡས་འདི་ཡིན། དེ་ནས་ད་ག་ཟེར་དགོས་རེད། ང་ཚོའི་ད་ངས་དཔལ་འབྱོར་དང་འདི་གའི་ཐོག་ནས་མང་པོ་ཞུས་ཡིན། ཤེས་རིག་ཐོག་ནས་ཞུས་ཡིན། ད་རིག་གཞུང་ཐོག་ནས་ཡིན་པ་ཡིན་ནའི་རེད། ང་ཚོ་གང་ཐུབ་ཅི་ཐུབ་བྱས་བྱས་འདི་ན་ནི་མང་ཆེ་གིས་ཞེ་དྲག་མཁྱེན་གྱི་ཡོད་ཀྱི་མ་རེད། སྔོན་མ་ཡིན་ན་དགོན་སྡེ་ཁག་ལ་ཕྱི་རྒྱལ་གྱི་སློབ་ཕྲུག་ཡོང་ཡག་ལ་བི་ཟ་རག་དཔེ་དཀའ་ལས་ཁག་པོ་རེད། ད་ཡིན་ནའི་ང་ཚོ་གི་ཨ་རི་རྒྱ་གར་གཞུང་ལ་དམིགས་བསལ་བཀའ་འཁྲོལ་ཞུས་བྱས། ད་འདི་གང་ཟག་ཁོང་ཚོ་བི་ཟ་རག་ཟླ་བ་3་རག་ཟླ་བ་6་རག་དཀའ་ངལ་འཕྲད་དགོས། རག་ཡ་དཀའ་ལས་ཡོད་རེད། སླེབས་ཚར་བའི་ཤུལ་ལ་དཀའ་ངལ་འཕྲད་དགོས། དགོན་སྡེ་ཁག་མང་པོ་ཅིག་གིས་འདི་འདྲ་ཞུས་སོང་། ཞུས་བྱས་ད་ང་ཚོ་ག་རེ་བྱས་བསྡད་ཡོད་རེད་ཟེར་ན། དགོན་སྡེ་ཁག་ད་ཁ་སང་དང་པོ་13་ཡིན་ཟེར། རྗེས་ལ་11་ཡིན་ཟེར། ད་ངས་གྲངས་ཀ་དེ་ཚང་མ་དྲན་གྱི་མི་འདུག་སྟེ། ནས་ཉི་ཤུ་རྩ་གྲངས་ལ་ད་ང་ཚོ་གི་མིང་ཐོ་འདི་གས་ཚང་མ་བྱས། རྒྱ་གར་ཕྱི་སྲིད་ལས་ཁུངས་བརྒྱུད་བྱས་གཞུང་ཚབ་ཚང་མ་བཏང་ཡོད་རེད། ད་དགོན་སྡེ་ཁག་མིང་འདི་གས། དེ་དགོན་སྡེ་ཁག་ནས་ཡི་གེ་ཕུལ་བྱས། འདི་ང་ཚོའི་སློབ་ཕྲུག་ཡིན། ཨ་ནི་དགོན་པ་འདི་ལ་སློབ་སྦྱོང་བྱེད་ག་ཡོང་གི་རེད་ལབ་ན། བི་ཟ་ཨོ་ཊོ་མེ་ཊིག་ལམ་སང་རག་འགྲོ་གི་ཡོད་རེད་ད། བྱས་བྱས་ཨ་ནི་ཆ་རྐྱེན་མང་པོ་ཚང་མ་ཚང་བྱས་ཡོད་རེད་པ། ལྟ་དགོས་མ། འདི་སོང་ཙང་དགོན་སྡེ་ཁག་ལ་ད་རྒྱ་གར་གྱི་གཞུང་ཚབ་ཁག་ནས་བི་ཟ་གནང་ཡ་ཅིག་ཡོད་རེད་པ། ད་འདི་སྟབས་བདེ་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་གང་ཟག་དགོན་སྡེ་ཁག་མང་པོ་ཅིག་ལ་ཞུས། འདི་གང་ཟག་ང་ཚོ་དགོན་སྡེ་ཁག་ལ་ཞེ་དྲག་ཞབས་ཕྱི་ཞུ་ཐུབ་ཀྱི་ཡོད་མ་རེད། དེ་ནས་ད་དཔེ་ཁྲིད་དགེ་རྒན་ཚོ་ལ་ད་ང་ཚོའི་གི་ད་དོད་བཟོ་འདྲ་ཅིག་ཕུལ་ཡ་འདི་ད་ཐ་སྙད་འདི་ག་རེ་ཡིན་མིན་ཤེས་ཀྱི་མི་འདུག་ད་ཡིན་ན་ཡང་ད་ཕུལ་ཡ་འདི་ད་ང་ཚོ་ལོ་གཉིས་སྔོན་ནས་རེད་པ། ན་ནིང་ལོ་ཕུལ་བ་རེད། ད་ལན་ཨ་ནི་དགོན་སྡེ་ཁག་ཆ་ཚང་ཆོས་བརྒྱུད་ཆ་ཚང་ལ་ཕུལ་ཐུབ་པ་བྱུང་སོང་ཞེས་བྱས་ཞུ་ཡ་འདི་ཡིན། དེ་ནས་ད་རིས་མེད་ཀྱི་ཚོགས་འདུ་ཚོགས་ཡ་དང་འདི་གའི་ཚང་མ་བྱེད་ཐུབ་པ་བྱུང་སོང་ཞེས་ཞུ་ཡ་ཡིན། ཨ་ནི་ངས་འཕྲོད་བསྟེན་སྐོར་ནས་ནི་ཞུས་ཚར་བ་ཡིན། ད་ནང་སྲིད་ཏོག་ཙམ་ལྷག་ཤག་ཨ་ནི་ནང་སྲིད་བཀའ་བློན་རྒན་པ་བྱས་ཧ་ལས་པའི་སྐུ་ལས་བསྐྱོན་ཡོད་རེད། དེ་ནས་ང་ཚོས་ཀྱི་ད་སྲིད་ཇུས་དེ་Rehabilitation Policy Act་2014། དེ་ཡིས་ད་ང་ཚོ་ཀར་ནཱ་ཊ་ཀ་རེད། ཨུ་ཏར་ཁཱན་རེད། ཧི་མཱ་ཅལ་རེད། བྱས་བྱས་མངའ་སྡེ་ཁག་ལ་ང་ཚོས་ཁྲིམས་འཆར་བཟོ་ཐུབ་པ་བྱུང་ཡོད་རེད། དེ་ནས་ད་ས་ཆ་ཁག་འགའ་ཤས་ད་ལྟའི་ལྷག་བསྡད་ཡོད་རེད། འདི་གས་ལ་ང་ཚོས་མུ་མཐུད་ནས་ཨ་ནི་འབད་བརྩོན་བྱེད་བསྡད་ཡོད། ད་གིན་དེ་ཟེར་བ་ནང་བཞིན་དེ་རྒྱ་གར་མི་མང་ནས་ང་ཚོ་ལ་རྒྱབ་སྐྱོར་ཤུགས་ཆུང་རུ་འགྲོ་གི་རེད་འགྲོ་གི་མ་རེད་ཟེར་ཡ་ཅིག་ཡོད་རེད་པ། དེ་མངའ་སྡེ་ཁག་ཁག་རང་ནས་ཁྲིམས་རང་ཨ་ནི་ད་ཨ་ནི་བཀོད་ཁྱབ་རང་ཐོན་ཡོང་དུས་སྒང་ལ་ཨ་ནི་བོད་མི་སྒང་ལ་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་གི་ཡོད་རེད་ཅེས་ཞུ་ཡ་དེ། ད་དེ་ཞུས་ན་ལན་པོ་འདྲ་བོ་ཞིག་མི་འདུག་མ་གཏོགས། ཉེ་ཆར་ད་ང་སི་ཀིམ་བྱས། ཨ་རུ་ན་ཅལ་པྲ་དེཤ། མེ་གྷ་ལ་ཡ། ཨ་ནི་ཝེསྟ་བེང་གོལ། ད་མངའ་སྡེ་བཞི་ལ་འགྲོ་བ་རེད། དེ་སྔ་དངོས་གནས་སྐབས་སྐབས་བྱུང་ད། ང་མངའ་སྡེ་ལབ་གི་མེད། སྒུག་བསྡད་པ་ཡིན་ནའི་སྤྱི་ཁྱབ་བློན་ཆེན་ཁོ་རང་ཐུག་ལ་མ་ཐུག་ལ་བྱེད་མཁན་དེ་འདྲ་འདུག་ས་ཆ་གཅིག་ལ་ཐུག་ཡས་མ་སོང་། ང་ཉི་མ་གཅིག་ཡོད་རེད་པ། སྒུག་བྱས་ད་ཐུག་ཡས་ཡོད་རེད་ཐུག་ཡས་ཡོད་རེད་ད་དེ་དུས་སྒང་ལ་རེད་ད། ད་ཉེ་ཆར་འགྲོ་དུས་སྒང་ལ་ཨ་རུ་ན་ཅལ་པྲ་དེཤ་རེད། མེ་གྷ་ལ་ཡ་རེད། ཨ་ནི་སི་ཀིམ་གྱི་ཨ་ནི་མངའ་སྡེ་གི་སྐུ་མགྲོན་རང་བྱས་བྱས། state guest རང་བྱས་བྱས། བཅར་ཡ་བྱུང་སོང་། ད་མངའ་སྡེ་རང་སྐུ་མགྲོན་བྱས་ཡོང་དུས་སྒང་ལ་གནམ་གྲུ་ཐང་ནས་བྱས་བྱས་མགྲོན་ཁང་ནས་ཚོགས་འདུ་ག་པར་ཡོད་ས་ལ་ཡིན་ནའི་ལམ་ཁ་ལ་ཨ་ནི་པུ་ལིས་སྒྲིག་བྱས་ལམ་ཁ་བཀག་ད་ཨ་ནི་ཡོད་རེད་པ། ད་ག་ཚོད་སྨན་ཁང་དང་སྐུ་སྲུང་དང་ད་ཆ་ཚང་གཞུང་འབྲེལ་རང་ཐོག་ནས་ཨ་ནི་གྲ་སྒྲིག་གནང་ཡ་བྱུང་སོང་། ས་དེ་གཙོ་ཆེ་ཤོས་དངོས་གནས་གོང་ས་མཆོག་བཀའ་དྲིན་བརྟེན་ནས་རེད། གཉིས་ད་ཁོང་ཚོ་ཡིན་ནའི་དཀའ་ལས་རྒྱབ་རྒྱབ་བྱས་བྱས་ད་བོད་མི་སྒྲིག་འཛུགས་ལ་ཆེ་མཐོང་ཅིག་རག་པ་རེད། ཨ་ནི་རྡོ་རྗེ་གླིང་ལ་ཡིན་པ་ཡིན་ནའི་ཡང་དངོས་གནས་བཤད་ན་ཝེསྟ་བེང་གོལ་མངའ་སྡེ་ནས་ཡོད་མ། རྡོ་རྗེ་གླིང་ཁོངས་ནས་ཡིན་པ་ཡིན་ནའི་ཡང་ཁོ་རང་ཚོ་གྲ་སྒྲིག་གནང་ཡ་འདི་གས་ཅིག་ཡོད་རེད་པ། ང་རང་གྲོང་གསེབ་འགྲོ་དུས་སྒང་ལ་ངོ་ཚ་ཅིག་ཡོད་རེད་པ། དམག་མི་འདི་གས་ཚང་མ་བླངས་ཡོང་དུས་སྒང་ལ་རེད་པ། དེ་ནས་ད་ངའི་གྲོང་གསེབ་ཆུང་ཆུང་ག་ཚོད་གཞིས་ཆགས་ཆུང་ཆུང་བླ་མ་ཧ་དྲག་དེ་སྐད་གྲགས་ཆེན་པོ་རུ་ཆགས་སོང་། ཐུགས་རྗེ་གནང་། བགྲོ་གླེང་ཤུགས་ཆེན་པོ་ཞེ་དྲག་བྱུང་། ཐུགས་རྗེ་གནང་། གཅིག་གིས་སྲིད་སྐྱོང་གི་གཞིས་ཆགས་ས། ང་ལ་གཞིས་ཆགས་ཅིག་ཡོད་རོགས་བྱས་ན་ད་དཔེ་ཡག་པོ་རེད། ང་ལ་གཞིས་ཆགས་ད་མེད། ཡིན་ནའི་བླ་མ་འགྲོ་ཁུངས་ལ་ང་བསྡད་མྱོང་མཁན་ཅིག་ཡིན། ད་ཡིན་ནའི་ད་ཚིག་དེ་གཞི་རྩའི་ནང་སྲིད་བཀའ་བློན་ནས་ཆ་ཚང་ལན་བསྐྱོན་ཚར་སོང་། ད་བླ་མ་ར་གཞིས་ཆགས་ཆུང་ཆུང་ཞེ་དྲག་རེད། དངོས་གནས་ར་གཞིས་ཆགས་ཆུང་ཆུང་གི་མི་ཉམ་ཆུང་ཡོད་རེད། ད་ཁ་སང་བཙོང་དང་མ་བཙོང་ཟེར་བཀའ་མོལ་བྱུང་སོང་བ། ད་དེ་ལས་སླ་པོ་ཡོད་མ་རེད། ཁ་སང་ཁ་སང་ནང་སྲིད་བཀའ་བློན་བྱུང་ཚར་སོང་བ། སྒང་ཏོག་ལ་ཡོད་པའི་གི་སམ་བྷོ་ཊ་སློབ་གྲྭ་དེ་ང་ཚོ་དང་པོ་མི་ལངས་མཁན་བྱུང་སོང་། ད་དེ་སློབ་ཕྲུག་ནི་ཉུང་ཉུང་རེད། འདིར་སྒང་ཏོག་དཀྱིལ་རང་ལ་ཡོད་རེད། ད་ས་ཆ་འདི་བཙོང་ན་བེད་ཁོ་ར་ས་ཡ་མང་པོ་བྱེ་བ་མང་པོ་རག་གི་རེད་ཟེར་སོང་། ཨ་ནི་སློབ་གྲྭ་སྤུ་གུ་གས་ཉུང་ཉུང་རེད། སྒོ་བརྒྱབ་རེད། ད་ཉོ་མཁན་ཡོད་མ་རེད། ཚགས་པར་ལ་གསལ་བསྒྲགས་ཆེ་བོ་ཁྱབ་བསྒྲགས་ཆེ་བོ། ཚགས་པར་ལ་གསལ་བསྒྲགས་གཅིག་བྱས་ཉོ་མཁན་མི་འདུག་གཉིས་བྱས་ཉོ་མཁན་མི་འདུག་ད་རྩྭ་སྐྱེ་བཅུག་དགོས་རེད་ས། རྩྭ་སྐྱེས་པ་ན་ས་རུལ་རྒྱུ་མཐོང་གི་མ་རེད་ས། རྩྭ་སྐྱེས་ན་ཉོ་མཁན་རེད། རྩྭ་ཚང་མ་སྐྱེས་ནས་ལོ་དང་ལོ་ཕྱིན་རྩྭ་རུལ་ཚར། ད་དུང་ཉོ་མཁན་མི་འདུག་ད་ཡང་སྤོང་རི་སྤུངས་སློབ་གྲྭ་དེ་རེད། ད་སློབ་གྲྭ་ལ་སྤུ་གུ་བསོད་ནམས་ད་ག་ཟེར་དེ་ཀ་ལོན་སྦུག་ད་སློབ་ཕྲུག་ཉུང་རུ་འགྲོ། སློབ་ཕྲུག་ཕར་ཟླ་སྒྲིལ་བཏང་ན་ས་ཆ་དཔེ་ཡག་པོ་ཡོད་རེད། དེ་ལ་ཡང་ག་རེ་ཟ་རི་སོར་ཊི་ནས་ཞེ་པོ་རྒྱག་ཡོད་རེད། ས་ཡ་མང་པོ་ཞེ་པོ་ཅིག་རག་ཡོད་རེད་ཟེར་གི་འདུག་ད་ལགས་སོ་ཟེར་ལབ་རེད། དངོས་གནས་སྤུ་གུ་ཉུང་རུ་འགྲོ་གི་ཡོད་རེད། ད་དེ་བཙོང་ཡ་དོན་དག་སྒོ་རྒྱག་རྒྱུ་མ་རེད། ད་སྤུ་གུ་ཚང་མ་ཟླ་སྒྲིལ་བཏང་ད་སྤོག་རི་སྤུངས་ད་ལྷག་དེར་ད་ཉོ་མཁན་ཡོད་མ་རེད། ངས་བླ་མ་རེད་གཞིས་ཆགས་ཉོ་མཁན་རག་གི་རེད་བསམ་མ་སོང་། ག་ཚོད་དངོས་གནས་གྲོང་གསེབ་གྲོང་ནག་རེད། འགའ་ཤས་ཀྱིས་ད་ས་ཆ་སྐྱིད་པོ་ཡོད་རེད་ད་ཡ། གོང་ཆེན་པོ་ཞེ་པོ་ར་ཡུལ་སྐོར་སྤྲོ་འཆམ་འདི་འདྲ་རང་ཡོད་མ་རེད། མར་ཕེབས་དང་ཡ། མར་ཕེབས་པ་ཡིན་ན་ར་དབུགས་ཐག་གཉིས་གསུམ་མ་སླེབས་ན་ཡར་གོམ་པ་གཉིས་སླེབས་ཐུབ་ཀྱི་མ་རེད། ད་མར་ཞེ་པོ་ཐག་རིང་པོ་འགྲོ་དགོས་རེད་ཡ། ལམ་ཁ་རང་ལ་ས་ཆ་ཆེན་པོ་ལེབ་ལེབ་ཞེ་པོ་ཅིག་ཡོད་ས་འདི་འདྲ་རང་ཡོད་མ་རེད། ཞེ་པོ་མར་གོམ་པ་རྒྱག་དགོས་རེད། བྱས་བྱས་ཨ་ནི་ཁོ་ས་ཆ་བཙོང་ཡ་རག་ཡ། ཁ་སང་ང་ད་སྤྱི་ཟླ་3་པ་ནང་སྲིད་བཙོང་ཚར་གི་རེད་ཟེར་དུས་ཁ་ལ་ང་དངངས་སྐྲག་ཏོག་ཙམ་སྐྱེས་སོང་། ག་ཟེར་ང་གཞིས་ཆགས་མ་སླེབས་ནས་ལོ་གཉིས་གསུམ་འགྲོ་གི་རེད། ད་ང་ད་ལྟ་ཕྱིན་པ་ཡིན་ན་གཞིས་ཆགས་ཀྱི་གཞིས་མི་ཚོར་དཀའ་ལས་ཆུང་ཆུང་ཅིག་ཡོད་རེད་བ། ཨ་ནི་འགྲོ་བྱས་ན་ས་ཆ་བཙོང་ཚར་བ་ཞིག་མི་ལུང་མི་གི་ས་ཆ་ལ་ང་མགྲོན་པོ་ཞིག་འགྲོ་དགོས་ཀྱི་རེད། སེམས་པ་སྐྱོ་ས་རེད། མགྱོགས་མགྱོགས་པོ་ཁ་སང་ཡར་རྒྱུགས་ཕྱིན་པ་ཡིན། ཨ་ནི་དངོས་གནས་རང་ནང་སྲིད་སྐུ་ལས་ཞེ་དྲག་བསྐྱོན་ཤག་ད་ནང་སྲིད་བཀའ་བློན་གསུངས་མ་སོང་། ཡང་དེ་འདྲ་བྱུང་སོང་། ང་ཉོ་གི་ཡིན་ཁོ་ཉོ་གི་བྱས་བྱས་ནང་སྲིད་དང་ས་གནས་འགོ་འཛིན་གྱི་ཁྲིད་ཤག་མི་ནས་མར་ཁྲིད་ཕྱིན་དགོས་རེད། ཉོ་མཁན་མི་འདུག་འདི་སོང་ཙང་ད་ལས་བཙོང་ཐུབ་པ་བྱུང་རེད། ཨ་ནི་ངས་སྙིང་རྗེ་གཞིས་ཆགས་ཆུང་ཆུང་གི་མི་ཚབ་བྱས་བྱས་རེད་ད། ཁྱེད་ཚོ་གསུངས་པ་ན་ཉེ་ཆར་མ་གཏོགས་ཧ་གོ་མ། སེལ་ཌིཌ་ནང་ས་ཆ་དངོས་གནས་ཉོ་རྒྱུ་དེ་ཨེ་ཀར་4་ཙམ་ལས་མ་རེད་དོ། ང་ཚོས་འཇུ་ཡས་དེ་ཨེ་ཀར་8་9་10་ཙམ་རེད་པས། དེ་འདྲས་ཅིག་འཇུས་ཤག་གསུང་གི་འདུག་དངོས་གནས་རང་རེད་ད། གོར་ཁ་ལེན་རྙོག་དྲ་འདི་འདྲའི་ཆེན་པོ་སྐབས་ལ་རེད་ད། ས་ཆ་ཟ་མཁན་ཡོང་གི་རེད། ང་ཚོ་མི་རྒན་པ་ཡིན་ནའི་རེད། སྤུ་གུ་ཚོ་ཡིན་ནའི་རེད། ལྕགས་དང་རྒྱུག་པ་རྡོ་འཁྱེར་བྱས་འགྲོ་གི་རེད། མི་གཅིག་གིས་ཁང་པ་བརྒྱབ་ཡོད་ན། ང་ཚོ་ནང་མི་ཞེ་དྲག་ཡོད་མ་རེད་ད། ལྔ་དྲུག་ཙམ་ལས་ཡོད་མ་རེད། ཁང་པ་འདི་གཏོར། པཱ་ལགས་འདི་ཚོ་གུར་ཕུབ་བསྡད། ཨ་མ་གིས་ཁ་ལག་བསྐྱལ། སྤུ་གུ་ཚོ་རྡོ་འཁྱེར་རྒྱུག་པ་འཁྱེར་བྱས་ཨ་མ་སྐུ་སྲུང་བྱས་བྱས་འགྲོ་བྱས། ཁང་པ་འདུག་སྐྱོབ་སྐྱོབ་རེད་ད། གང་གཞིས་ཆགས་ཁག་མང་པོ་ཞིག་ལ་འགྲོ་དུས་བ་དང་སོ་ང་འདི་ཟེར་གི་འདུག་ང་ཚོ་གཞིས་ཆགས་ས་ཆ་ཤོར་སོང་། ཨ་ནི་མི་ཟ་སོང་། ད་རིང་དབུས་དང་དབུས་བཀའ་མོལ་གནང་བྱས་ང་ཚོ་དཀའ་ངལ་དེ་སེལ་རོགས་བྱེད་ཟེར། ངས་ལབ་ཡིན། ས་ཆ་ཤོར་དུས་སྒང་ལ་ག་རེ་གློ་བུར་དུ་སླེབས་འཕྲོག་སོང་བས། ག་ལེ་ག་ལེ་ཟ་སོང་། ག་ལེ་ག་ལེ་ཟ་གི་འདུག་ས། དེ་ཁྱེད་རང་ཚོ་གདོང་ལེན་བྱེད་དགོས་མ་རེད་པས་ཟེར། ད་རིང་ད་ཤར་རྒྱག་སྲིད་སྐྱོང་རྒྱུག་པ་འཁྱེར་ནས་ག་པར་འགྲོ། ཡ་ལས་ང་ཚོ་ནང་མའི་བླ་མ་རེད་འདུག་སྐྱོབ་སྐྱོབ་རེད་ད། ང་རང་ཚོ་བས་རྒྱུག་པ་རྡོ་འཁྱེར་བྱས་ཡོད་རེད་བ། ཕྱིན་བྱས་ནི་སྐྱོབ་སྐྱོབ་རེད། སྐྱོབ་ཐུབ་ཡོད་རེད། ད་བཙོང་རེད། ད་གཞི་མེད་ས་ཆ་བཙོང་དུས་སྒང་ལ་རེད་བ། དངོས་གནས་བྱས་ན་གཞིས་ཆགས་ས་ཆ་ག་ཚོད་བཙོང་བྱས་དངུལ་སོ་སོ་འཁྱེར་འགྲོ་མཁན་ག་ཚོད་ཡོད་རེད་ད། ཡིན་པ་ས་ཁང་སྒྲིག་གཞི་འཁྱེར་གི་མི་འདུག་ཟེར་གི། ནོར་མེད་གཞིས་ཆགས་ཉམ་ཆུང་རེད། བཙོང་གི་ཡིན་ཟེར་དུས་སྒང་ལ་ཁོ་ཚོ་གིས་ཐུགས་རྗེ་གཟིགས་བཙོང་བ་རེད། དངུལ་དེ་ནང་སྲིད་ཀྱི། ངས་ལབ་ཡིན། འདི་འདྲ་རང་མ་བྱེད་ཨ་ཟེར། ང་ཁ་སང་འགྲོ་དགོས་རྒྱུ་མཚན་འདི་རེད། ནང་མི་ལྔ་དྲུག་ཟེར་ཁོ་ཚོ་སྐད་བཏང་བྱས་ངས་བར་འདུམ་ཅིག་བྱེད་དགོས། གཞིས་ཆགས་གཞན་དག་ལ་སོ་སོའི་ས་ཆ་བཙོང་འགྲོ་བཞག་དགོས་པ་རེད་ད། ད་ལན་ཁྱེད་ཚོ་ཕུལ་ཡ་དེ་དཔེ་ཡག་པོ་རེད། ཁོ་ཚོ་ད་ལྟ་བདག་འཛིན་ཡོད་རེད་ད། ཡིན་ནའི་ཁྱེད་ཚོ་ལ་དཀའ་ལས་ཆུང་ཆུང་ཅིག་རག་དགོས་རེད། ཁ་སང་ས་ཆ་ལོ་50་ཁོ་ཚོ་བདག་པོ་བརྒྱབ་རེད་བ། ངས་བར་འདུམ་ཅིག་བྱེད་དགོས། མ་ང་ནང་སྲིད་ལ་ཕུལ་དགོས་རེད། ཚོགས་ཁང་རྒྱག་དགོས་རེད། འདི་རེད། འདུག་བྱས་བྱས་ཆགས་རྒྱུ་རེད། ད་ཡིན་ན་ཡང་ད་ད་ལྟ་བཙོང་ཚར་རྒྱུ་རེད། འདི་བྱས་བྱས་ནོར་མེད། མི་མང་ཉམ་ཆུང་ཉུང་ཉུང་། ལོ་50་རིང་ག་ས་ཆ་སྐྱོབ་ཐུབ་མཁན་ཅིག་རེད། ད་ད་དུང་ས་ཆ་ཟ་ཐུབ་མཁན་འདི་འདྲ་ཅིག་རེད། ཡང་གི་ཚབ་བྱས་བྱས་མིག་དཔེ་བཟང་པོ་དེ་རེད། མིག་དཔེ་བཟང་པོ་དེ་རེད། ཡང་གཞན་མའི་བཙོང་ཡ་ལས་སླ་པོ་རེད། རྙོག་དྲ་ཆགས་པའི་སྐབས་ལ་རོ་མི་གཅིག་ཁྱི་ན་ཁྱི་ཆད་པ་རེད་རེད། ད་ལྟ་ས་ཆ་བཙོང་ས་འདི་ལ་བོད་མི་གཅིག་བསྡད་ཡོད་མ་རེད། ད་ལོ་15་20་གཅིག་ཡོད་མ་རེད། ད་ལྟ་ས་ཆ་སྤུ་གཅིག་འཕྲོག་ཡོད་མ་རེད། ཟ་ཡོད་མ་རེད་ད། མ་ཟ་རྒྱུ་མཚན་ཕྱོགས་གཅིག་ནས་ང་ཚོ་བག་ཆགས་རེད། འབྲེལ་བ་རེད། ཕྱོགས་གཉིས་ནས་ཁྱིམ་མཚེས་ཚང་མ་མཉམ་དུ་འབྲེལ་བ་ཡག་པོ་བཞག་ནི་རེད། འདི་འདྲའི་བྱས་བྱས་ནི་ས་ཆ་བདག་པོ་རྒྱག་རྒྱུ་འདི་ད་ཡིད་སྐྱོ་བོ་ཞེ་དྲག་འདུག་གང་ཟེར་ན་ང་རང་མཇུག་མ་ག་ནས་སྐྱེས་པ་རེད་ཟེར་ན་ས་ཆ་མཛུབ་གུ་བཙུགས་ས་ཡོད་མ་རེད། དེ་བཙོང་འགྲོ་གི་རེད་ད། ཁང་པ་དེ་སྟོན་ས་ཡོད་མ་རེད། ཡིན་ན་ཡང་ད་ནང་སྲིད་ལ་ཕན་པ། བང་མཛོད་ལ་ཕན་པ། རྡོ་རྗེ་གླིང་མི་མང་ལ་ཚོགས་ཁང་ཡོད་པ་བྱུང་བ་ཡིན་ན་འགྲིག་གི་འདུག་བྱས་བྱས་ཨ་ནི་ད་རིང་ང་བོད་ཆོལ་ཁ་གསུམ་ཚང་མའི་གི་ག་ས་སྲིད་སྐྱོང་ཡིན་ཏེ་བླ་མ་དང་གཞིས་ཆགས་ཀྱི་ཚབ་བྱས་བྱས་ཨ་ནི་གྲོས་ཚོགས་ནང་ལ་ཨ་ནི་བཀའ་ཤག་གི་གསལ་བཤད་ལ་ལན་འདེབས་རྒྱག་ཡ་ར་གོ་སྐབས་གནང་བ་དེ་ལ་དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་ཞུ་ཡ་ཡིན། བཀའ་ཤག་གི་གསལ་བཤད་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ནས་བགྲོ་གླེང་ཟིན་པ་ལ་ལན་འདེབས་གསལ་བཤད་གནང་ཟིན་པ་དང་། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་41་གཟིགས་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་བཙན་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། 81པ། གཞུང་འབྲེལ་གྲོས་ཆོད་གྲོས་འཆར་སྔོན་གླེང་། ད་ལམ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་བཀའ་ཤག་གི་ཆབ་སྲིད་དང་འཛིན་སྐྱོང་གི་གནད་དོན་གལ་ཆེའི་ཐོག་གསལ་བཤད་གནང་བར་སྤྱི་འཐུས་རྣམ་པས་བགྲོ་གླེང་ཞིབ་ལྷུག་གནང་ཐོག་སླར་ཡང་བཀའ་ཤག་གིས་གསལ་བཤད་འགྲེལ་བརྗོད་གནང་བར་གྲོས་ཆོད་ཅིག་འཇོག་དགོས་སུ་མཐོང་། གྲོས་ཆོད། བཀའ་ཤག་གིས་གསལ་བཤད་གནང་བའི་ལས་དོན་རྣམས། དོན་གནད་རྣམས་སྤྱི་འཐུས་ལྷན་ཚོགས་ཀྱིས་བློ་ངེས་བྱུང་བའི་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2021ཟླ་3པའི་ཚེས་26ལ། གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་འཆར་གྲོས་ཆོད་འོས་འཆར་ཨང་41པ་ལ་རྒྱབ་སྐྱོར་ཡོད་ཞུ། གྲོས་འཆར་འདི་ཆུད་པ་ལ་དགག་བྱ་ཡོད་དམ་མེད། གྲོས་འཆར་འདི་སྤྱི་མོས་ཐོག་ལ་གཏན་འབེབས་ཞུས་པ་ཡིན། ཕྱག་ཚོད་11དང་སྐར་མ་15འི་བར་གསོལ་ཇའི་བར་གསེང།